དེ་ཁྱེད་རང་ཚོས་ཇ་དང་འབྲས་སིལ། ཨ་ནི་ལོངས་སྤྱོད་ཀྱི་གཅིག་གིས་བྱས། ཨ་ནི་དབུ་མཛད་ལ་མཎྜལ་གསུངས་ཞུ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ། བདག་གིས་ཅི་ཞིག་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཅི་ཞིག་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ། དེ་རིང་འཇམ་སར་ད་ཡིན། ཡ་གསུམ་ཕྱིན་སོང་། གཉིས་པས། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་གིས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། འོ་ཡ། ལྷ་དང་ལྷ་མིན་མི་དང་མི་མ་ཡིན་དབང་པོ་རྣམས། བརྒྱ་བྱིན་ཉ་ལ་སོགས་ཆོས་ཀྱི་མཆོག་ལ་བྱ་བ་བྱེད་པ་རྣམས། སངས་རྒྱས་སུ་རབ་ཏུ་གཤེགས་ཤིང་བདེ་བའི་རྒྱུར་གྱུར། འདི་ལྟར་ཞིང་གི་དམ་པའི་ཆོས་ཉན་ཅིང་ནི་བདེ་གཤེགས་ཞིང་། དེ་བས་རྒྱ་ཆེ་ཡོན་ཏན་རིན་ཆེན་བསོད་པས་བདེ་གྱུར་པ། དེ་ཕྱིར་བྱེད་པ་འདི་ལ་མཆོག་ཏུ་དེ་བཞིན་གུས་པ་ཡིས། འདི་བས་ལྷག་པའི་མཉན་བྱ་གཞན་དག་ཅུང་ཟད་ཡང་མིན་པས། དབང་པོའི་དོན་ནི་ལེགས་པར་ཐོས་ལས་ཐུབ་པའི་གསུང་སྙན་གྱིས། སྟོན་པའི་ཞལ་ནས་བྱུང་བ་འཆི་མེད་ལྷ་དང་ཀླུ་སོགས་རྒྱལ་བའི་ཚོགས་རྣམས་བཀྲ་ཤིས་ཀྱི་འབྱུང་གནས་སུ་ལ་ཞུགས་ཤིང་། གངས་ཅན་འདི་ནི་ལུས་ཅན་ཀུན་གྱི་སྣང་བའི་བདུད་རྩི་དང་། ཉོན་མོངས་པ་ཡི་ནད་ཀུན་སེལ་བར་བྱེད་པ་ཡིན་པས། དེ་དོན་ཡང་དག་བསམ་པར་གྱིས། རྒྱུ་ནི་གཉིས་སུ་སྤྱི་བོས་བླངས་ཏེ་རབ་ཏུ་མཉན་པར་བྱ་བའི་རིགས། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པ། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། གང་གི་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པའི། གོ་ཏམ་དེ་ལ་ཕྱག་འཚལ་ལོ། འོ་ཡ། ཡ་ད་དེ་རིང་ཆོ་འཕྲུལ་ཟླ་བའི་ཨེ་ནི་ད་ནམ་རྒྱུན་སྨོན་ལམ་ད་དུ་ཚོགས་བསྡད་ཀྱི་ཡོད་རེད། ལྷ་ས་ལ་ཡ་ཕལ་ཆེར་ད་ལོ་600ཕྱིན་མེད་འགྲོ། བྱས་ནས་འོ་ད་ཨེ་ནི་ཅིག་ད་ཆོ་འཕྲུལ་སྨོན་ལམ་ཆེན་མོ་ཟེར་ནས་གང་ལྟར་སྟོན་པ་བཀའ་དྲིན་ཅན་གྱིས་ཨ་ནི་རྒྱ་གར་ལ་ཡ་ད་ཆོ་འཕྲུལ་གྱི་ཟླ་བའི་དུས་ཆེན་ཁ་ཐུག་ལ་ཡ་ཟླ་བ་འདི་ཁ་ཐུག་ལ་ཡ་ཨ་ནི་ཅིག་གི་མུ་སྟེགས་པ་དང་ཕ་གིའི་ཁ་ཤོག་རེད། ཅིག་བགྲོ་གླེང་གནང་ནས་དེ་འདྲ་གི་ཐོག་ནས་ཡང་ཅིག་རྫུ་འཕྲུལ་དེ་འདྲའི་ད་བྱུང་བ་ཡིན་པ་རེད། འོ་དེ་འདྲ་གི་ད་རྗེས་དྲན་བྱས་བྱས་ང་ཚོ་ཆོ་འཕྲུལ་ཟླ་བ་ལ་ཡ་ཨ་ནི་སྨོན་ལམ་ཚོགས་ཡག་འདུག་སེ་ཡིན་པ་རེད། ད་ངས་ལ། ད་འདི་ངས་ཚིགས་བཅད་སྐྱོར་དེ་ཡ་འདི་ནང་ལོགས་ལ་ཡ། ཉོན་མོངས་པ་ཡི་ནད་ཀུན་སེལ་བར་བྱེད་པ་ཡིན་པས། དེ་དོན་ཡང་དག་བསམ་པར་གྱིས། ཅེས་ཨེ་ནི་ལྷ་དང་གནོད་སྦྱིན་དང་། ཅིག་ཨེ་ནི། ཅིག་གི་མི་མ་ཡིན་དང་། མདོར་ན་འབྱུང་པོ། ནག་པོའི་ཕྱོགས་དང་བཅས་པ། དེའི་ཚང་མ་ལ། གང་ལྟར་བདེ་སྐྱིད་འདོད་ཀྱི་ཡོད་རེད། རེད་དང་། བདེ་སྐྱིད་ཡོང་ཡག་གི་རྩ་བ་དེ་སེམས་ལ་ཐུག་བསྡད་ཡོད་རེད། རེད་དང་། སྲིད་པ་འཁོར་བ་ལས་ཐར་ནས་ཐར་པའི་གོ་འཕང་ཐོབ་ཟེར་ཡ་དེ་ཁོ་དུས་ཚོད་དཔེ་འགོར་འགོར་ཡག་ཅིག་རེད། ལས་སླ་པོ་ཡོད་མ་རེད། ད་ངས་ལ་ཉིན་རེ་ཉིན་རེ་བསམ་བློ་གཏོང་སྟངས་ཀྱི་ཐོག་ནས་ཨེ་ནི་སེམས་ཀྱི་ཞི་བདེ་སྒྲུབ་ཡག་ཅིག་ད་དེ་ཐབས་ཤེས་ཡོད་པ་རེད། ཆོས་ཁས་བླངས་མཁན་ཡིན་ནའི་རེད། ཆོས་ཁས་མི་བླངས་མཁན་ཡིན་ནའི་རེད། གང་ལྟར་སེམས་ཀྱི་བདེ་སྐྱིད་ཚང་མས་འདོད་ཀྱི་ཡོད་རེད་བ། དཔེ་དུད་འགྲོ་ཅིག་ཡིན་ནའི་ཁོ་ར་ཅིག་ཁ་ཐུག་དེ་ཉེན་ཁ་མེད་པ་ཅིག་བྱུང་བ་ཡིན་ན་ལྷོད་ལྷོད་ཅིག་བསྡད་བསྡད་འདུག་བ། དེ་དུད་འགྲོ་ཅིག་ནི་འདི་དགའ་བྱེད་ཀྱི་རེད་བ། ཉེན་ཁ་ཡོད་ས་ལ་གཡོལ་འགྲོ་གི་འདུག་བ། ས་དེ་འདྲ་ཡིན་དུས་གང་ལྟར་སེམས་ཀྱི་ནང་གི་འཇིགས་སྣང་། ཨེ་ནི་ཁོང་ཁྲོ། དོགས་པ། དེ་ཚོའི་གྲས་ཀྱིས་ཨེ་ནི་མ་སྐྱིད་པ་བཟོ་གི་འདུག་ག། ས་དེ་འདྲ་ཡིན་དུས་ད་གང་ལྟར་མ་སྐྱིད་པ་བཟོ་མཁན་དེ་སོ་སོའི་སེམས་རྒྱུད་མ་དུལ་བ་ཅིག་གིས་ཨེ་ནི་སེམས་མ་སྐྱིད་པ་བཟོ་གི་རེད། ཤེས་སོང་ང་། ས་དེ་འདྲ་ཡིན་དུས་ད་སེམས་མ་སྐྱིད་པ་བཟོ་མཁན་དེ་ལ་ཉོན་མོངས་ཟེར་མིང་བཏགས་ཀྱི་ཡོད་རེད། རྒྱ་གར་གྱི་ད་སྔོན་གྱི་ད་ལོ་སྟོང་ཕྲག་ཕལ་ཆེར་ད་གསུམ་ལྷག་ཙམ་གང་ལྟར་ཅིག་བདེ་བ་ཟེར་མཁན་དེ་སེམས་ཀྱི་ཞི་བདེ་ལ་གཙོ་བོ་བརྩིས་ནས། ཕྱི་དངོས་པོ་ཡར་རྒྱས་སྒོ་ལྔའི་ཤེས་པ་ལ་གནས་སྐབས་ཅིག་ཡིད་ཚིམ་པ་ཡོང་ཡག་དེ་གཅིག་པོ་ལ་མ་བལྟས་པ་བྱས་བྱས་སེམས་རྒྱུད་ཀྱི་ཞི་བདེ་ཅིག་དེ་ད་བསམ་བློ་བཏང་ནས། བྱས་ཙང་ཀ་སེམས་རྒྱུད་ཀྱི་ཞི་བདེ་དཀྲུག་མཁན་གྱི་ད་གང་ལྟར་ཅིག་ཤེས་པའི་རིགས་དེ་ལ་བློ་ཡི་རིགས་དེ་ལ་ཉོན་མོངས་ཟེར་མིང་བཏགས་ནས། མུ་སྟེགས་པ་ཚོ་ཡིན་ནའི་ཉོན་མོངས། ད་ཉོན་མོངས་ཞོག་སྟངས་ལ་ཕྲ་རགས་མང་པོ་ཡོད་རེད། ནང་པའི་གྲུབ་མཐའ་སྨྲ་བ་གོང་འོག་གི་ཉོན་མོངས་ཞོག་སྟངས་ལ་ཁྱད་པར་ཡོད་རེད། རྩ་བ་སེམས་རྒྱུད་དཀྲུག་མཁན་གྱི་བློ་གཅིག་ལ་བློ་ག་འདྲ་ཞིག་སྐྱེས་པ་ཡིན་ན་རང་རྒྱུད་ལྡན་གྱི་གང་ཟག་ཨེ་ནི་ཉོན་མོངས་པར་བྱེད་པའམ་མ་སྐྱིད་པ་བྱེད་མཁན་མ་རུངས་པ་བྱེད་མཁན་དེ་འདྲ་ཞིག་ལ་ཉོན་མོངས་ཟེར་གྱི་འདུག་ག། ས་དེ་འདྲ་ཡིན་དུས་ཙང་ནས་ད་སངས་རྒྱས་ཀྱི་ད་གསུང་འདི་ཨེ་ནི་ཉོན་མོངས་པ་ཡི་ནད་ཀུན་སེལ་བར་བྱེད་པ་ཡིན་པས། ད་ཉོན་མོངས་པའི་ཉེས་པ་དེ་སེལ་བར་བྱེད་ཡ། ཉོན་མོངས་པའི་ཉེས་པ་སེལ་བར་བྱེད་སྟངས་འདི་ཨེ་ནི་རང་རྒྱུད་ཀྱི་ཉོན་མོངས་མ་ཡོང་བ་ཨེ་ནི་བཅོམ་ལྡན་འདས་ཀྱིས་བྱིན་རླབས་གནང་རོགས་གནང་ཟེར་ནས་ཟེར་ཡ་ཡོད་མ་རེད། ཐུབ་རྣམས་སྡིག་པ་ཆུ་ཡིས་མི་འཁྲུ་ཞིང་། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ལ། ཉིད་ཀྱི་རྟོགས་པ་གཞན་ལ་སྤོ་མིན་ཏེ། ཆོས་ཉིད་བདེན་པ་བསྟན་པས་གྲོལ་བར་འགྱུར་ཟེར་ནས། ང་རང་ཚོའི་སྡུག་བསྔལ་དེ་བཅོམ་ལྡན་འདས་ཀྱིས་ཕར་ཕྱག་གིས་སེལ་ཐུབ་ཡ་ཡོད་མ་རེད། སྡུག་བསྔལ་གྱི་རྒྱུ་ཀུན་འབྱུང་ཨ་ནི་དེ་བཅོམ་ལྡན་འདས་ཀྱིས་བྱིན་རླབས་གནང་བཞག་པའི་ཁྲུས་ཀྱི་ཆུས་བཀྲུ་ཡ་ཡོད་མ་རེད། ཡང་བཅོམ་ལྡན་འདས་ཁོ་རང་གི་ཐུགས་རྒྱུད་ལ་ཡོད་བསྡད་པའི་སྤངས་རྟོགས་ཀྱི་ཡོན་ཏན་དེ་ང་ཚོ་ལ་མར་སྦྱིན་ཡ་ཡོད་མ་རེད། ཐུབ་རྣམས་སྡིག་པ་ཆུ་ཡིས་མི་འཁྲུ་ཞིང་། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ལ། ཉིད་ཀྱི་རྟོགས་པ་གཞན་ལ་སྤོ་མིན་ཏེ། ད་འོ་ན་ཨ་ནི་སངས་རྒྱས་རྣམས་ཀྱིས་ཨ་ནི་གཞན་དོན་ག་འདྲ་མཛད་དགོས་ལབ་པ་ཡིན་ན། ཆོས་ཉིད་བདེན་པ་བསྟན་པས་གྲོལ་བར་འགྱུར། གང་ལྟར་ང་རང་ཚོ་ཨ་ནི་སྡུག་བསྔལ་ཡོང་ཡག་སེམས་མ་དུལ་བའི་དབང་གིས་ཡོང་གི་ཡོད་རེད། སེམས་མ་དུལ་བ་ཟེར་ཡ་དེ་ཡ་ཏོག་ཙམ་ཡོང་དུས་གང་ལྟར་ཅིག་ག་ཟེར་དགོས་རེད་ད། ཅིག་རྒྱུ་མཚན་ལྟར་སྣང་ཅིག་ལ་བརྟེན་ནས་མིག་རྒྱང་ཐུང་ཐུང་བྱས་ཁབ་སུག་གི་བློ་སྦུ་སུ་དོག་པོ་ཅིག་གི་ཐོག་ནས་ཨེ་ནི་ཅིག་ཆགས་སྡང་སྐྱེ་སའི་ཡུལ་དེ་ཡེ་དེ་བས་བདེན་པ་ཚུགས་ཐུབ་པ་དེ་འདྲ་ཅིག་ལ་ཡ་བལྟས་ནས་ཨེ་ནི་ཡིད་དུ་འོང་བ་ལ་ཞེན་ཅིང་ཆགས། ཇི་ཙམ་གྱི་ཞེན་ཆགས་ཡོད་པའི་ཚོད་ཀྱིས་དེའི་འགལ་ཟླ་མི་མཐུན་ཕྱོགས་ལ་ཨེ་ནི་མ་སྐྱིད་པ་ཡོང་ཡག་ཁོང་ཁྲོ་ཡོང་ཡག་ཐེ་ཚོམ་ཡོང་ཡག་དེ་ཆོས་ཉིད་རེད་འདུག་བ། ད་དེ་འདྲ་ཡིན་དུས་ཨེ་ནི་ཅིག་ཏོག་ཙམ་བོད་ཀྱི་སོ་སོ་བའི་ཡིད་དུ་འོང་བ་བརྩི་ཡག་དེ་ལས་དེའི་འགལ་ཟླ་རུ་ཕྲན་བུ་བྱུང་ན་ཡིན་ནའི་ལམ་སང་ཡིད་དུ་མི་འོང་བ་ཞེ་པོ་ཅིག་ལ་བལྟས་ནས་ཨེ་ནི་ཞེ་སྡང་སྐྱེ་ཡག་དེ་འདུག་སེ་ཡོང་གི་འདུག་བ། དེ་ཡང་ད་ཆོས་ནས་གསུངས་པ་གཅིག་པོ་མ་རེད། ངས་ཡང་ད་ངོ་ཤེས་པའི་ཨ་མི་རི་ཀའི་ད་ཚན་རིག་པ་རེད། ཆོས་ཡོད་མ་རེད། ཨོ། ད་ཁོང་ལོ་ཕལ་ཆེར་ག་ཚོད་ཡིན་ན་དགུ་བཅུ་གོ་གྲངས་ལོ་གཅིག་ཞིག་ང་སྔས་མ་དང་པོ་ང་ཁོང་ཐུག་དུས་ཙ་ནས་ཁོང་དགུང་ལོ་དེ་རེད་84རེད། དེའི་གཞུག་གུ་ཆེད་མངགས་ཁོང་ཚར་གཅིག་ཐུག་ག་ཕྱིན་པ་ཡིན། དེ་དུས་96ཡིན་ན་97ཡིན་ན་ཅིག་རེད། བྱས་ནས་ད་ཁོང་གིས་ཁོང་ཆོས་ཀྱི་ཤེས་དགོས་མ་རེད་ད། ཅིག་མི་སེམས་འཁྲུག་བསྡད་མཁན། ཅིག་གཙོ་བོ་སེམས་འཁྲུག་ཡག་དེ་ཞེ་སྡང་གི་སེམས་འཁྲུག་གི་ཡོད་པ་ཡིན་དུས་ཙ་ནས་སེམས་འཁྲུག་བསྡད་མཁན་ལ་ཡ་ཨེ་ནི་ཁོ་རང་གིས་བོད་ཀྱི་ག་སོག་རེད། ཅིག་སྐད་ཆ་བཤད་བྱས་ཨེ་ནི་སེམས་འཁྲུག་པ་དེ་མར་ཞི་ཡག་རུ་དེ་འདྲས་ཀྱི་གང་ལྟར་མི་ལ་ཡ། ད་ག་ཚོད་ཨེམ་ཆི་ཚོ་ཨེམ་ཆི་དེ་པ་ཟེར་བ་རེད་པས། ད་དེ་འདྲ་གི་ཐོག་ནས་སེམས་འཁྲུག་བསྡད་མཁན་ལ་བསླབ་བྱ་བརྒྱབ་ནས་ཕན་ཐོགས་བྱེད་བསྡད་མཁན་ཅིག་ཁོང་གིས་ལོ་བཅུ་ཕྲག་ཁ་ཤས་དེ་འདྲ་གི་ལས་ཀ་བྱས་ནས་ཁོང་གིས་ཕ་གིའི་ཉམས་མྱོང་ཚུར་ཕྱོགས་བསྡོམས་བྱས་ཡོང་དུས། ཁོང་ཁྲོ་ཟ་བསྡད་མཁན་གྱི་མི་ཚོས་ཁོང་ཁྲོ་ཟ་སའི་ཡུལ་དེ་ཆེས་མི་སྡུག་པ་ཅིག་བློ་ལ་ཡ་སྣང་གི་ཡོད་རེད། དོན་དག་ངོ་ཐོག་ཡག་པོ་ཞིག་ཞིབ་འཇུག་བྱས་ན། ཁོང་ཁྲོ་ཟ་སའི་ཡུལ་དེ་མི་སྡུག་པ་ཞིག་མཐོང་ཡག་དེ་90ཐམ་པ་ཁོང་ཁྲོ་ཟ་མཁན་གྱི་མི་དེ་གི་སེམས་ཀྱིས་བཟོས་བཞག་ངོ་ཐོག་ཕ་གི་ཁོང་ཁྲོ་ཟ་སའི་ཡུལ་དེ་ལ་དེ་འདྲའི་གི་མི་སྡུག་པ་ཡོད་པ་ཞིག་རེད་མི་འདུག་ཁོས་དེ་འདྲ་ཟ། ད་དེ་སངས་རྒྱས་པའི་གཞུང་ནང་ལ་ད་ཁ་གསལ་ཤོས་ཅིག་ད་མགོན་པོ་ཀླུ་སྒྲུབ་ཀྱིས་ལས་དང་ཉོན་མོངས་ཟད་པའི་མཐར། ལས་དང་ཉོན་མོངས་རྣམ་རྟོག་ལས། ཟེར་ནས་གསུངས་བཞག་པ་ད་དེ་བདེན་པ་རེད། འདོད་ཆགས་ཞེ་སྡང་གཏི་མུག་གསུམ། ཨ་ནི་ག་ས་གཏི་མུག་ལ་བརྟེན་ནས་འབྱུང་བ་རེད། ཨ་ནི་སྡུག་དང་མི་སྡུག་ཕྱིན་ཅི་ལོག་བརྟེན་པ་ལས་ནི་འབྱུང་བར་འགྱུར་ཟེར་ནས་རྩ་བ་ཤེས་རབ་ནང་གསུངས་བཞག་པ་ད་དེ་བདེན་པ་རེད་འདུག་ག་ཏག་ཏག་ར་འཕྲོད་ཀྱི། བྱས་ཙང་ཀ་ཉོན་མོངས་ཀྱི་བློ་སྐྱེ་ཡོང་དུས་ཙང་ནས་ཡུལ་དེ་ལ་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གིས་སྒྲོ་བཏགས་ནས་ཨ་ནི་ཆེས་ཡིད་དུ་འོང་བ། ཆེས་ཡིད་དུ་མི་འོང་བ་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གིས་སྒྲོ་བཏགས་ནས་དེ་ལ་བརྟེན་ནས་ཆགས་སྡང་སྐྱེ་ཡ་དེ། ང་ཚོའི་གཞུང་ནས་དེ་གསུངས་ཡོད་རེད། འོ་ད་ཚན་རིག་པ་སྤོ་ལགས་དེ་གིས་དེ་འདྲ་ཟེར་གྱི་འདུག་བྱས་ཙང་ཀ་ད་རིང་ཁ་སང་ད་ཚན་རིག་པའི་ནང་ནས་ཅིག་ད་སེམས་ཁམས་རིག་པའི་ཚན་རིག་པ་ཚོས་ད་གཞི་ནས་ད་དོ་སྣང་ཅིག་ ཅིག་གོ་བྱེད་བསྡད་ཀྱི་ཡོད་རེད། ད་མགྱོགས་པོ་ང་ཚོ་འདི་ཚན་རིག་ཚོགས་འདུ་ཚོགས་ཀྱི་རེད། དེ་དུས་སྐད་ཆ་ཡོང་གི་རེད། ད་གང་ལྟར་ད་ཚན་རིག་གི་ནང་ལ་རིག་གནས་གསར་པ་ཅིག་དེ་ཀོན་ཊམ་ཕི་སིག་སི་ཟེར་ཅིག་ཡོད་རེད། འོ་ད་དེ་གི་ཡུལ་གྱི་ངོས་ནས་ཕར་འདུག་བཙལ་བ་ཡིན་ན་ཁྱོན་ནས་རྙེད་ཡ་མི་འདུག་ད་གཟུགས་ཅན་གྱི་ཆོས་གཞི་བཞག་བྱས། བྱས་ཙང་ཁོ་གཟུགས་ཀྱི་ད་དབྱིབས་དང་ཁ་དོག་དང་ཅིག་ཆ་ཤས་འདུག་ཕར་ཆ་ཡོང་དུས་ཙང་ནས་གཟུགས་ཀྱི་ངོ་བོ་རུ་འདི་རེད་ཟེར་ནས་མཛུབ་གུ་བཙུགས་ས་ཁྱོན་ནས་མི་འདུག་ཟེར་ནས་བཤད་བསྡད་ཀྱི་འདུག་ག་ས་དེ་འདྲའི་གི་ད་ལྟ་ཚུལ་དེ་ཅིག་སེམས་ནང་ལ་བས་ཅིག་ཤེས་ཡོན་ཙམ་མ་ཡིན་པ་དངོས་གནས་རང་ཁོ་རའི་བསམ་བློ་བཏང་ནས་ད་གཟུགས་སོགས་ཀྱི་ཆོས་དེ་ཚོའི་གཟུགས་སྒྲ་དྲི་རོ་ལ་སོགས་པ་དེ་ཚོའི་གྲས་དོན་གྱི་ངོས་ནས་གྲུབ་མི་འདུག་བསམ་པའི་དཔེ་ཡིད་ཆེས་གཏིང་ནས་རྙེད་བསྡད་མཁན་གྱི་ཚན་རིག་པ་དེ་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་སྐྱེ་ཡ་དེ་ཏོག་ཙམ་ཉུང་བ་ཡོད་ས་རེད། དེ་ད་ནི་ཉེ་ཆར་རང་རྒྱ་ནག་ནས་ད་ཀོན་ཊམ་ཕི་སིག་སི་མི་གཅིག་གིས་ཁོ་དེ་ཁོ་རའི་ཉམས་མྱོང་ཐོག་ནས་འདུག་ཅིག་ཡི་གེ་ཞིག་བྲིས་འདུག་བ། ས་དེ་འདྲ་ཡིན་དུས་ད་དེ་གསལ་པོ་ཞེ་དྲག་རེད་ཤག་གང་ལྟར་སེམས་དཀྲུག་མཁན་དེ་ཚུལ་ཉོན་མོངས་ཀྱིས་བྱེད་ཀྱི་ཡོད་རེད། ཉོན་མོངས་ཟེར་ཡ་དེ་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ལ་བརྟེན་ནས་ཡོང་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ད་སྤྱིར་རྒྱ་གར་གྱི་ཆོས་ལུགས་དེའི་ནང་ཚན་ནས་ཨེ་ནི་སངས་རྒྱས་པའི་ད་ཆོས་ལུགས་དེ་གི་ད་གང་ལྟར་བློ་ཡི་འགྲོ་སྟངས་ག་འདྲས་ཡིན་པ། ཉོན་མོངས་པ་ཡི་ནད་ཀུན་སེལ་བར་བྱེད་པ་ཡིན་པས་དེ་དོན་ཡང་དག་བསམ་པར་གྱིས་ཟེར་བ་ད་ཉོན་མོངས་ཟེར་དེ་ག་འདྲས་སེ་ཡོང་གི་ཡོད་པ། དེ་རྒྱུ་དང་རྐྱེན་ག་འདྲས་ཐོག་ནས་ཡོང་གི་ཡོད་པ། དེ་ཡི་དེ་ད་ཐོག་མར་མི་བཅོམ་ལྡན་འདས་རང་ཉིད་ཀྱིས་དཔྱད་པ་གནང་དེ་འདྲས་ཀྱི་ཐོག་ནས་ད་ཉོན་མོངས་སྤངས་པའི་བྲལ་བའི་ཡོན་ཏན་མངོན་དུ་མཛད་པ་ཞིག་འདུག་ས་རེད། ད་ཁོང་གིས་མར་གསུངས་ཡོང་དུས་ཆོས་ཉིད་བདེན་པ་བསྟན་པས་གྲོལ་བར་འགྱུར་ཟེར་ནས་འོ་ད་དེའི་དེ་མར་གསུངས་འདུག་བ། ཨ་ནི་བཅོམ་ལྡན་འདས་ཀྱིས་ད་ཆོས་འཁོར་བསྐོར་ཡ་ཅིག་ད་ལོ་རྒྱུས་ཐོག་ནས་འདུག་བལྟས་པ་ཡིན་ན། མངོན་པར་རྫོགས་པར་སངས་རྒྱས་ནས་ལམ་སང་པའི་ཆོས་འཁོར་བསྐོར་མི་འདུག་ག་ཨེ་ནི། ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས། བདུད་རྩི་ལྟ་བུའི་ཆོས་ཤིག་ཁོ་བོས་རྙེད། སུ་ལ་བསྟན་ཀྱང་གོ་བར་མི་ནུས་པས། མི་སྨྲ་ནགས་ཀྱི་ནང་དུ་གནས་པར་བྱ། ཟེར་ནས་འདུག་གསུངས་ཡོད་རེད། དེ་ནས་ག་ལེར་ཡ། ཨེ་ནི་ཀུ་ཤི་ཀོ་ཌི་ནྱ་ལ་སོགས་པ་འཁོར་ལྔ་སྡེ་ཚོས་བཅོམ་ལྡན་འདས་ཀྱིས་ཨེ་ནི་ཅིག་ཐུགས་ཀྱི་ཅིག་སྐུའི་ཅིག་ད་མཛད་སྤྱོད་དང་ཅིག་བཀའ་མོལ་གནང་སྟངས་དེ་ཚོ་མང་པོ་ཅིག་ཐོག་ནས་མི་འདྲ་ཅིག་མཐོང་ནས་ཡོང་དུས་གཞི་ནས་ཡིད་ཆེས་རྙེད་ནས་ཨེ་ནི་ཆོས་འཁོར་བསྐོར་རོགས་གནང་ཟེར་ནས་ད་འདུག་ཟེར་ནས་ཨེ་ནི་ཡུལ་ཝཱ་ར་ཎ་སི་ལ་ཡ་ཆོས་འཁོར་དང་པོ་གསུང་ཡ་དེ་བདེན་བཞིའི་ཆོས་འཁོར་ཟེར་ཡ་དེ་ཡིན་པ་རེད། འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ། འདི་ནི་ཀུན་འབྱུང་འཕགས་པའི་བདེན་པའོ་ཞེས་སོགས་བདེན་བཞིའི་ངོ་བོ་ལ་བཟླས་པ། བདེན་བཞིའི་བྱ་བ་ལ་བཟླས་པ། བྱ་བ་འབྲས་བུ་དང་བཅས་པ་ལ་བཟླས་པ་ཟེར་ཡག་གི་ད་བདེན་བཞིའི་ཆོས་འཁོར་དེ་གསུངས་པ་རེད། ད་འདི་གི་སྡོམ་ཞིབ་སྐྱོན་འདུག་ག་ང་ཚོ་ཚང་མ་ལ་སྡུག་བསྔལ་མི་འདོད་པ་རེད། སྡུག་བསྔལ་ཟེར་ཡག་དེ་རྒྱུ་ལ་བརྟེན་ནས་བྱུང་བ་ཡིན་དུས་རྒྱུ་དེ་ག་འདྲ་རེད། རྒྱུ་དེ་ཡག་པོ་ཅིག་རྩད་གཅོད་བཏང་པ་ཡིན་ན་ཁོ་རྒྱུ་དེ་ཕྱིན་ཅི་ལོག་གི་བློ་རེད། དེ་འདྲ་ཡིན་དུས་རྒྱུ་དེ་སྤོང་ཐུབ་ཡག་ཡོད་བསྡད་པ་ཅིག་ཁོ་ཕྱིན་ཅི་ལོག་གི་བློ་ཡིན་ན་ཕྱིན་ཅི་མ་ལོག་པའི་ཁོ་གང་ལྟར་བདེན་དོན་ལ་ཡ་ཕྱིན་ཅི་ལོག་ཏུ་ལྟ་བསྡད་མཁན་གྱི་བློ་དེ་ལ་ཁོ་བདེན་དོན་ག་དུས་ཡིན་ནའི་ཡ་བདེན་དོན་ག་དུས་ཡིན་ནའི་བསྡད་བསྡད་ཀྱི་རེད་པ། ས་དེ་འདྲ་ཡིན་དུས་ཁོ་བདེན་དོན་ལ་ཕྱིན་ཅི་ལོག་ཏུ་རྟོག་བསྡད་མཁན་གྱི་བློ་དེ་ག་དུས་ཡིན་ནའི་ཁོའི་འགལ་ཟླའི་བློ་ཅིག་ག་དུས་ཡིན་ནའི་ཡོང་གི་རེད་པ་ད། ད་འདི་མཐོང་མ་མཐོང་དང་གོ་མ་གོ་རེད་མ་གཏོགས་འགལ་ཟླའི་བློ་དེ་ཡོད་པ་ཡིན་དུས་ཙང་ནས་འོ་ད་དུག་གསུམ་གྱི་རྩ་བ་ཨེ་ནི་ད་ངས་ཞུ་ཡ་དེ་རེད། གང་ལྟར་གཏི་མུག་བདེན་འཛིན་ཟེར་ཡ་དེ་ཆོས་གང་དང་གང་ཡིན་ནའི་ནང་གི་མྱོང་བ་ཡིན་ནའི་རེད། ཕྱིའི་ཅིག་གཟུགས་སྒྲ་ལ་སོགས་པ་ཡིན་ནའི་རེད། དོན་གྱི་ངོས་ནས་ཡོད་པ་ཅིག་ང་ཚོ་ལ་སྣང་ཡོང་གི་ཡོད་རེད། སྣང་བ་ལྟར་དུ་ཡོད་པར་ཞེན་ནས་དེའི་རྐྱེན་པས་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་སྐྱེས་བྱས་ཡོང་གི་ཡོད་པ་ད་དེ་གསལ་པོ་ཞེ་དྲག་རེད་ཤག་བྱས་ཙང་ཀ་སྣང་བ་ནང་བཞིན་གྲུབ་ཡོད་མ་རེད་ཟེར་ཡག་གི་ཀོན་ཊམ་ཕི་སིག་སི་ཐོག་ནས་འདུག་བསམ་བློ་བཏང་བསྡད་མཁན་མི་དེ་ཚོ་དེ་ཏོག་ཙམ་ཆགས་སྡང་གི་བློ་དེ་ཤུགས་ཆུང་བ་ཡོད་བསྡད་པ་ཅིག་ཡོང་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་སྤྱིར་རྒྱ་གར་གྱི་ཆོས་དེའི་ནང་ཚན་ནས་ནི་སངས་རྒྱས་པའི་ཆོས་ཀྱི་རྒྱུ་མཚན་ལ་བསམ་བློ་བཏང་ནས་བློའི་འགྲོ་སྟངས་ག་འདྲ་ཡིན་པ་དེ་ལ་བསམ་བློ་བཏང་ནས་ཨེ་ནི་སེམས་བསྒྱུར་བཅོས་གཏོང་ཡག་གི་སྐད་བཤད་ཀྱི་འདུག་བ། སངས་རྒྱས་བཅོམ་ལྡན་འདས་ལ་སྨོན་ལམ་བརྒྱབ་ནས་སྡུག་བསྔལ་སེལ་རོགས་གནང་། ཨེ་ནི་རང་རྒྱུད་ཀྱི་པའི་བློ་མ་དུལ་བ་དེ་ཕར་དུལ་བ་བཟོ་རོགས་གནང་ཟེར་ནས་སྨོན་ལམ་བརྒྱབ་སྟེ་འགྲོ་ཡག་ཞིག་མིན་པ་བྱས། ཁོ་རང་གང་ལྟར་བཅོམ་ལྡན་འདས་ཀྱིས་སེམས་མ་དུལ་བ་དེ་ག་འདྲས་སེ་མེད་པ་བཟོ་དགོས་ཡོད་པ། འོ་དེ་ཡིན་དེ་མ་ལམ་སྟོན་གནང་ནས། ད་ ད་དེའི་རྗེས་སུ་བསླབ་ནས་ཨ་ནི་ང་ཚོ་སེམས་རྒྱུད་དུལ་བ་བྱེད་ཡ། སེམས་རྒྱུད་དུལ་བ་ཟེར་ཡ་དེ་མ་དུལ་བ་བྱེད་མཁན་གྱི་ཉོན་མོངས་དེ་མེད་པ་བཟོ་ཡ་ཅིག་ཨོ་དེ་འདྲ་རེད་ཤག་དེ་དང་མི་འདྲ་ཞེ་དྲག་རེད་འདུག་ག་ས་དེ་འདྲ་ཡིན་དུས་དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་ཡ་ཅིག་མིས་བཟོས་པའི་རྙོག་དྲ་ཁྱོན་ནས་རྫོགས་རྒྱུ་མེད་བསྡད་པ་ཅིག་ཡོད་རེད། ད་མིས་བཟོས་པའི་རྙོག་དྲ་དེ་ཡིན་དེ་སེམས་མ་དུལ་བའི་ཐོག་ནས་ཡོང་གི་ཡོད་པ་གསལ་པོ་ཤར་བ། གཞན་ཡང་ཚན་རིག་པ་ཚོས་བཤད་ཀྱི་འདུག་མིའི་ལྷན་སྐྱེས་ཀྱི་རང་བཞིན་དེ་བྱམས་བརྩེའི་རང་བཞིན་རེད་ཤག་ཁོ་བྱམས་བརྩེའི་རང་བཞིན་ཡིན་བསྡད་མཁན་གཅིག་གིས་ཨེ་ནི་མི་ཕུང་ལ་སྦྱར་ཡ་ཡོང་གི་མ་རེད་བ། རང་བཞིན་ལྷན་སྐྱེས་དེ་བྱམས་བརྩེའི་རང་བཞིན། ང་རང་ཚོ་མ་ལས་སྐྱེས་བསྡད་མཁན་མ་ཡི་ནུ་ཞོས་འཚོ་དགོས་མཁན་གཅིག་གི་སྲོག་ཆགས་ཤིག་ཡིན་པ་ཡིན་དུས་ཙང་ནས་ཁོ་སྐྱེས་ཙམ་ཉིད་ནས་བརྩེ་བ་ཟེར་ཡ་དེ་ཡོད་བསྡད་པ་གཅིག་གི། མ་ཡིས་རང་ལ་བརྩེ་བ་བྱེད་ཡ། བུ་རང་གི་ངོས་ནས་པའི་མ་ལ་ཡ་པའི་སྙིང་ཉེ་བ་ཅིག་རང་བཞིན་གྱིས་ཡོང་བསྡད་པ་ཅིག་ཡོང་གི་འདུག་ག་དེ་མེད་ན་མི་ཚེ་ཁོ་ར་ག་ཚོད་སྲོག་ཁོ་ཐུང་མ་རེད་བ། སྐྱེས་པ་ད་ག་མས་བརྩེ་བ་མ་བྱས་ན་ཤི་འགྲོ་གི་རེད་བ། ཤེས་སོང་ང་། མས་བརྩེ་བ་བྱས་ན་ཡང་བུའི་ངོས་ནས་མ་ལ་ཡ་དངོས་གནས་པའི་ཡིད་ཆེས་བྱས་སེམས་ཐག་ཉེ་པོ་མ་བྱས་ན་ཤི་འགྲོ་གི་རེད་བ། དེ་དུད་འགྲོ་ཚོའི་འདི་རེད་བ། སོ་ཤལ་ཨེ་ནི་མལ་དེ་ཚོ་ཚང་མ་དེ་འདྲ་རེད་བ། ས་དེ་འདྲ་ཡིན་དུས་ཙང་ནས་ད་མིའི་ལྷན་སྐྱེས་བྱམས་བརྩེའི་རང་བཞིན་ཅིག་ཆགས་བསྡད་ཡོད་རེད་དེ། ཨེ་ནི་མི་པའི་ཞེ་སྡང་གི་གཞན་དབང་ལ་ཕྱིན་ནས་ག་ཚོད་གསོད་རེས་ཡོང་འདུག་བ། ད་ལྟ་རང་ཆ་བཞག་ན་ང་ཚོ་ས་ཆ་དེ་པའི་ཞི་བདེ་ཞིག་འདུག་བསྡད་བསྡད་ཀྱི་ཡོད་རེད། དུས་ཚོད་ད་ག་ལ། མི་གཅིག་གྱུར་སྟོང་ཕྲག་མང་པོ་ཤི་གི་འདུག་བ། བསད་ཀྱི་འདུག་བ། ཨ་ནི་སྤུ་གུ་ཆུང་ཆུང་དེ་འདྲའི་ཁྲི་ཕྲག་འབུམ་ཕྲག་མུ་གེས་ཤི་གི་འདུག་བ། ཐབས་སྐྱོ་པོ་ཞེ་པོ་ཅིག་སེམས་སྐྱོ་ཡག་ཅིག་རེད། འདི་དེ་མིས་བཟོས་པའི་སྡུག་བསྔལ་རེད་བ། ད་ཆར་རླུང་དང་ཅིག་ས་ཡོམ་དང་དེ་འདྲའི་གི་ཐོག་ནས་ད་དཀའ་ངལ་འཕྲད་པ་དེ་དེ་འབྱུང་བ་འཁྲུགས་པའི་ཐོག་ནས་རེད། ང་ཚོ་བྱེད་ཡག་གི་མི་འདུག་ད་མི་རང་ཉིད་ཀྱིས་ད་བཟོས་བཞག་པའི་སྡུག་བསྔལ་དེ་ད་མ་བཟོས་པ་རང་རེད། ད་དེ་ཡི་དེ་གཙོ་བོ་ནི་མིའི་ལྷན་སྐྱེས་ཀྱི་བྱམས་བརྩེ་ཟེར་ཡ་ཅིག་གི་རང་བཞིན་ཅན་ཅིག་ཡིན་པ་ད་དེ་ང་ཚོ་དོ་སྣང་བྱས་བྱེད་མ་ཐུབ་པ་བྱས་འཕྲལ་སེལ་ཅིག་ཨེ་ནི། དབང་པོ་སྒོ་ལྔའི་ཡུལ་ལ་ཡ་གཟུགས་སྒྲ་དྲི་རོ་རེག་བྱ་དེ་འདྲའི་ཅིག་གི་ད་ཕྱི་དངོས་པོ་ཡར་རྒྱས་རྐྱང་རྐྱང་ལ་དམིགས། ཨེ་ནི་སེམས་ཆགས་སྡང་གི་བློ་དང་དུ་བླངས། ཁོ་རང་ཤི་བར་ཆུར་བལྟས་བྱས་དེ་འདྲའི་ཅིག་གི་ཕྱིན་པའི་རྐྱེན་བྱས་ནས་ད་འཛམ་བུ་གླིང་འདི་འདོད་པ་མི་དུང་ཕྱུར་70་ཡོད་པ་དེ་ཚང་མ་ལ་འདོད་པ་བདེ་སྐྱིད་རེད། སྡུག་བསྔལ་མི་འདོད་པ་རེད་དེ་ཆེད་མངགས་སྡུག་བསྔལ་མང་པོ་བཟོ་གི་འདུག་ག་ཤེས་སོང་ང་། ད་ཆོས་ཡོད་ནའི་རེད། ཆོས་མེད་ནའི་རེད། ཨ་ནི་ཆོས་ལུགས་མི་འདྲ་ག་འདྲ་ག་འདྲ་ཡིན་ནའི་རེད། གང་ལྟར་ཆགས་སྡང་གི་བློ་ཟེར་མཁན་དེ་སྐྱོན་ལ་བལྟས་ནས། དེའི་བུ་གའི་ད་མཉམ་པོར་ཁོ་བརྩེ་བ་ཟེར་ཡ་དེ་དགོས་ཡ་དེ་ད་ཞེ་པོ་གལ་ཆེན་པོ་རེད་ཤག་ངས་རྟག་པར་དེ་སྐད་རྒྱབ་བསྡད་ཀྱི་ཡོད་རེད། ད་ང་ཚོའི་ཤེས་ཡོན་ད་རེས་སྐད་ས་ང་ཚོ་འཛམ་བུ་གླིང་ཡོངས་གྲགས་ད་ག་ཟེར་དགོས་རེད། བུ་གའི་ཨེ་ཇུ་ཀེ་ཤན་ཟེར་ནས་ཤེས་ཡོན་བཤད་བསྡད་ཡ་དེ་གཙོ་བོ་དངོས་པོ་ཡར་རྒྱས་རྐྱང་རྐྱང་དང་འབྲེལ་བསྡད་མཁན་ཅིག་གི་ཤེས་ཡོན་ཆགས་འདུག་ག་དེ་འདང་གི་མི་འདུག་ས་ད་ཤེས་ཡོན་ནང་ལ་ཨེ་ནི་སེམས་རྒྱུད་འདུལ་ཡག་གི་སྐོར་གྱི་ཤེས་ཡོན་ཅིག་ཏན་ཏན་སློབ་སྦྱོང་སྤྲད་དགོས་རེད་ཤག་ངས་འདི་སྐད་རྒྱབ་བསྡད་ཀྱི་ཡོད་རེད། རྒྱ་གར་འདི་ལོ་རྒྱུས་ཀྱི་ཐོག་ནས་ཡོད་པ་རེད། རྒྱ་གར་ལ་སེ་ཀུ་ལར་ཟེར་ད་འདི་ལོ་སྟོང་ཕྲག་ཁ་ཤས་ནང་འདི་ཡོད་རེད། རྒྱ་གར་གྱི་རྩ་ཁྲིམས་རང་ཆ་བཞག་ནས་སེ་ཀུ་ལར་ཟེར་འདི་གཞི་ལ་བཞག་ནས་རྩ་ཁྲིམས་བཟོས་ཡོད་རེད། བྱས་ཙང་རྒྱ་གར་གྱི་སེ་ཀུ་ལར་ཟེར་ཡག་གི་གོ་དོན་ལེན་སྟངས་འདི་ཆོས་ཚང་མ་ལོག་ལ་གུས་ཞབས་བྱེད་ཡག་ཨ་ནི་ཆོས་དད་མེད་མཁན་ཚོ་ལ་ཡིན་ནའི་གུས་ཞབས་བྱེད་ཡག་འདི་བཤད་ཀྱི་ཡོད་རེད། ས་ད་དེ་དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་རན་པོ་ཞེ་དྲག་ཡོད་རེད། ག་རེ་ཟེར་ལབ་ན་འཛམ་བུ་གླིང་འདི་སྒང་གི་མི་དུང་ཕྱུར་70་ཡོད་པའི་ནང་ནས་དུང་ཕྱུར་10་ལྷག་ཞིག་ཆོས་དད་མེད་པ་རེད། བྱས་ཙང་ཀ་བྱམས་བརྩེ་ཟེར་ལབ་ན་ཆོས་དད་དང་འབྲེལ་ཡིན་ན་ཨེ་ནི་ཆོས་དད་མེད་མཁན་དེ་ཡིན་དེ་ལ་བྱམས་བརྩེ་དགོས་ཀྱི་མེད་པ་བཟོ་ཞེས་པ་འདི་མ་རེད་པ། ད་ཆོས་བྱེད་མ་བྱེད་སོ་སོ་རང་དབང་རེད། བྱམས་བརྩེ་ཟེར་ཡ་དེ་སོ་སོ་མི་ཚེ་ཆགས་སྟངས་དེ་ཐོག་མར་མི་ཚེ་ཆགས་སྟངས་དེ་བྱམས་བརྩེ་ཐོག་ནས་ཆགས་པ་རེད། ད་སོ་སོའི་མི་ཚེ་འདི་གསོན་པའི་རིང་ལ་ཡ་ག་ཚད་ཀྱི་སེམས་རྒྱུད་བཟང་པོ་ཅིག་བསྡད་པ་ཡིན་ན་སོ་སོ་སྐྱིད་པ་ཡོང་གི་རེད། ལུས་པོ་བདེ་བ་ཡོང་གི་རེད། ཚེ་རིང་ཡོང་གི་རེད། ས་དེ་འདྲ་ཡིན་དུས་ད་ཉོན་མོངས་པ་ཡི་ནད་ཀུན་སེལ་བར་བྱེད་པ་ཡིན་པས་དེ་དོན་ཡང་དག་བསམ་པར་གྱིས་གསུང་ཡག་ད་དེ་དཔེ་གལ་ཆེན་པོ་རེད། ད་འདི་ཞུ་ཡག་གི་ད་སངས་རྒྱས་པའི་གཞུང་སྤྱི་དང་ལྷག་པར་དུ་ཡ་ ཨེ་ནི་དབུ་མའི་གཞུང་ནས་ད་མར་མགོན་པོ་ཀླུ་སྒྲུབ་ཀྱིས་ད་འགྲེལ་བཤད་བསྐྱོན་ནས་དེ་འདུག་བསམ་བློ་བཏང་པ་ཡིན་ན་ཨེ་ནི། ལས་དང་ཉོན་མོངས་རྣམ་རྟོག་ལས། དེ་དག་སྤྲོས་ལས། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་སྐྱེ་ཡ་དེ་བདེན་འཛིན་གྱི་སྤྲོས་པ་ལས་བྱུང་བ་རེད། དེ་འདྲ་ཡིན་དུས་བདེན་འཛིན་གྱི་སྤྲོས་པ་དེ་ག་འདྲ་སེལ་དགོས་རེད་ལབ་ན། སྨོན་ལམ་བརྒྱབ་ནས་བདེན་འཛིན་མེད་པ་ཆགས་ཀྱི་མ་རེད། སྔགས་བགྲངས་ནས་བདེན་འཛིན་མེད་པ་ཆགས་ཀྱི་མ་རེད། གཏོར་རྒྱག་བརྒྱབ་ནས་བདེན་འཛིན་མེད་པ་ཆགས་ཀྱི་མ་རེད། བདེན་འཛིན་མེད་པ་ཆགས་ཡ་དེ་བདག་མེད་རྟོགས་པའི་ཤེས་རབ་བསམ་བློ་བཏང་ནས་དེ་ག་ལེ་ག་ལེ། ཐོག་མར་ཐོས་བྱུང་གི་ཤེས་རབ་སྐྱེ། དེ་ནས་བསམ་བྱུང་གི་ཤེས་རབ་སྐྱེ། དེ་ནས་སྒོམ་བྱུང་གི་ཤེས་རབ་སྐྱེ། དེ་ནས་འདུག་སེ་ཉམས་མྱོང་ཟབ་ཏུ་ཟབ་ཏུ་ཕྱིན་པའི་ཁ་ཐུག་ལ་ཨེ་ནི་གཞི་ནས་ཁོ་བདེན་འཛིན་དེ་མེད་པ་བཟོ་ཐུབ་ཀྱི་རེད། ས་དེ་འདྲ་ཡིན་དུས། དེ་དག་སྤྲོས་ལས་སྤྲོས་པ་ནི། སྟོང་པ་ཉིད་ཀྱིས་འགག་པར་འགྱུར་ཟེར་ནས་འོ་ད་གསུང་ཡ་དེ་རེད། གཏམ་ཞིག་ཁྱེད་རང་ཚོ་མང་ཆེ་ད་ཁྱེད་རང་ཚོ་དཔེ་ཆ་གོ་རོ་ཡོད་རེད། ཁྱེད་རང་ཚོ་ཕལ་ཆེར་གོ་མྱོང་ཡོད་འགྲོ། ད་རྩ་བ་ཤེས་རབ་ཀྱི་ལེགས་སྦྱར་གྱི་ཚིག་གི་ནང་ལོགས་ལ། སྟོང་པ་ཉིད་དུ་འགག་པར་འགྱུར་ཟེར་ཡག་གི་གོ་བ་གཅིག་འདུག་ག། དེ་ཁུ་ལམ་རིན་པོ་ཆེ་གིས་ང་བཀའ་གནང་མྱོང་། ལེགས་སྦྱར་གྱི་ཚིག་དེ་ནང་དེ་འདྲ་ཞིག་འདུག་གསུངས་རེད། བྱས་ཙང་སྟོང་པ་ཉིད་དུ་འགག་པར་འགྱུར་ལབ་ན་འགོག་བདེན་བཤད་པ་རེད། སྟོང་པ་ཉིད་ཀྱིས་འགག་པར་འགྱུར་ལབ་ན་ལམ་བདེན་བཤད་པ་རེད། བྱས་ཙང་ཀ་ལས་དང་ཉོན་མོངས་རྣམ་རྟོག་ལས། དེ་དག་སྤྲོས་ལས་སྤྲོས་པ་ནི། སྟོང་པ་ཉིད་ཀྱིས་འགག་པར་འགྱུར་ཟེར་ཡག་གི་ཤོ་ལོ་ཀ་འདི་གིས་བདེན་བཞིའི་གནད་འགག་ཆ་ཚང་གསུངས་བཞག་པ་ཅིག་རེད་འདུག་ག། དཔེ་གནད་འགག་ཆེན་པོ་རེད་ཤག། འོ་དེ་འདྲ་ཞིག་རེད། ད་འོ་ད་དེ་ལྟ་བུའི་ད་སངས་རྒྱས་ཀྱི་ཆོས་ཚུལ་འདི་ད་ཤེས་པའི་ཐོག་ནས། ད་ཨེ་ནི་སངས་རྒྱས་བཅོམ་ལྡན་འདས་ཟེར་དེ་ག་འདྲའི་ཡིན་པ་འདི་ད་ཤེས་དགོས་རེད། ཤག། ལྷ་ཁང་རྫིག་པོ་ཡོད་པ་ད་ཨེ་ནི་སངས་རྒྱས་ཀྱི་སྐུ་ཅིག་མཚན་དང་དཔེ་བྱད་བརྒྱན་བསྡད་པ་དེ་ཙམ་གྱིས་ངོ་མཚར་ཆེ་ཡག་དང་ཧ་ལས་ཡག་གང་ཡང་མི་འདུག་ག། རེད་བ། ད་སྟོན་པ་དེ་དང་དེས་གསུངས་བཞག་པའི་གསུང་དེ་ལ་ང་ཚོ་ཏོག་ཙམ་ཞིབ་འཇུག་བྱས། ཞིབ་འཇུག་བྱེད་དུས་དད་པ་གཅིག་པོའི་ཐོག་ནས་ཞིབ་འཇུག་བྱེད་ཡ་མ་རེད། དད་པ་མེད་པ་བྱས། ག་འདྲ་ཞིག་རེད་འདུག་ག། དེ་གནད་འགག་ག་རེ་རེད་འདུག་ག། གནད་འགག་ག་རེ་ག་ཏོག་ཙམ་བློ་གཟུ་བོར་གནས་པའི་ཐོག་ནས། རང་ཕྱོགས་ལ་ཆགས་གཞན་ཕྱོགས་ལ་སྡང་བ་མེད་པ་བྱས། བློ་གཟུ་བོར་གནས་པའི་ཐོག་ནས་ཨེ་ནི་སངས་རྒྱས་ཀྱི་གསུང་དེ་ལ་ཏོག་ཙམ་ཞིབ་འཇུག་བྱས་ན། ཨེ་ནི་གཞི་ནས་ཅིག་ད་སངས་རྒྱས་ཀྱི་གསུང་དེ་རྒྱུ་མཚན་ལྡན་པ། བརྟག་ཅིག་དཔྱད་ན་ག་སོགས་ངེས་པ་ཇེ་གསལ་ཇེ་གསལ་རྙེད་ཐུབ་ཡག་ཅིག་ཡིན་དུས་ཙང་ནས་ཚན་རིག་དང་མཐུན་པ་ཆགས་བསྡད་པ་དེ་གསལ་པོ་ཞེ་དྲག་རེད་ཤག། དེ་ཡང་ངས་དེ་སངས་རྒྱས་པའི་ཆོས་དེ་འཛམ་བུ་གླིང་འདི་སྒང་གི་ཆོས་ལུགས་ཚང་མའི་ནང་ནས་ཡག་ཤོས་རེད་ཟེར་གྱི་མེད་ད། ཆོས་ལུགས་ཡག་ཉེས་ཟེར་ཡ་དེ་སོ་སོ་སོའི་ཁམས་དང་མོས་པ་དང་རན་པ་ཅིག་གིས་ཕན་པ་བྱུང་ན་དེ། ཁམས་དང་མོས་པ་དེ་འདྲ་ཡོད་མཁན་གང་ཟག་དེ་ལ་ཆོས་ལུགས་དེ་ཡག་ཤོས་ཆགས་བསྡད་ཡོད་རེད། སོ་སོའི་ཁམས་དང་མོས་པ་དང་མ་རན་པ་ཅིག་གིས་ཆོས་དེ་ཆོས་ཅིག་ཟབ་པོ་ཞེ་དྲག་ཡོད་པ་ཡིན་ནའི་ཁོ་གང་ཟག་བྱེ་བྲག་པ་དེ་གི་ཁམས་དང་མོས་པ་དང་མ་རན་ན་ཨེ་ནི་མི་དེར་ཕན་གྱི་མ་རེད་པ། ས་དེ་འདྲ་ཡིན་དུས་འཛམ་བུ་གླིང་འདི་སྒང་ལ་དཔེར་ན་སངས་རྒྱས་བཅོམ་ལྡན་འདས་ཁོ་རང་གི་ཆ་བཞག་ནས་འཁོར་ལོ་དང་པོའི་གདུལ་བྱ་དེ་ཏོག་ཙམ་རིགས་གཅིག་བྱས། དེ་ནས་འཁོར་ལོ་བར་པའི་གདུལ་བྱ་དེ་ཡང་ཏོག་ཙམ་རིགས་མི་འདྲ་བྱས། དེ་ནས་འཁོར་ལོ་ཐ་མའི་མདོ་སྡེ་དགོངས་འགྲེལ་ལྟ་བུའི་ཨེ་ནི་གདུལ་བྱ་དེ་ཡང་མི་འདྲ་ཞིག་འདུག་ག། བཅོམ་ལྡན་འདས་ཀྱི་རྗེས་འབྲང་གཅིག་པ་རེད་པ། རེད་དེ། དབང་པོ་རྣོ་ལོས་དང་གཅིག་གི་དེ་འདྲའི་གི་བསམ་བློའི་ཁྱད་པར་ལས་བཅོམ་ལྡན་འདས་ཀྱིས་འཁོར་ལོ་དང་པོའི་ཁ་ཐུག་ལ་བདེན་བཞིའི་རྣམ་གཞག་གསུངས། སྟོང་བདག་མེད་ཟེར་རགས་པའི་རྣམ་གཞག་ཅིག་གསུངས། དེ་ནས་འཁོར་ལོ་བར་པའི་ཁ་ཐུག་ལ་སྟོང་ཉིད་ཕྲ་མོ་དེ་གསུངས། ཡང་འཁོར་ལོ་ཐ་མའི་མདོ་སྡེ་དགོངས་འགྲེལ་ལྟ་བུའི་ནང་ལ་ཨེ་ནི་འཁོར་ལོ་བར་པའི་སྐབས་ལ་གཟུགས་ནས་རྣམ་མཁྱེན་གྱི་བར་གྱི་ཆོས་ཐམས་ཅད་ངོ་བོ་ཉིད་ཀྱིས་མ་གྲུབ་པར་གསུངས་བཞག་པ་དེ་བློ་ལ་མ་ཆུད་མཁན་གྱི་མི་ལ་ཡ་ཨེ་ནི་གཞན་དབང་ཡོངས་གྲུབ། ཨེ་ནི་ཀུན་བརྟགས་གཞན་དབང་ཡོངས་གྲུབ་ཟེར་གསུམ་གསུངས་ནས། ཨོ། དེ་གསུམ་པོ་དེ་ཨེ་ནི་ངོ་བོ་ཉིད་མེད་ཚུལ་མི་འདྲ་མི་འདྲ་གསུངས་ནས། གཞན་དབང་སྐྱེ་བ་ངོ་བོ་ཉིད་མེད་པ། ཡོངས་གྲུབ་དོན་དམ་པ་ངོ་བོ་ཉིད་མེད་པ། ཀུན་བརྟགས་མཚན་ཉིད་ངོ་བོ་ཉིད་མེད་པ་ཟེར་འདུག་དབྱེ་བ་ཕྱེ་ནས་གསུངས་འདུག་ག། སོ་ཧོབ་ཁ་ལ་འདུག་བསམ་བློ་བཏང་བ་ཡིན་ན། བཅོམ་ལྡན་འདས་ཀྱིས་འཁོར་ལོ་ཐ་མ་གསུངས་མདོ་སྡེ་དགོངས་འགྲེལ་གསུངས་པའི་ཁ་ཐུག་ལ་མི་གཅིག་ཡར་བཀའ་འདྲི་ཞུ་དགོས་པ་དེ་འདྲ་རེད། ཨེ་ནི་འོ་ན་འཁོར་ལོ་བར་པ་གསུངས་བཞག་པ་དེ་ཨེ་ནི་བཅོམ་ལྡན་འདས་ག་རེ་བྱས་དགོངས་པ་ག་རེ་བྱས་ནས་གསུངས་པ་རེད། ད་དངོས་སུ་དྲི་བ་ཞུས་པ་ཡིན་ནའི་མ་ཞུས་པ་ཡིན་ནའི་ཞུས་ནའི་མ་ཞུས་ནའི་བཅོམ་ལྡན་འདས་ཀྱིས་འཁོར་ལོ་བར་པའི་ཁ་ཐུག་ལ་ཆོས་ཐམས་ཅད་སྟོང་པ་ཉིད་ཅེས་གསུངས་བཞག་པ་དེ་དགོངས་པ་དེ་འདྲ་ལ་བཞེས་པ་ཡིན་ཟེར་ནས་གསུང་གི་འདུག་ག། བྱས་ཙང་བཅོམ་ལྡན་འདས་ཞེ་ས་མ་ཞུས་ན་རང་བཞེད་གནང་བྱས། ཡིན་ལུགས་མཐར་ཐུག་དེ་ཆོས་ཐམས་ཅད་ངོ་བོ་ཉིད་མ་གྲུབ་པ་དེ་རེད། ཁྱེད་རང་ཚོ་ཡིད་ཆེས་བྱེད་དགོས་རེད་ཟེར་གསུངས་མི་འདུག་ག། སོ་སོ་ཁམས་དང་མོས་པ་ལ་བསྟུན་ནས་གསུངས་འདུག་ག། ས་དེ་འདྲ་ཡིན་དུས་ཙང་ནས་འོ་ད་ཆོས་ཡག་ཉེས་ཟེར་ཡ་དེ་སོ་སོའི་ཁམས་དང་མོས་པ་ལ་རན་པ་ཞིག་བྱུང་ན་དེ་ཆོས་ཡག་ཤོས་དེ་ཆགས་ཀྱི་ཡོད་རེད། སོ་སོའི་ཁམས་དང་མོས་པ་ལ་མ་རན་ན་ཨེ་ནི་འདི་ཁོ་མི་དེར་ཕན་གྱི་མ་རེད་པ། དེ་འདྲ་ཡིན་དུས་ཙང་ནས་ངས་འདི་ཡང་ནང་པའི་ཆོས་འདི་ཡག་ཤོས་རེད་ཟེར་གྱི་མེད། ཆོས་ལུགས་ཚང་མ་ལོ་དངོས་གནས་མི་ལ་ཕན་གྱི་ཡོད་རེད། ཞེ་དྲག་ཡག་པོ་རེད། རེད་དེ་ད་ང་རང་ཚོ་སངས་རྒྱས་པའི་རང་གི་ཆོས་འགྲོ་སྟངས་དེ་འདྲ་རེད་ཟེར་ནས། འདི་ངས་འདི་བཤད་ཀྱི་ཡོད་རེད། ད་གང་ལྟར་ང་རང་ཚོ་སངས་རྒྱས་པའི་ཆོས་ཨེ་ནི་ལྟ་གྲུབ་ཟེར་ནས་འདི་དབྱེ་བ་ཕྱེ་ཐུབ་ན་ཡག་པོ་འདུག་ག། བར་སྐབས་བ་ད་ང་ཚོའི་སློབ་གྲྭའི་ཆོས་དགེ་ཚོའི་མིང་འདི་དེ་སྔ་ཆོས་དགེ་ཆོས་དགེ་ཟེར་གྱི་ཡོད་རེད། ངས་ལོ་ཁ་ཤས་གོང་ལ་ཡ་ཆོས་དགེ་ཟེར་རྒྱུ་མི་འདུག། ལྟ་གྲུབ་དགེ་རྒན་ཟེར་ལབ་དགོས་ཀྱི། ག་རེ་ཟེར་ན་སངས་རྒྱས་ཀྱི་ཆོས་ནང་ལོགས་ལ། དཔེར་ན་རང་བཞིན་མེད་པ་ཟེར་དུས་གཅིག། ཨེ་ནི་སྟོང་བདག་མེད་ཟེར་དུས་ལྟ་གྲུབ་རེད་བ། ལྟ་གྲུབ་གོ་བ་དེ་ནས་ཨེ་ནི་ཆོས་ལུགས་མི་འདྲ་མི་འདྲ་ཆགས་ཡོང་གི་འདུག་ག། ནང་པ་རང་གི་ནང་ལོགས་ལ་མི་འདྲ་ཆགས་ཡོང་གི་འདུག་ག། ཆོས་ཟེར་ལབ་ན་གཅིག་དད་པ་བྱེད་ཡ་བཟོ་འདྲ། གཅིག་སྨོན་ལམ་རྒྱག་ཡ་བཟོ་འདྲ་དེ་ཆོས་ལུགས་ཚང་མའི་འདུག་ག། རེད་བ། ས་ལྟ་གྲུབ་ཟེར་ལབ་ན་ཁོ་ཏོག་ཙམ་བསམ་བློ་གཏིང་རིང་པོ་བཏང་དགོས་ཡ་ཅིག་དང་དགེ་རྒན་གྱིས་ནི་འགྲེལ་བཤད་མང་པོ་རྒྱབ་དགོས་ཡ་ཅིག་ཆགས་ཡོང་གི་རེད་བ། ས་དེ་འདྲ་ཡིན་དུས་ཙང་ནས་འོ་ད་ལྟ་གྲུབ་དང་ཆོས་དང་ལྟ་གྲུབ་དབྱེ་བ་ངས་འདི་ཕྱེ་བསྡད་ཀྱི་ཡོད་རེད། འདི་གལ་ཆེན་པོ་མཐོང་གི། ད་དེ་འདྲ་ཅིག་རེད་ཤག། ད་བྱས་ནི། ད་སངས་རྒྱས་པའི་ཆོས་ཀྱི་སེམས་རྒྱུད་སེམས་ལ་བརྟག་དཔྱད་བྱས་ནས། བྱས་ཙང་ཀ་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ནང་ལ་ཡང་ཨེ་ནི་སེམས་ཁམས་རིག་པའི་སྐོར་དེ་ཞིབ་པོ་གསུངས་ཡོད་རེད། ཨེ་ནི་སེམས་ཁམས་རིག་པ་དང་ཨེ་ནི་སེམས་ཁམས་རིག་པ་ལ་ཕ་གི་བཟོ་བཅོས་རྒྱག་དུས་ཙང་ནས་དཔྱད་པ་བྱས་ནས། རིག་པས་དཔྱད་ནས་འགྲོ་ཡ་ཅིག། འོ་དེ་འདྲ་ཡིན་དུས་ཚད་མ་རིག་པ་དེ་ཞེ་པོ་ཅིག་གི་ཞིབ་ཚགས་པོ་གསུངས་ཡོད་རེད། ཚད་མ་རིག་པའི་ཐོག་ནས་འདུག་བརྟག་དཔྱད་བྱས་ཞིབ་འཇུག་བྱས་ནས་ཨེ་ནི་སེམས་ཁམས་རིག་པ་དང་འབྲེལ་ནས་ཡོང་དུས་སེམས་ཁམས་རིག་པའི་ནང་གི་སེམས་མ་དུལ་བ་བྱེད་མཁན་གྱི་ཉོན་མོངས་ལ་སོགས་པ་དེ་གི་ཨེ་ནི་ཁོས་མི་དེ་བ་སོ་ན་པའི་མཚང་བརྟོལ་བྱས་རིག་པས་དཔྱད་ཡོང་དུས་ཙང་ནས་དཔེར་ན་ཞེ་སྡང་ཅིག་ལངས་ཡོང་དུས་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད། ཞེ་སྡང་ལངས་སའི་ཡུལ་དེ་དཔེ་ཞེ་པོ་ཅིག་མི་སྡུག་པ་མཐོང་གི་ཡོད་རེད། ད་རིག་པས་དཔྱད་ཡོང་དུས་ད་གིན་ཞུ་ཡག་གི་ཚན་རིག་པས་ཁོང་ཚོས་ད་དེ་བཤད་ཀྱི་ཡོད་རེད། ཞེ་སྡང་ཤུགས་ཆེན་པོ་ལངས་དུས་ཙང་ནས་ཁོ་ག་ད་བློ་དེ་ཕྱིན་ཅི་ལོག་གི་བློ་རེད་ཤག། དོན་དངོས་པོའི་གནས་ཚུལ་ལ་ཡ་ཡོད་པ་ཅིག་རེད་མི་འདུག་ཟེར་ད་བཤད་བསྡད་ཀྱི་ཡོད་རེད་བ། འོ་ད་འདུག་སེ་རིག་པས་དཔྱད་ནས་ཡོང་གི་འདུག་བ། བྱས་ཙང་དེ་འདྲ་ཡིན་དུས། སེམས་ཁམས་རིག་པ་དང་ཚད་མ་རིག་པ་དེ་ཆོས་ཀྱི་གྲལ་ལ་མ་བཞག་པ་བྱས། སེམས་ཁམས་རིག་པ་དང་ཚད་མ་རིག་པ་དེ་ཤེས་ཡོན་གྱི་གྲལ་ལ་བཞག་དགོས་ཀྱི། ངས་དེ་བཤད་བསྡད་ཀྱི་ཡོད། ཨེ་ནི། ལྷག་པར་དུ་ཡང་སེམས་ཁམས་རིག་པ་ཟེར་ཡ་དེ་ཨེ་ནི་ཤེས་ཡོན་གྱི་གྲལ་ལ་བཞག་ནས་སློབ་སྦྱོང་བྱེད་དགོས་ཡ་ཅིག་ཟེར་དེ། ཕྱོགས་གཅིག་ནས་བསམ་བློ་བཏང་པ་ཡིན་ན་ང་ཚོ་དཔེར་ན་ལུས་པོའི་འཕྲོད་བསྟེན་སློབ་སྦྱོང་བྱེད་ཀྱི་ཡོད་རེད་པ། ཅིག་སློབ་གྲྭའི་ནང་ནས་ཅིག་སོ་སོ་གཟུགས་པོའི་འཕྲོད་བསྟེན་སྐོར་ལ་སློབ་སྦྱོང་སྤྲད་ཀྱི་ཡོད་རེད། ཨེ་ནི་དཔེར་ན་རྫས་འདིས་ལུས་ལ་ཕན་གྱི་རེད། རྫས་འདིས་ལུས་ལ་གནོད་ཀྱི་རེད་ཟེར་ནས་ང་ཚོ་བཤད་ཀྱི་ཡོད་རེད་པ། དེ་ནང་བཞིན་སེམས་ཁམས་རིག་པའི་ཐོག་ནས་ཨི་མོ་ཤུན་ཟེར་ཡ་འདི་འཕྲོད་བསྟེན་ང་ཚོ་སློབ་སྦྱོང་སྤྲད་དགོས་རེད་ཤག། བསམ་བློ་ག་འདྲ་ཅིག་གི་ཐོག་ནས་སེམས་འཁྲུག་ཡོང་གི་ཡོད་རེད། བསམ་བློ་ག་འདྲ་ཅིག་གི་ཐོག་ནས་སེམས་ཞི་བདེ་ཆགས་ཀྱི་ཡོད་རེད། དེ་ང་ཚོ་དེ་ཁ་ས་ཅིག་དེ་གང་ལྟར་སེམས་ཁམས་རིག་པ་དང་འབྲེལ་ནས་ཨི་མོ་ཤུན་དཔེ་ཡག་པོ་ཅིག་ལྷོད་ལྷོད་ཡོང་ཡག་ད་དེ་ང་ཚོ་སློབ་ཚན་གྱི་ནང་ལ་བཞག་ནས་ཁྲིད་དགོས་ཡ་དེ་གལ་ཆེན་པོ་རེད། རེད་དང་། ང་ཚོ་ཕི་ཟི་ཀལ་ཧེལ་ཐི་སློབ་སྦྱོང་སྤྲད་ཀྱི་ཡོད་རེད་བ། དེ་ནང་བཞིན་ཨི་མོ་ཤུན་ཧེལ་ཐི་དེ་སློབ་སྦྱོང་སྤྲད་དགོས་ཅིག་རེད་ཤག། ཆོས་ཀྱི་འདུ་ཤེས་མིན་པ་བྱས། སྐྱེ་བ་ཕྱི་མའི་སྐད་ཆ་མིན་པ་བྱས། ཐར་པ་དང་ཐམས་ཅད་མཁྱེན་པའི་སྐད་ཆ་མིན་པ་བྱས། ཚེ་ད་ག་རང་ལ་སེམས་ཏོག་ཙམ་ལྷོད་ལྷོད་ཡོང་ཡ། འཛམ་བུ་གླིང་འཁྲུག་པ་རྒྱག་ཡ་དེ་ཚོ་ཏོག་ཙམ་ཉུང་འགྲོ་ཡ། ད་དེ་སེམས་ཁམས་རིག་པ་བསླབ་དགོས་ཡ་ཅིག་རེད་འདུག་ག། སང་། དེ་འཕྲོད་ཨི་མོ་ཤུན་འཕྲོད་བསྟེན་རེད་ཤག། འོ་དེ་བཤད་དེ་ཡོད་ངེས་དེ། འོ་དེ་འདྲ་ཞིག་རེད། ད་དེ་འདྲའི་གི་སེམས་ཁམས་རིག་པའི་སྐོར་དང་ཅིག་ཨི་མོ་ཤུན་སེམས་འཁྲུག་བསྡད་མཁན་དེ་ད་ཕར་ཅིག་བཟོ་བཅོས་རྒྱག་སྐོར་ལབ་དུས་ད་ཕལ་ཆེར་རྒྱ་གར་གི་ཆོས་ལུགས་ལ་རེ་བ་རྒྱག་ཡ་མ་གཏོགས་ཆོས་ལུགས་གཞན་དག་ལ་ཁག་པོ་རེད་ཤག། ཆོས་ལུགས་གཞན་དག་ད་ཚང་མ་ལོག་པའི་དཀོན་མཆོག་རང་ལ་གསོལ་བ་བཏབ་ནས། དཀོན་མཆོག་ལ་དཔེ་གསོལ་བ་བཏབ་ཡག་གི་ཡིད་ཆེས་བརྟན་པོ་དང་ཤུགས་ཆེན་པོ་ཡོང་ཡག་གི་དོན་དག་ལ་འཇིག་རྟེན་བཀོད་པ་པོའི་ལྟ་གྲུབ་དེ་བཤད་ཡོང་གི་ཡོད་རེད། རྒྱ་གར་ལ་ཡ་གཅེར་བུ་པ་ཆ་བཞག་ན་འཇིག་རྟེན་བཀོད་པ་པོ་ཁས་ལེན་གི་ཡོད་མ་རེད། གྲངས་ཅན་ལྷ་མེད་པ་ཆ་བཞག་ན་ལོ་3000་ལྷག་ཙམ་ཕྱིན་པ་རེད། འཇིག་རྟེན་བཀོད་པ་པོ་ཁས་ལེན་གི་ཡོད་མ་རེད། ཨ་ནི། སྲོག་ལ་ཐོགས་པ་མེད་པ་བཤད་ཀྱི་ཡོད་རེད། དེ་འདྲ་ཡིན་དུས་སེམས་ཁམས་རིག་པ་དེ་ཐོན་ཡོང་གི་འདུག་བ། ཚེ་རབས་ནས་ཚེ་རབས་ཟེར་སྐད་ཆ་དེ་བཤད་ཡོང་དུས་ཨེ་ནི་སེམས་ཁམས་རིག་པ་དེ་ཐོན་ཡོང་གི་འདུག་བ། ས་དེ་འདྲ་ཡིན་དུས་རྒྱ་གར་གྱི་ད་ཆོས་ལུགས་དེ་ཡི་དེ་གི་སེམས་ཁམས་རིག་པ་དེ་ཤུགས་ཆེན་པོ་འདུག་ད་དེའི་ནང་ཚན་ནས་ཨེ་ནི་སངས་རྒྱས་པའི་ཆོས་ལུགས་སྤྱི་དང་ལྷག་པར་ཨེ་ནི་དཔལ་ནཱ་ལེནྡྲའི་མཁས་པའི་དབང་པོ་ཚོས་གཏན་ལ་ཕབ་བཞག་པ་གསལ་བཤད་གནང་བཞག་པ་དེ་ཡི་དེ་ད་ཞེ་པོ་ཅིག་རེད་ཤག་འོ་ད་དེ་འདྲ་ཡིན་དུས་ཙ་ནས་ད་དེ་ལྟ་བུའི་ནི་སྟོན་པའི་ཅིག་བཀའ་དྲིན་རྗེས་སུ་དྲན་ཡག་དང་སྟོན་པ་ལ་དཔེ་ཚད་མའི་སྐྱེས་བུ་ཡིན་པ་ཤེས་ཡག་ལ་ཡ་ཨེ་ནི་ནམ་རྒྱུན་སྐྱེས་རབས་གསུང་ཡག་དེ་འདྲ་ཡིན་པ་རེད། ད་དེ་སྐྱེས་རབས་དེ་ཨེ་ནི་ག་རེ་ཟེར་རེད། ད་མཚན་དེ་ཡག་པོ་དྲན་མི་འདུག་ད་བླ་རྒན་ཆགས་ཡོང་དུས་ཙ་ནས་དྲན་པ་ཏོག་ཙམ་སྡུག་རུ་ཕྱིན་པའི་བཟོ་ཞིག་ཡོང་འདུག་འོ་སློབ་དཔོན་དཔའ་བོ། སློབ་དཔོན་རྟ་དབྱངས། ཨཱརྱ་དེ་བ་དང་རྩོད་པ་རྩོད་མཐའ་མ་དེ་ཨེ་ནི་མགོན་པོ་ཀླུ་སྒྲུབ་ཡབ་སྲས་ཀྱི་སློབ་མར་གྱུར། འོ་ད་ཁོང་གིས་ཨེ་ནི་མར་བྲིས་བཞག་པ་རེད། དེ་བཅོམ་ལྡན་འདས་ཀྱིས་ཨེ་ནི་རྟག་པ་རང་བྱུང་གི་སྐྱེས་བུ་མ་ཡིན་པ། སློབ་པའི་ལམ་སྔོན་དུ་སོང་ནས་ད་སློབ་པ་སེམས་ཅན་ཐ་མལ་པའི་གནས་སྐབས་སྔོན་དུ་སོང་ནས་ཨེ་ནི་མཐར་མངོན་པར་རྫོགས་པར་སངས་རྒྱས་པ་ཞིག་ཡིན་པ་ཡིན་དུས་ཙང་ནས་ཨེ་ནི་འོ་དེ་སྔོན་ཨེ་ནི་སློབ་པ་ལམ་གྱི་གནས་སྐབས་ཀྱི་དེ་བཅོམ་ལྡན་འདས་པའི་ཞེ་ས་མ་ཞུས་ན་པའི་སྐུ་ཚེ་མང་པོའི་རིང་ལ་ཡ་གཞན་ཕན་གྱི་བློ་བྱང་ཆུབ་ཀྱི་སེམས་བྱམས་པ་སྙིང་རྗེ་རྩ་བར་གྱུར་པའི་བྱང་ཆུབ་སེམས་ཟེར་དེ་དེའི་ཉམས་བཞེས་གནང་ནས་ཨེ་ནི་ད་ཡོང་བསྡད་པ་ཅིག་གི་འོ་དེ་འདྲ་ཡིན་དུས། སེམས་དཔའ་ཆེན་པོ་རྣམས་ནི་དུད་འགྲོར་གྱུར་ཀྱང་སྦྱིན་པ་ཅི་ནུས་སུ་བྱེད་པ་ཡོད་ན་མིར་གྱུར་པ་ལྟ་སུ་ཞིག་སྦྱིན་པར་མི་བྱེད། དེ་ཡང་འདི་སྐད་ཐོས་ཏེ། དགོན་པའི་གནས་སྡོང་བུ་དང་རྩྭ་དང་ཤིང་ལྗོན་པ་ཡིད་དུ་འོང་བ་ཡོད་པ། མེ་ཏོག་དང་འབྲས་བུར་ལྡན་པ། ཆུ་གཙང་མ་བཻ་ཌཱུརྱ་མཐིང་ག་འདྲ་བ་འབབ་པའི་མཚོས་མཐའ་བསྐོར་བ་དང་། ས་གཞི་ནི་ནེའུ་གསིང་སྔོན་པོ་འཇམ་པོ་དང་ལྡན་པ། སྐྱེ་བོ་དཀའ་ཐུབ་ཅན་དག་གནས་པ་ཞིག་ན་ད། ཅིག་བྲམ་ཟེ་ཆོས་པ་ཅིག་བྱ་བྲལ་བྱས་ནས་བཞུགས་མཁན་དེ་ཚོའི་གྲས་གནས་ད་དབེན་པའི་རི་ཁྲོད་བཞུགས་ས་གསུང་གི་ཡོད་རེད། སྐྱེ་བོ་དཀའ་ཐུབ་ཅན་དག་གནས་པ་ཞིག་ན། བྱང་ཆུབ་སེམས་དཔའ་རི་བོང་ཞིག་ཏུ་གྱུར་ཏེ་གནས་སོ་ཞེས་གྲག་གོ། དེ་ནི་ལུས་བཟང་སྙིང་སྟོབས་ཆེ་བ་དང་སྟོབས་ཀྱང་ཆེ་ཞིང་གཟི་མདངས་ཆེ་བས་ན་གཅན་གཟན་ངན་པས་གླགས་ལྟར་བག་མི་ཚ། རི་དྭགས་རྒྱལ་པོའི་ཚུལ་གྱིས་དེ་ན་གནས། བདག་གི་པགས་པ་ཨ་འཛིན་གྱོན། བདག་གི་སྤུ་ཡིས་ཤུན་པགས་བྱས། རྩྭ་ཡི་མྱུ་གུས་སེམས་མགུ་ཞིང་། ཐུབ་པ་བཞིན་དུ་དེ་ན་མཛེས། ད་སྙན་ངག་གི་ཚིག་ཞིག་གསུངས་འདུག་བ། དེ་ཡི་ལུས་དང་ངག་ཡིད་ལས། བྱམས་པས་ཡོངས་སུ་དཀར་བ་ཡི། རི་དྭགས་སློབ་མ་དེར་གནས་ཤིང་། བདག་ཉིད་ངན་པ་སྤངས་པར་འགྱུར། དེའི་ཡོན་ཏན་ཁྱད་པར་ཅན་གྱི་བྱམས་པ་དང་གུས་པ་སྐྱེས་པའི་སེམས་རབ་ཏུ་ཆགས་པའི་གྲོགས་གསུམ་ཞིག་ཡོད་པར་གྱུར་ཏེ། སྲམ་དང་ཅེ་སྤྱང་དང་སྤྲེའུ་རྣམས་སོ། དེ་དག་ཀྱང་ཕན་ཚུན་གཉེན་དུ་འབྲེལ་བ་བཞིན་དུ་གཅིག་ལ་གཅིག་བྱམས་ཤིང་ཆགས་པར་ནི་འགྱུར། གཅིག་ལ་གཅིག་སྤོབས་ཤིང་བཀུར་སྟི་བྱེད་པས་རབ་ཏུ་མཛའ་བར་གྱུར་པའི་གྲོགས་པོ་བཞིན་དུ་དགའ་ཞིང་དེ་ན་གནས་ཏེ། དུད་འགྲོའི་རང་བཞིན་ལ་ནི་མི་ཕྱོགས། སྲོག་ཆགས་རྣམས་ལ་སྙིང་རྗེ་ཆེ་བ་དང་། བརྐམ་པ་མེད་པ་དང་། རྐུ་བ་མི་དྲན་པ་དང་། ཆོས་དང་མཐུན་པའི་འཚོ་བ་ལ་གནས་པ་དང་། རྣམ་པར་ཤེས་པ་གསལ་བས་དུལ་བ་དང་། སྡོམ་པ་དང་སྤྱོད་པ་བསྟེན་པའི་ཕྱིར་ལྷ་རྣམས་ཀྱང་ཡ་མཚན་དུ་གྱུར་ཏོ། སྡེ་དང་མཐུན་ཞིང་ཡོན་ཏན་མི་མཐུན་ཚུལ། ཡོན་ཏན་མཐུན་ཞིང་སྡེ་དང་མི་མཐུན་ཚུལ། མི་ཡང་ཡོན་ཏན་མཆོག་ལ་བརྟེན་ན་ནི། རྣམ་པར་མཛེས་ན་དུད་འགྲོ་སྨོས་ཅི་དགོས། རི་བོང་གཟུགས་ཅན་མཁས་པ་དེ་ནི་དེ་རྣམས་ཀྱིས། གཞན་ལ་སྙིང་རྗེ་ཆེ་བས་བླ་མར་གྱུར། ཡོན་ཏན་རྗེས་འགྲོ་རང་བཞིན་ཕུན་སུམ་ཚོགས། དེ་རྣམས་གྲགས་པ་ལྷ་ཡུལ་དུ་ཡང་གྲགས། ཨོ། ད་དེ་ཞག་ཞག་མོ་འདྲ་ཆུ་ཚོད་ག་པར་སླེབས་སོང་སྟེ། ཆུ་ཚོད་9་དང་ཕྱེད་ཀ་སླེབས་ཤག་ད་སྐྱེས་རབས་ནམ་རྒྱུན་ཕྱག་ཆེན་གསུང་གི་ཡོད་རེད་དེ། ས་བཅད་མ་གཏོང་ཞུ་ཡ་དེ་བྱས། ད་དེ་རིང་དེ་ང་དེ་རྟེན་འབྲེལ་བསྟོད་པ་བསྟོད་སྙིང་འདོད་པ་རེད། རྟེན་འབྲེལ་བསྟོད་པའི་བཤད་ལུང་སྤྱིར་བཏང་དཀོན་པོ་རེད། ཨ་ནི་ངས་དེ་ཁུ་ནུ་བླ་མ་རིན་པོ་ཆེ་རིག་འཛིན་བསྟན་པ་དགེ་བཤེས་རིག་འཛིན་བསྟན་པའི་སྐུ་མདུན་ནས་ངས་དེའི་བཤད་ལུང་དེ་ཞུས་པ་ཡིན། དགེ་བཤེས་རིག་འཛིན་བསྟན་པའི་གསན་ས་དེ་ཁང་གསར་རྡོ་རྗེ་འཆང་སྐུ་མདུན་ནས་གསན་ཤག་གཞན་དེ་ག་རུ་དཀོན་པོ་རེད། ད་དེ་ག་རུ་དཀོན་པོ་རེད། འོ་ད་རྟེན་འབྲེལ་བསྟོད་པ་དེ་ཞུ་གི་ཡིན་ད། ཐུབ་པའི་དབང་པོའི་བསྟོད་པ་ལེགས་བཤད་སྙིང་པོ་ཞེས་བྱ་བ་བཞུགས་སོ། ངས་དཔེ་ཆ་དེ་པར་རྒྱོབ་ཟེར་ལབ་ཤོག་ཁྱེད་རང་ཚང་མ་དཔེ་ཆ་དེ་ཡོད་པ། འོ་དེ། ཁྱེད་རང་ཚོ་གསར་འབྱོར་ཚོ་ལ་དཔེ་ཆ་དེ་མ་རག་པ་འདྲ་འདུག་བ། དཔེ་ཆ་ཐོས་པ་ཡོད་རེད་པས། ཁོ་ཚོ་གསར་འབྱོར་ཚོ་ཏོག་ཙམ་སྤྲད་དགོས་རེད། འོ་ཡ། ད་ཐུབ་པའི་དབང་པོའི་བསྟོད་པ་ལེགས་བཤད་སྙིང་པོ་ཞེས་བྱ་བ་བཞུགས་སོ། ན་མོ་གུ་རུ་མེ་ཏོག་གོ་ག་ཡ། འོ་ད་གང་གི་དེ་རོ་ཅིག་རྩ་བ་ཤེས་རབ་ཚིག་རེད། མགོན་པོ་ཀླུ་སྒྲུབ་ཀྱིས་ཨ་ནི་སྟོན་པ་ཐུབ་པའི་དབང་པོའི་ཐུན་མོང་མ་ཡིན་པའི་ཡོན་ཏན་དེ་ཨ་ནི་རྟེན་འབྱུང་གི་དེ་ཁོ་ན་ཉིད་གསུངས་པ་དེ་ཐུན་མོང་མ་ཡིན་པའི་ད་ག་སོགས་རེད་པའི་གི་དད་པ་འཁྲུངས་ནས། ཨ་ནི་བཅོམ་ལྡན་འདས་ཀྱིས་བསྟོད་པ་མཛད་བཞག་པ་མང་ཆེ་ལ་ཡ། བཅོམ་ལྡན་འདས་ཀྱིས་རྟེན་འབྱུང་རང་དབང་གིས་འདོམས་པའི་ཨ་ནི་ཆ་ནས་པའི་སྟོན་པ་ཨ་ནི་བླ་ན་མེད་པ་ཡིན་ཟེར་ནས་བསྟོད་པ་མཛད་ཀྱི་འདུག་བ། གང་གིས་སྐྱེ་དང་འཇིག་པ་དང་། ཚུལ་འདི་ཡིས་ནི་སྤངས་གྱུར་པའི། རྟེན་ཅིང་འབྲེལ་པར་འབྱུང་གསུངས་པའི། ཐུབ་དབང་དེ་ལ་ཕྱག་འཚལ་ལོ། ད་ག་ནང་བཞིན་རྩ་བ་ཤེས་རབ་ཀྱི་གཞུག་གུ་དེ་ཨ་ནི། གང་གིས་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པའི། གོ་ཏམ་དེ་ལ་ཕྱག་འཚལ་ལོ། རྟག་ཆད་ཀྱི་ལྟ་བ་མཐའ་དག་ཟློག་ཡག་གི་ཨ་ནི་ཆེད་དུ་ལྟ་བ་ག་འདྲ་ཞིག་བསྟན་པ་རེད་ཟེར་ལབ་ན། ཕྱིན་ཅི་ལོག་གི་ལྟ་བ་སེལ་ཡག་གི་དོན་དག་ལ་ཕྱིན་ཅི་མ་ལོག་པའི་ལྟ་བ་ག་འདྲ་ཞིག་བསྟན་ཡོད་རེད་ཟེར་ལབ་ན། ཨ་ནི་འོ་དེ་རེད། གང་གིས་རྟེན་ཅིང་འབྲེལ་བར་འབྱུང་། འགག་པ་མེད་པ་སྐྱེ་མེད་པ། ཆད་པ་མེད་པ་རྟག་མེད་པ། འོང་བ་མེད་པ་འགྲོ་མེད་པ། ཐ་དད་དོན་མེད་དོན་གཅིག་སྤྲོས་པ་ཉེར་ཞི་བཞི་བསྟན་པ། རྫོགས་པའི་སངས་རྒྱས་སྨྲ་རྣམས་ཀྱི། དམ་པ་དེ་ལ་ཕྱག་འཚལ་ལོ། དེ་མགོན་པོ་ཀླུ་སྒྲུབ་ཀྱི་རྩ་བ་ཤེས་རབ་ཀྱི་ད་མཆོད་བརྗོད་དེ་རེད། ད་དེ་ནས་རྗེས་གསུངས་བཞག་པ་དེ། དེ་ནས་མར་གང་ཞིག་གཟིགས་ཤིང་གསུང་བ་ཡིས། མཁྱེན་དང་སྟོན་པ་བླ་ན་མེད། རྒྱལ་བ་རྟེན་ཅིང་འབྲེལ་བར་འབྱུང་། གཟིགས་ཤིང་སྟོན་པ་དེ་ལ་འདུད། དོན་གང་ཞིག་ཨ་ནི་གཟིགས་པས་མཁྱེན་པ་བླ་ན་མེད་པ་ཆགས་ཡག་དོན་གང་ཞིག་སྟོན་པས་སྟོན་པ་བླ་ན་མེད་པ་ཆགས་ཡག་དེ། རྟེན་འབྱུང་གི་གཏམ་དེ་ཆགས་བསྡད་ཡོད་རེད། རྟེན་འབྱུང་གི་དེ་ཁོ་ན་ཉིད་ཇི་བཞིན་གཟིགས་པའི་གནས་སྐབས་ལ་ཆོས་རྣམས་ཀྱི་སྣང་ཚུལ་ཙམ་ལ་མི་ཞེན་པར་ཆོས་རྣམས་ཀྱི་ཡིན་ལུགས་སྡོད་ལུགས་མཐར་ཐུག་དེ་ག་རེ་ཡིན་པ་དེ་ཨ་ནི་མཁྱེན་ཡོང་གི་འདུག་ག་དེ་ཡིན་དུས་ཙང་ནས་ཨ་ནི་ཡིན་ལུགས་ཇི་བཞིན་གཟིགས་པའི་སྒོ་ནས་ཨ་ནི་ཡིན་ལུགས་ལ་རྨོངས་པའི་གཏི་མུག་བདེན་འཛིན། ཉོན་མོངས་ལ་རྨོངས་པའི་གཏི་མུག་དེའི་དབང་གིས་སྐྱེས་པའི་ཆགས་སྡང་གི་བློ་དེ་རིགས་ཨ་ནི་ཕར་གཉེན་པོའི་སྟོབས་ཀྱིས་ཕ་གིར་བཅོམ་ཐུབ་ཡག་ཅིག་དང་། མཐར་ཨ་ནི་ཕར་སྤང་ཐུབ་ཡག་ཅིག་བདེན་འཛིན་ཉོན་མོངས་སེམས་ཀྱི་རང་བཞིན་ལ་ཞུགས་ཡོད་མ་རེད་པ། རྫོགས་སངས་སྐུ་ནི་འཕྲོ་ཕྱིར་དང་། དེ་བཞིན་ཉིད་དབྱེར་མེད་ཕྱིར་དང་། རིགས་ཡོད་ཕྱིར་ན་ལུས་ཅན་ཀུན། རྟག་ཏུ་སངས་རྒྱས་སྙིང་པོ་ཅན་ཟེར་ནས་རྒྱུད་བླ་མའི་ནང་ལ་གསུངས་བཞག་པ་དེ་རེད། ཨ་ནི། ད་ང་རང་ཚོའི་བོད་གངས་ཅན་གྱི་ལྗོངས་ཀྱི་ཅིག་ཕྱག་ཆེན་དང་རྫོགས་ཆེན་དང་རྗེ་བཙུན་ཁ་ཐུག་ལ་སེམས་རང་བཞིན་གྱིས་འོད་གསལ་བ་དེ་གནད་དུ་བཀར་ནས་གསུང་གི་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་སེམས་རང་བཞིན་གྱིས་འོད་གསལ་བ་ཆགས་ནས་དྲི་མ་དེ་གློ་བུར་བ་རེད། དྲི་མ་གློ་བུར་བ་ཉིད་དང་། ཡོན་ཏན་རང་བཞིན་ཉིད་ལྡན་ཕྱིར་ཟེར་ནས་རྒྱུད་བླ་མའི་ནང་ལ་གསུངས་བཞག་ད་དེའི་ཐོག་ནས་ད་དེ་བ་ད་གིན་ཞུ་ཡག་གི་འཁོར་ལོ་བར་པའི་རང་བཞིན་མེད་པའི་སྐོར་དེ་ཤེར་ཕྱིན་གྱི་གཞུང་གི་ད་ཆོས་རྣམས་རང་བཞིན་གྱིས་སྟོང་བ་དེ་ཞིབ་ཕྲ་བྱས་གསུངས། དེ་ནས་འཁོར་ལོ་ཐ་མའི་མདོའི་ནང་ལ་མདོ་སྡེ་དགོངས་འགྲེལ་ལ་སོགས་པ་སྡེ་ཚན་གཅིག་ཡོད་རེད། ཨེ་ནི་དེ་བཞིན་གཤེགས་པའི་སྙིང་པོའི་མདོ་ལ་སོགས་པའི་མདོ་རིགས་གཅིག་དེ་གིས་ཨེ་ནི། འཁོར་ལོ་བར་པའི་ཁ་ཐུག་ལ་ཡུལ་གྱི་འོད་གསལ་སྟོང་པ་ཉིད་ཀྱི་རྣམ་གཞག་དཔྱིས་ཕྱིན་པ་གསུངས་བཞག་པ་དེ། ཨེ་ནི་འཁོར་ལོ་ཐ་མའི་ཁ་ཐུག་ལ་ཡུལ་ཅན་གྱི་འོད་གསལ་དེ་གསུངས་བྱས། ད་རྒྱུད་བླ་མའི་བཤད་བྱ་རྩ་བའི་མདོ་དེ་བཞིན་གཤེགས་པའི་སྙིང་པོའི་མདོ་ལྟ་བུ་འཁོར་ལོ་ཐ་མའི་ནང་ལ་འདུག་ག་ད་འཁོར་ལོ་བར་པའི་ཁ་ཐུག་ལ་ཡུལ་གྱི་འོད་གསལ་དེ་གསུངས། འཁོར་ལོ་གསུམ་པའི་ཁ་ཐུག་ལ་ཡང་མདོ་འགའ་ཞིག་གིས་ཨེ་ནི་སེམས་ཙམ་པའི་ལྟ་བ་དེ་གསུང་གི་ཡོད་རེད། ཨེ་ནི་མདོ་འགའ་ཞིག་གིས་སེམས་རང་བཞིན་གྱིས་འོད་གསལ་བ་དེ་གསུངས་འདུག་ག་ད་སེམས་ཀྱི་རང་བཞིན་གྱིས་འོད་གསལ་བ་དེ། ད་འཁོར་ལོ་བར་པའི་ཁ་ཐུག་གི་ཡུལ་གྱི་འོད་གསལ་དང་འཁོར་ལོ་ཐ་མའི་ཁ་ཐུག་གི་ཡུལ་ཅན་གྱི་འོད་གསལ་དེ་གཉིས་འབྲེལ་བའི་ཐོག་ནས་སྔགས་ཀྱི་ལམ་དེ་དེ་ཉམས་ལེན་བྱས་འདུག་སེ་འགྲོ་གི་ཡོད་རེད། ད་སོང་ང་། རིག་སྟོང་དབྱེར་མེད། གསལ་སྟོང་ཟུང་འཇུག་འོ་ད་དེ་ཚོའི་གྲས་དེ་འདུག་ཟེར་ནས་ཨེ་ནི་ཁྲིད་ཡོང་འདུག་བ། འོ་དེ་འདྲ་རེད་ཤག་བྱས་ཙང་འོ་ད་དེ་འདྲ་ཡིན་དུས། དེ་ཁོ་ན་ཉིད། འོ་དེ་བྱས། གཟིགས་ཤིང་སྟོན་པ་དེ་ལ་འདུད། ད་དེ་ནས་འཇིག་རྟེན། འོ་ན་རྟེན་འབྱུང་ཟེར་ཡག་གི་ཨེ་ནི། ཡིན་ལུགས་དེ་གལ་ཆེན་པོ་ཡིན་པའི་རྒྱུ་མཚན་ག་རེ། ག་རེ་བྱས་ནས་གལ་ཆེན་པོ་ཆགས་པ་རེད། རྩ་བ་བྱམས་པ་དང་སྙིང་རྗེ་ཟེར་དུས་དེ་ཤ་གལ་ཆེན་པོ་རེད། ཞེས་ཁོང་ཁྲོ་དང་གནོད་སེམས་དང་བརྣག་སེམས་དང་དེ་ཚོའི་གྲས་ཀྱིས་སོ་སོའི་སེམས་མ་སྐྱིད་པ་ཆགས། མི་ལ་ཕུང་ལ་བཞག་མ་སྐྱིད་པ་ཡོང་བསྡད་མཁན་ཅིག་རེད་དང་། དེ་སྤྱོད་འཇུག་ནས་གསུང་ཡག་དེ་ཤུགས་ཆེ་ཤོས་རེད། བདག་བདེ་གཞན་གྱི་སྡུག་བསྔལ་དང་། ཡང་དག་བརྗེ་བར་མ་བྱས་ན། སངས་རྒྱས་ཉིད་དུ་མི་འགྲུབ་ཕྱིར། འཁོར་བ་ན་ཡང་བདེ་བ་མེད་ཟེར་ཐག་བཅད་ཀྱི་འདུག་དངོས་གནས་རེད་ད། རང་གཅེས་འཛིན་དེ་ཏོག་ཙམ་ཤུགས་ཆུང་ཙམ་བྱས། གཞན་གཅེས་འཛིན་དེ་ཤུགས་ཆེ་ཙམ་བྱེད། དེ་འདྲ་གི་ཐོག་ནས་ད་བློ་ཞིག་སྦྱང་མ་ཐུབ་ན། སྐྱེ་བ་ཕྱི་མ་ཕར་བཞག་ཚེ་འདི་ལ་ཡིན་ནའི་སྐྱིད་པ་ཡོང་ཡ་མི་འདུག་ག་ཟེར་གསུང་ཡ་དེ་དངོས་གནས་ད། འོ་དེ་འདྲ་རེད། འོ་ད་དེ་གི་ཡང་ད་སྟོང་ཉིད་ཀྱི་ནི་རྟེན་འབྱུང་གི་དེ་ཁོ་ན་ཉིད་ཟེར་ཡ་དེ་གི་ཆགས་སྡང་གི་བློ་སྐྱེ་ཡ་དེ་ག་རེ་བྱས་ནས་ཡོང་གི་ཡོད་རེད། རང་གཅེས་འཛིན་དེ་བདེན་འཛིན་དང་ཕ་གི་རང་གཅེས་འཛིན་གཏན་ནས་མེད་པ་བཟོ་ཡ་ལ་ཡ་དང་བདེན་འཛིན་མེད་པ་བཟོ་དགོས་ཡ་ད་མ་རེད་དེ། ཡིན་ནའི་ང་རང་ཚོའི་རྒྱུད་ལ་རང་གཅེས་འཛིན་དང་བདེན་འཛིན་གཉིས་པོ་དེ་མཉམ་དུ་མཉམ་དུ་མཉམ་དུ་ལ་ཡ་ཁོ་འགྲོ་བསྡད་ཀྱི་འདུག་བ། ས་དེ་འདྲ་ཡིན་དུས་འོ་ད་དེ། འཇིག་རྟེན་རྒུད་པ་ཇི་སྙེད་པ། དེ་ཡི་རྩ་བ་མ་རིག་སྟེ། གང་ཞིག་མཐོང་བས་དེ་ལྡོག་པ། རྟེན་ཅིང་འབྲེལ་བར་འབྱུང་བར་གསུངས། རྟེན་འབྲེལ་ཡན་ལག་12བཅོམ་ལྡན་འདས་ཀྱིས་བདེན་བཞི་མི་རྟག་སོགས་16གསུངས་ནས། ཨེ་ནི་མ་རིག་པ་ཞེས་གསུངས་ཡོང་དུས་ཀུན་འབྱུང་གང་ལྟར་རྟེན་འབྲེལ་ཡན་ལག་12ཀྱི་འགྲོ་སྟངས་དེ་གི་ཐོག་མའི་མ་རིག་པ་ཞེས་གསུངས་ཡོང་དུས་ད། དེ་འདྲའི་གི་ད་མ་རིག་པ་དེ་ལ་ད་རིམ་པ་མང་པོ་ཡོད་རེད། སྔོན་ལ་དཔེར་ན། ཕ་གི་ག་ས་ལས་འབྲས་ལ་རྨོངས་པའི་མ་རིག་པ་དང་། ཨེ་ནི་ཆོས་རྣམས་ཀྱི་ད་ཡིན་ལུགས་ལ་རྨོངས་པའི་མ་རིག་པ་ཟེར་ནས་མ་རིག་པ་མང་པོ་འདུག་བ། རིགས་མང་པོ་བཞག་གི་རེད་བ། དཔེར་ན་ང་རང་ཚོ་ཡི་གེ་མི་ཤེས་པའི་མ་རིག་པ་བཞག་ཐུབ་ཀྱི་རེད་བ། དེ་དང་དེས་མཚོན་པའི་གང་ལྟར་ཅིག་མི་ཤེས་པ་མང་པོ་ཅིག་ང་ཚོའི་རྒྱུད་ལ་ཡོད་རེད་བ། ད་དེའི་ནང་ནས། ཆགས་སྡང་སྐྱེ་ཡག་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ལ་ཐུག་བསྡད་ཀྱི་ཡོད་རེད། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་དེ་བདེན་འཛིན་གྱི་སྤྲོས་པ་ལ་ཐུག་ཡོང་གི་ཡོད་རེད། ཡུལ་ཇི་ལྟར་སྣང་བ་ནང་བཞིན་བདེན་པར་ཞེན་པ་ཁོའི་སྒང་ལ་ཐུག་ཡོང་གི་ཡོད་རེད། དེ་སྣང་བ་ལྟར་དུ་གྲུབ་ཡོད་མ་རེད་ཟེར་ཡག་གི་གནད་འགག་རེད། འདི་ཤེས་པ་ཡིན་ན། ཨེ་ནི་ཕ་ནས་ཡུལ་གྱི་ངོས་ནས་ཅིག་ཡིད་དུ་འོང་བ་དང་མི་སྡུག་པ་ཤུགས་ཆེན་པོ་ཞིག་འདུག་སེ་བློ་ལ་ཤར་ཡོང་དུས། འོ་ད་དེ་སྣང་ཙམ་མ་གཏོགས་མེད་བསམ་པ་ཅིག་བློ་ལ་ཤར་ཡོང་ན། ཁོ་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་སྐྱེ་ཡག་དེ་ཁོ་འགག་ཡོང་གི་འདུག་ག། ས་དེ་འདྲ་ཡིན་དུས་ཙང་ནས། གང་ཞིག་མཐོང་བས་དེ་ལྡོག་པ། རྟེན་ཅིང་འབྲེལ་བར་འབྱུང་བར་གསུངས། ད་རྟེན་ཅིང་འབྲེལ་བར་འབྱུང་བ་ཟེར་ཡ་དེ་ཨེ་ནི་ལེགས་སྦྱར་སྐད་ལ་ཡ་པྲ་ཏི་ཙ་སྨུ་པཱ་ད་བྱས་ནས་གང་ལྟར་རྟེན་འབྲེལ་ཟེར་ཡ་གི་རྟེན་འབྱུང་རྟེན་འབྲེལ་ཟེར་ཡ་དེ་གི་ཚིག་གཉིས་པོ་དེ་གི་རྟེན་ཟེར་ཡ་དེ་གི་རྟེན་ཞིང་ཆོས་ཉིད་མི་འདོར་ལ། རྟེན་ཟེར་དུས་གཞན་ལ་བརྟེན་པ་ཞེས་ཀྱི་འདུག་བ། གཞན་ལ་བརྟེན་པ་ཞེས་དུས་གཞན་ལ་རག་ལས་པ་དེ་བཤད་པ་རེད་བ། གཞན་ལ་རག་ལས་པ་ཡིན་དུས་གཞན་ལ་རག་མ་ལས་པར་ཁོ་རང་ངོས་ནས་གྲུབ་མ་ཐུབ་ཡ་དེ་བཤད་པ་རེད། རྟེན་ཟེར་ཡ་དེ་གི། ད་ལྟ་ཀོན་ཊམ་ཕི་སི་སི་དེ་བཤད་ཀྱི་འདུག་བ། རྟེན། འབྱུང་ཟེར་ཡ་དེ་གི་ཨེ་ནི་གཞན་ལ་ལྟོས་པའི་སྒོ་ནས་ཡོད་བསྡད་པ་ཞིག་ཕན་གནོད་འབྲེལ་བསྡད་མཁན་ཅིག་དེ་འདྲ་ཡིན་དུས་རྟེན་ཞིང་ཆོས་ཉིད་མི་འདོར་ལ། འབྱུང་ཞིང་འཇིག་རྟེན་ཚུལ་ཡང་སྟོན། རྟེན་འབྱུང་ཟེར་ཡ་གི་ཚིག་གཉིས་པོ་དེ་གི་རྟེན་ཟེར་ཡ་དེ་གི་ཏག་ཏག་ཟེར། ང་རང་ཚོ་ལ་སྣང་བ་ནང་བཞིན་ཡུལ་སྟེང་ནས་གྲུབ་ཡོད་བསྡད་པ་ཅིག་ཟེར། རྟེན་ཟེར་ཡ་དེ། འབྱུང་ཟེར་ཡ་དེ་གི་བྱ་བྱེད་ཐོན་ནས་ག་ཚོད་བྱ་བྱེད་ཕན་གནོད་བཟང་ངན་མེད་བསྡད་པ་དེ་མེད་པ། བརྟེན་ནས་དེ་བཟང་ངན་བདག་གཞན་ཨེ་ནི་སྣང་བ་སྣ་ཚོགས་དེ་ཡོང་ཐུབ་ཡ་ཅིག་འོ་དེ་འདྲ་ཡིན་དུས་རྟེན་འབྱུང་ཟེར་ཡ་དེ་གི་མཐའ་གཉིས་སེལ་ཡ་གི་གོ་བ་ཐུན་མོང་མ་ཡིན་པ་སླེབས་ཡ་ཆགས་བསྡད་ཡོད་རེད། ད་དེ་འདྲ་ཡིན་དུས་དེ། འཇིག་རྟེན་རྒུད་པ་ཇི་སྙེད་པ། དེ་ཡི་རྩ་བ་མ་རིག་སྟེ། གང་ཞིག་མཐོང་བས་དེ་ལྡོག་པ། རྟེན་ཅིང་འབྲེལ་བར་འབྱུང་བར་གསུངས། ད་རྟེན་འབྱུང་ཟེར་ཡ་དེ་ལ་ཨེ་ནི། རྒྱུ་འབྲས་རྟེན་འབྱུང་། རྒྱུ་ལ་བརྟེན་ནས་འབྱུང་བ་ཟེར་རྒྱུ་འབྲས་ཀྱི་རྟེན་འབྱུང་གཅིག་དེ། སངས་རྒྱས་པའི་ཆོས་པ་ཡོངས་རྫོགས་ལ་བཤད་ཀྱི་ཡོད་རེད། ད་དེ་ནས་བརྟེན་ནས་བཏགས་པ་ཟེར་ཡ་ཅིག་ད་བརྟེན་ནས་བཏགས་པ་ལ་ཆ་ཤས་ལ་ལྟོས་ནས་ཨེ་ནི་ཆོས་དེ་དང་དེ་བཏགས་བཞག་པ་ཅིག་དེ་འདྲའི་གི་བརྟེན་ནས་བཏགས་པའི་གོ་བ་གཅིག་ད་དེ་དབུ་མ་པ་རིགས་གཅིག་གིས་དེ་གསུང་གི་ཡོད་རེད། ད་མགོན་པོ་ཀླུ་སྒྲུབ་ཀྱི་བཞེད་པ་ཐུན་མོང་མ་ཡིན་པ་ཆོས་རྣམས་མིང་དེ་ཤེར་ཕྱིན་གྱི་མདོའི་དགོངས་པ་དཔེ་སྒྲ་ཇི་བཞིན་པར་ད་ཕར་བཀྲལ་ཐུབ་ཡ་དེ་མིང་ཙམ་བརྡ་ཙམ་ཟེར་ཡ་དེ། ཆོས་གང་དང་གང་ཡིན་ནའི་ཕར་བརྟག་ཅིང་དཔྱད་ན་ཡུལ་གྱི་ངོས་ནས་ཆོས་དེའི་མཚན་གཞི་འཇོག་ཡ་རྩ་བ་ཉིད་ནས་མེད་བསྡད་པ་ཅིག་དེ་འདྲ་ཡིན་དུས་ཙང་ནས་ཕན་གནོད་ནི་འབྲེལ་བསྡད་ཀྱི་ཡོད་རེད། གཅིག་ཡོད་ནི་ཡོད་པ་རེད། བཏགས་དོན་བཙལ་ན་གཏན་ནས་རྙེད་ཡ་མེད་པ་ཆགས་ཡོང་དུས་ད་ཁོ་འོས་མེད་ཀྱི་ཨེ་ནི་མིང་གི་དབང་གིས་ཡོད་ཙམ་རེད། མིང་གིས་བཏགས་ཙམ་རེད་ཟེར་ད་འདི་གང་འགྲོ་འདུག་ཨ་དེ་འདྲ་ཡིན་དུས་ཨ་འདི་གསུངས་ཤག་རྟེན་ཅིང་འབྲེལ་བར་འབྱུང་བ་གསུངས། དེ་ཚེ་བློ་དང་ལྡན་པ་ཡིས། རྟེན་ཅིང་འབྲེལ་བར་འབྱུང་བའི་ལམ། ཁྱོད་ཀྱིས་བསྟན་པའི་གནས་ཉིད་དུ། ཇི་ལྟར་ཁོང་དུ་ཆུད་མི་འགྱུར། ལྟ་བ་དེ། བཅོམ་ལྡན་འདས་ཀྱིས། དེ་ཚེ་བློ་དང་ལྡན་པ་ཡིས་ནི། སངས་རྒྱས་ཀྱི་ཆོས་ནང་ལོགས་ལ་བྱམས་པ་དང་བརྩེ་བ་དང་སྦྱིན་པ་དང་ཚུལ་ཁྲིམས་དང་བཟོད་པ་ལ་སོགས་པ་དེ་ཚོའི་གྲས་མང་པོ་གསུངས་ཡོད་རེད། དེ་གྱད་དེ་ཆོས་ལུགས་གཞན་དག་ཚོ་ནང་ལོགས་ལ་མང་ཐག་ཆོད་གསུང་གི་ཡོད་རེད་བ། ད། བརྟེན་ནས་བཏགས་ཙམ་མིང་རྐྱང་བཏགས་ཡོད་ཙམ་ཟེར་ཡ་དེ་བཅོམ་ལྡན་འདས་གཅིག་པུའི་གསུང་ལ་མ་གཏོགས་མི་འདུག་ག་ཟེར། དེ་འདྲ་ཡིན་དུས། རྟེན་ཅིང་འབྲེལ་པར་འབྱུང་བ་ལ་ཁྱོད་ཀྱིས་བསྟན་པའི་གནས་ཉིད་དུ་ཇི་ལྟར་ཁོང་དུ་ཆུད་མི་འགྱུར། དེ་ལྟར་ལགས་ན་མགོན་ཁྱོད་ལ་བསྟོད་པའི་སྒོ་ནས་སུ་ཞིག་གིས་བརྟེན་ནས་འབྱུང་བ་གསུངས་པ་ལས་ངོ་མཚར་གྱུར་པ་ཅི་ཞིག་རྙེད། ད་བརྟེན་ནས་འབྱུང་བ། བརྟེན་ནས་བཏགས་པའི་རྒྱུ་མཚན་ག་རེ་ཟེར་ན། གང་གང་རྐྱེན་ལ་རག་ལས་པ། དེ་དེ་རང་བཞིན་གྱིས་སྟོང་ཞེས་གསུངས་པ་འདི་ལས་ཡ་མཚན་པའི་ལེགས་འདོམས་ཚུལ་ནི་ཅི་ཞིག་ཡོད། བཅོམ་ལྡན་འདས་ཀྱིས་ཨེ་ནི། ག་ས། ཅི་ཟེར་ནས། གང་ཞིག་རྐྱེན་ལས་སྐྱེས་པ་དེ་མ་སྐྱེས། དེ་ལ་སྐྱེ་བའི་རང་བཞིན་ཡོད་མ་ཡིན། རྐྱེན་ལ་རག་ལས་གང་དེ་སྟོང་པར་བཤད། གང་ཞིག་སྟོང་ཉིད་ཤེས་དེ་བག་ཡོད་ཡིན་ཟེར་ནས། ཏིང་ངེ་འཛིན་རྒྱལ་པོའི་མདོ་ཡིན་ན་ཅིག་ད་མདོའི་ནང་འདི་ཡོད་རེད། ད་མདོའི་ནང་ལ་མང་པོ་འདུག་བ། དང་། ཅིག་འཁོར་བ་དཀྱུས་གཅིག་ལ་མ་འབྲེལ་ཤ་ནས་གསུང་བའི་ཡོད་རེད། མ་འདི་འདྲའི་དཀྱུས་གཅིག་ལ་མ་འབྲེལ་རེ་ཡོད་རེད། ཡ་ཁོ་ད་ཐོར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 ་ལ་ཡ་གང་ལྟར་ཆོས་རྣམས་མིང་ཙམ་བཏགས་ཙམ། ད་ཤེར་ཕྱིན་གྱི་གཞུང་ནང་བལྟས་པ་ཡིན་ན། ཨེ་ནི་གཞི་དང་ལམ་དང་འབྲས་བུའི་རྣམ་གཞག་མང་པོ་ཅིག་མར་གསུངས་ནས། དེའི་གཞུག་གུ་དེ་དེ་དག་ཀྱང་མིང་ཙམ་བཏགས་ཙམ་ཟེར་ནས་གསུངས་ཡོང་གི་འདུག་ག། ད་དེ་འདྲ་ཡིན་དུས་ཨེ་ནི། ད་འདི་རེད། རྟེན་ཅིང་འབྲེལ་པར་འབྱུང་ཁྱོད་ཀྱིས་བསྟན་པའི་གནས་ཉིད་དུ་ཇི་ལྟར་ཁོང་། ཨོ་འདི། གང་གང་རྐྱེན་ལ་རག་ལས་པ་ཟེར་ཏེ། རྐྱེན་ལ་རག་ལས་གང་དེ་སྟོང་པར་བཤད། རྐྱེན་ལ་ལྟོས་པ་ཡིན་ན། གཞན་ལ་རག་ལས་པ་རེད། གཞན་ལ་རག་ལས་པ་ཡིན་ན་རང་དབང་གིས་གྲུབ་ཡོད་མ་རེད། རྐྱེན་ལ་རག་ལས་གང་དེ་སྟོང་པར་བཤད། གང་ཞིག་སྟོང་ཉིད་ཤེས་དེ་བག་ཡོད་ཡིན། འོ་ད་སྟོང་པ་ཉིད་ཀྱི་དོན་ཤེས་པ་བྱུང་ན་ཨེ་ནི་བག་ཡོད་དེ་ཨེ་ནི་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་སྐྱེ་ཡ་དེ་ཤུགས་ཆུང་འགྲོ་གི་རེད། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གིས་སྒྲོ་བཏགས་ཡ་དེ་ཤུགས་ཆུང་འགྲོ་གི་ཡོད་རེད། ཁོ་སྒྲོ་བཏགས་སའི་གཞི་ཁོ་རང་མེད་པ་ཆགས་པ་རེད། འོ་དེ་འདྲ་ཡིན་དུས་ཙང་ནས་ཨེ་ནི་ཆགས་སྡང་གི་བློ་དེ་ཕར་ཤུགས་ཆུང་རུ་ཕྱིན་ནས་ཨེ་ནི་དངོས་གནས་བློ་ཞི་བདེ་གནས་ཐུབ་ཡ་བྱུང་གི་ཡོད་རེད། གང་ཞིག་སྟོང་ཉིད་ཤེས་དེ་བག་ཡོད་ཡིན། འཕྲལ་དུ་ཡིན་ན་ཡང་སེམས་ལྷོད་ལྷོད་ཅིག་ཡོང་བསྡད་ཡ། ཆགས་སྡང་གི་པའི་རུ་འཛིང་ཡ་དེ་ཤུགས་ཆུང་འགྲོ་བསྡད་ཡ་ཅིག། ཨེ་ནི་ག་ལེ་ག་ལེ་ཆགས་སྡང་སྤངས་ནས་ཨེ་ནི་ཐར་པའི་གོ་འཕང་ཐོབ་ཐུབ་ཡ་ཅིག། འོ་གང་ཞིག་སྟོང་ཉིད་ཤེས་དེ་བག་ཡོད་ཡིན་ཟེར་ན་མདོ་ནས་དེ་འདྲ་གསུངས་པ་རེད། འོ་ཡ། འོ་ཡ། གསུངས་པ་འདིར་ལེགས་འདོམས་སུ་ཅི་ཞིག་ཡོད། གང་དུ་སོང་བའི་བྱིས་པ་རྣམས། མཐར་འཛིན་འཆིང་བ་བརྟན་བྱེད་པ། དེ་ཉིད་མཁས་ལ་སྤྲོས་པ་ཡི། དྲ་བ་མ་ལུས་གཅོད་པའི་སྒོ། བསྟན་དེ་ཤིན་ཏུ་མ་མཐོང་བའི། སྟོན་པ་ཞེས་བྱ་ཁྱོད་ཉིད་དེ། ཝ་ཀྱི་ལ་ནི་སེང་གེ་བཞིན། མུ་སྟེགས་ཅན་ལའང་གཅམ་བུའི་ཚིག། འོ་ད། ཨེ་ནི། ཆོས་རྣམས་རང་གི་མཚན་ཉིད་གྲུབ་པ་སྨྲ་མཁན་ཚོས་ཨེ་ནི་རྒྱུ་ཟེར་དུས་ཙང་ནས་ཁོ་ཕ་གི་འབྲས་བུ་སྐྱེད་མཁན་གྱི་པའི་ནུས་པ་དང་ལྡན་པ་ཞིག་འདུག་ག། དེའི་མིང་ལ་སྐྱེད་བྱེད་ཟེར་གྱི་རེད། སྐྱེད་བྱེད་ཀྱི་ཨེ་ནི་བསྐྱེད་བྱ་གྲུབ་ཡོང་གི་ཡོད་རེད། འོ་འདུག་ཟེར་ནས་ཁོ་ར་པའི་རྒྱུ་འབྲས་པའི་སེམས་ཀྱིས་བཟོས་པ་ཙམ་སེམས་ཀྱིས་བཏགས་ཙམ་མ་ཡིན་པ། རྒྱུ་འབྲས་ཀྱི་པའི་ཕ་གི་ཁོ་ར་མ་ཆོག་བྱས་ཡོང་གི་འདུག་ག་ཟེར་ནས། རྒྱུ་འབྲས་ཀྱི་རྟེན་འབྲེལ་འདི་རྒྱུ་མཚན་ལ་བཀོད་ནས་ཆོས་རྣམས་རང་བཞིན་གྱིས་ཡོད་པ་དེ་སྒྲུབ་ཀྱི་ཡོད་རེད། དེ་འདྲའི་གི་ད་ཆོས་རྣམས་རང་བཞིན་གྱིས་ཡོད་པར་སྒྲུབ་ཡག་གི་སྒྲུབ་བྱེད་རྟེན་འབྲེལ་ཟེར་མཁན་ཁོ་རང་བཞིན་མེད་པའི་ཐོག་ལ་རང་བཞིན་མེད་པའི་ཐོག་ལ་ངེས་པ་འདྲེན་ཡག་ཅིག་ཡོད་ཡག་དེ་ནི་པའི་དེ་རེད། ག་ས་དེ། གང་དུ་སོང་བའི་བྱིས་པ་རྣམས། མཐར་འཛིན་འཆིང་བ་བརྟན་བྱེད་པ། བརྟན་པར་བྱེད་པ་དེ་ཉིད་མཁས་པ་ལ། རྣམ་རྟོག་གི་སྤྲོས་པའི་དྲ་བ་མ་ལུས་པ་གཅོད་པའི་སྒོ། བསྟན་དེ་ཤིན་ཏུ་མ་མཐོང་བའི། སྟོན་པ་ཞེས་བྱ་ཁྱོད་ཉིད་དེ། ཝ་ཀྱི་ལ་སེང་མུ་སྟེགས་ཅན་ལའང་གཅམ་བུའི་ཚིག། དེ་འདྲ་ཡིན་དུས་ཐར་ལམ་སྟོན་པའི་སྟོན་པ་བླ་ན་མེད་པ་ཡིན་དུས་ཙང་ནས་ཨེ་མའོ་སྟོན་པ། སྲིད་ཞིའི་འཇིགས་པ་ལས་སྐྱོབ་པའི་གདམས་པ་ཕྱིན་ཅི་མ་ལོག་པ་སྟོན་མཁན་ཡིན་དུས་ཨེ་མའོ་སྐྱབས། འོ་ད་སྨྲ་བ་ཟླ་མེད་པ་ཡིན་དུས་ཙང་ནས་ཨེ་མ་སྨྲ་མཆོག། འོ། འཕྲལ་གྱི་ཉིན་རེ་བཞིན་དུ་སེམས་སྐྱིད་པོ་ཡོང་ཡག། འོ། དེ་ནས་ཚེ་རབས་ནས་ཚེ་རབས་གང་ལྟར་ཡིན་ནའི་ཉོན་མོངས་ཤུགས་ཆུང་ཆུང་ཆུང་ཕྱིན་ནས་རིམ་པས་ཀྱི་ཐར་པའི་གོ་འཕང་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཐུབ་ཡག་དེ་འདྲའི་གི་ད་སྟོན་མཁན་ཡིན་དུས་ཙང་ནས་ཨེ་མའོ་མགོན། རྟེན་ཅིང་འབྲེལ་འབྱུང་ལེགས་གསུངས་པའི། སྟོན་པ་དེ་ལ་བདག་ཕྱག་འཚལ། ཕན་མཛད་ཁྱོད་ཀྱིས་འགྲོ་བ་ལ། སྨན་པའི་སླད་དུ་བཀའ་སྩལ་པ། བསྟན་པའི་སྙིང་པོ་སྟོང་པ་ཉིད། ངེས་པའི་རྒྱུ་མཚན་ཟླ་མེད་པ། རྟེན་ཅིང་འབྲེལ་པར་འབྱུང་བའི་ཚུལ། མུ་སྟེགས་པའི་ཨེ་ནི་དཔེར་ན་རྟག་པ་རང་བྱུང་གི་སྐྱེས་བུ་དང་ད་ག་ནང་བཞིན་གྱི་ཨེ་ནི་རྟག་གཅིག་རང་དབང་བའི་བདག་ཟེར་ནས་བཤད་ཀྱི་ཡོད་རེད། དེ་འདྲ་ཡིན་དུས་རྟེན་ཅིང་འབྲེལ་པར་འབྱུང་བའི་ཚུལ་ཁས་བླང་གི་ཡོད་མ་རེད། དེ་འདྲ་ཡིན་དུས་རྟེན་འབྲེལ་གྱི་གཏན་ཚིགས་ཆོས་རྣམས་ངོ་བོ་ཉིད་ཀྱིས་གྲུབ་མེད་དེ། བརྟེན་ནས་བཏགས་པའི་ཕྱིར། བརྟེན་ནས་འབྱུང་བའི་ཕྱིར་ཞེས་བཀོད་པ་ཡིན་ན་འགལ་ཁྱབ་ཆགས་ཀྱི་ཡོད་རེད། འགལ་བ་དང་ནི། མ་རེད། འདི་སེམས་ཙམ་པ་རེད་ཤག་དངོས་སྨྲ་བ་ཚོ་ལ། རྟེན་འབྲེལ་ཡིན་ཙང་ངོ་བོ་ཉིད་གྲུབ་པ་རེད་ཤེས་ཀྱི་ཡོད་རེད་པ། ད་ངོ་བོ་ཉིད་མ་གྲུབ་པའི་སྒྲུབ་བྱེད་ལ་བརྟེན་ནས་བཏགས་པའི་ཕྱིར་ཟེར་ལབ་ན་འགལ་ཁྱབ་ཆགས་ཀྱི་འདུག་བ། ད་རྟེན་འབྲེལ་ཁས་མི་ལེན་མཁན་གྱིས་ཨ་ནི་གཏན་ཚིགས་ཁོ་རང་ཁས་མི་ལེན་ཡིན་དུས་ཙང་ནས་མ་གྲུབ་པའི་གཏན་ཚིགས་ཆགས་ཀྱི་ཡོད་རེད། འགལ་བ་དང་ནི་མ་གྲུབ་པར། མཐོང་བ་འདི་ཡིས་ཁྱོད་ཀྱི་ལུགས། ཇི་ལྟར་ཁོང་དུ་ཆུད་པར་ནུས། ཁྱོད་ནི་ནམ་ཞིག་སྟོང་པ་ཉིད། རྟེན་འབྱུང་དོན་དུ་མཐོང་བ་ན། རང་བཞིན་གྱིས་ནི་སྟོང་པ་དང་། བྱ་བྱེད་འཐད་པའང་མི་འགལ་ཞིང་། དེ་ལས་ལྡོག་པར་མཐོང་བ་ན། སྟོང་ལ་བྱ་བ་མི་རུང་། བྱ་དང་བྱེད་ལ་སྟོང་མེད་པས། ཉམ་ངའི་གཡང་དུ་ལྷུང་བར་འགྱུར། དེ་ཕྱིར་ཁྱོད་ཀྱི་བསྟན་པ་ལ། རྟེན་འབྱུང་མཐོང་བ་ལེགས་པར་བསྔགས། བྱས་ནས་འོ་ད། བྱས་ཨེ་ནི། གང་ལྟར་ཨེ་ནི། བརྟེན་ནས་བཏགས་ཙམ་ཟེར་ཡག་གི་གོ་བ་ཡག་པོ་ཅིག་ལེན་ནས། བྱས་ཨེ་ནི། རྟེན་འབྱུང་ལ་ཕར་ངེས་པ་དྲངས་ཡོང་དུས་ཨེ་ནི། སྟོང་པའི་གོ་བ་ལེན་བསྡད་མཁན། སྟོང་པ་ཟེར་ཡག་དེ་མེད་པའི་སྟོང་པ་མ་རེད། ཡོད་པ་རེད་དེ། ཁོ་གཞན་ལ་ལྟོས་ནས་གྲུབ་པ་ཅིག་མ་གཏོགས་ང་རང་ཚོ་ལ་ལྟོས་མེད་ཀྱི་ཡུལ་སྟེང་ནས་ཡོད་པ་ཅིག་སྣང་བ་ལྟར་དུ་གྲུབ་མེད་པ་ཅིག་གི་སྟོང་པ་ཅིག་བསམ་བློ་འཁོར་ཡོང་དུས་རྟེན་འབྱུང་ལ་ཕར་ངེས་པ་དྲངས་ཡོང་མཁན་ཅིག་གི། མདོར་ན་རྟེན་འབྱུང་གི་གོ་དོན་དེ་སྟོང་པའི་དོན་དག་ལ་ཚུར་ཤར། ཇི་ཙམ་གྱི་རྟེན་འབྱུང་ལ་མིང་རྐྱང་བཏགས་ཡོད་ཙམ་གྱི་བརྟེན་ནས་འབྱུང་ཙམ་ཟེར་ཡ་དེ་གི་གོ་བ་ཇི་ཙམ་ཤུགས་ཆེར་ཕྱིན་པའི་ཚོད་ཀྱིས་སྟོང་པ་ལ་ངེས་པ་དྲངས་ཡོང་ངེས། ངོ་བོ་ཉིད་སྣང་བ་ལྟར་དུ་གྲུབ་ཡོད་མ་རེད། ངོ་བོ་ཉིད་ཀྱིས་མ་གྲུབ་པར་ཟིན་སྟོང་པའི་གོ་བ་ག་ཚད་ཕར་ཤུགས་ཆེར་ཕྱིན་པའི་ཚོད་ཀྱིས་བརྟེན་ནས་བཏགས་ཙམ་ལ་ངེས་པ་རྙེད་ཐུབ་ངེས་ཅིག་འོ་ད་སྣང་སྟོང་གཉིས་པོ་དེ་གཅིག་གྲོགས་སུ་གཅིག་སོང་བ་རེད་དང་། འོ་ད་དེ་གསུང་གི་ཡོད་རེད། དེ། འོ་དེ། དེ་ཡང་ཀུན་ཏུ་མེད་པ་དང་། རང་བཞིན་གྱིས་ནི་ཡོད་པ་མིན། ལྟོས་མེད་ནམ་མཁའི་མེ་ཏོག་བཞིན། དེ་ན་མ་བརྟེན་ཡོད་མ་ཡིན། ངོ་བོས་གྲུབ་ན་དེར་གྲུབ་པ། རྒྱུ་དང་རྐྱེན་ལ་ལྟོས་པ་འགལ། མགོན་པོ་ཀླུ་སྒྲུབ་ཀྱིས་ད་དཔེ་རིགས་པ་དཔེ་ཤུགས་ཆེན་པོ་རེད་པ། ད་དངོས་པོ་རང་བཞིན་གྱིས་ཡོད་ན་ཨེ་ནི་རྒྱུ་དང་རྐྱེན་ལ་ལྟོས་པ་འགལ་གྱི་རེད། རང་བཞིན་གྱིས་ཡོད་ན། དཔེར་ན་ང་རང་ཚོའི་མི་ཁོ་རང་པའི་སུ་གཅིག་ལ་ལྟོས་མི་དགོས་མཁན་ཅིག་ན་ཁོ་དཔེ་དེ་རང་དབང་གཙང་མ་ཡོད་རེད་ད། ལྟོས་དགོས་མཁན་ཅིག་ན་ཁོ་ད་ག་ཚིག་རང་དབང་རང་མེད་པའི་བཟོ་ཞིག་སྤྱིར་བཏང་ང་རང་ཚོ་ཤེས་ཀྱི་རེད་པ་ད། ས་དེ་འདྲ་ཡིན་དུས་འོ་ད་ཅིག་གང་ལྟར་ཆོས་གང་དང་གང་ཡིན་ནའི་ཁོ་ར་ཁོ་རའི་ངོ་བོ་གྲུབ་ཡ་དེ་གཞན་ལ་ལྟོས་མི་དགོས་པ་བརྗོད་པ་ཡིན་ན་རེད་དང་། ཨེ་ནི། འབྲས་བུའི་ཆོས་དེ་གཞན་ལ་ལྟོས་མི་དགོས་པ་ཅིག་གི་ཐོག་ནས་ཡོད་པ་ཡིན་ན་ཁོ་རྒྱུ་ལ་ལྟོས་པ་དེ་འགལ་གྱི་འདུག་བ། རེད་སོང་ང་། འབྲས་བུ་རྒྱུ་ལ་ལྟོས་པ་གྲུབ་མཐའ་སྨྲ་བ་ཚང་མ་ལོག་ཁས་ལེན་གྱི་རེད་དེ། རྒྱུ་དེ་ག་འབྲས་བུ་ལ་ལྟོས་འདུག་བ། རེད་དང་། ཕན་གདགས་བྱ་ལ་ལྟོས་ནས་ཕན་འདོགས་བྱེད་བཞག་པ་རེད་བ། ས་ཕན་འདོགས་བྱེད་བཞག་གི་ཡོད་རེད། ཕན་འདོགས་བྱེད་རྒྱུ་དེ་འབྲས་བུ་ལ་ལྟོས་ནས་བཞག་པ་རེད། རྒྱུ་རང་དུས་ལ་འབྲས་བུ་དེ་ཡོད་མ་རེད་བ། ཡིན་ནའི་འབྱུང་འགྱུར་ལ་བསམ་ནས་རྒྱུ་ཡི་ཐ་སྙད་བཞག་ཐུབ་འདུག་བ། རེད་ད་ཁོ་བརྟེན་ནས་བཏགས་ཙམ་རེད་འདུག་བ། རྒྱུ་གང་ལ་ལྟོས་ནས་ཕན་འདོགས་བྱེད་ལ་བཞག་ཡག་གི་ཆོས་ཁོ་ར་ཕ་གི་མཛུབ་གུ་བཙུགས་ས་ཞིག་ཡོད་པ་ཅིག་ཡིན་ན་རྒྱུ་དུས་ལ་འབྲས་བུ་ཡོད་དགོས་ཡ་ཆགས་ཀྱི་འདུག་བ། ས་ཁྱད་མཚར་མི་འདུག་གས། ད་ང་རང་ཚོས་བྱ་བྱེད་ལས་གསུམ་ལབ་དུས་ཁོ་བརྟེན་ནས་བཏགས་པ་ཙམ་མ་གཏོགས་དེ་ནི་བྱེད་པ་པོ་ལས་ལོགས་སུ་བྱ་བ་མེད། བྱ་བ་དང་མ་འབྲེལ་བའི་ལས་མེད། བྱས་ཙང་བྱ་བྱེད་ལས་གསུམ་ཚང་མ་ལོག་ལྟོས་ནས་བཞག་པ་ཤ་སྟག་ཅིག་རེད་འདུག་ག་འོ་ད་དེ་འདྲ་རེད། རྒྱུ་འབྲས་ཟེར་ཡ་དེ་ཕན་ཚུན་ལྟོས་ནས་ཡོད་དེ། ད་དེ་ལ་སོགས་པའི་ཨེ་ནི་ཚད་མ་དང་གཞལ་བྱ། འོ་ཟེར་ཡ་དེ་ཚོ་ཚང་མ་ལོག་ལྟོས་ནས་ད་ཡོད་བསྡད་པ་ཤ་སྟག་ཆགས་ཡོང་གི་འདུག་ག་འོ་དེ་འདྲ་རེད། ལྟོས་མེད་ནམ་མཁའི་མེ། དེ་ན་མ་བརྟེན་ཡོད་མ་ཡིན། ངོ་བོ་དེ་དང་རྒྱུ་དང་རྐྱེན་ལྟོས་པ་འགལ། དེ་ཕྱིར་བརྟེན་ནས་འབྱུང་བ་ལས། མ་གཏོགས་ཆོས་འགའ་ཡོད་མིན་པས། རང་བཞིན་གྱིས་ནི་སྟོང་པ་ལས། མ་གཏོགས་ཆོས་འགའ་མེད་པར་གསུངས། རང་བཞིན་ལྡོག་པ་མེད་པའི་ཕྱིར། ངོ་བོ་ཉིད་ཀྱིས་གྲུབ་བསྡད་པ་གཅིག་གིས་གཞན་ལ་ལྟོས་པ་མ་ཡིན་པ་གཅིག་ཡིན་པ་ཡིན་ན། རྒྱུ་རྐྱེན་ལ་འགྱུར་བ་ཕྱིན་པའི་རྐྱེན་གྱིས་ཁོ་དངོས་པོ་དེ་འགྱུར་བ་འགྲོ་ཡ་ཡོང་གི་མ་རེད་བ། དེ་འདྲ་ཡིན་དུས། རང་བཞིན་ལྡོག་པ་མེད་པའི་ཕྱིར། ཆོས་རྣམས་རང་བཞིན་འགའ་ཡོད་ན། མྱ་ངན་འདས་པ་མི་རུང་ཞིང་། སྤྲོས་ཀུན་ལྡོག་པ་མེད་པར་གསུངས། དེ་ཕྱིར་རང་བཞིན་རྣམ་བྲལ་ཞིང་། སེང་གེའི་སྒྲ་ཡང་ཡང་ཡང་དུ། མཁས་པའི་ཚོགས་སུ་ལེགས་གསུངས་པ། འདི་ལ་སུ་ཡིས་འགོག་པར་ནུས། རང་བཞིན་འགའ་ཡང་མེད་པ་དང་། འདི་ལ་བརྟེན་ནས་འདི་འབྱུང་བའི། རྣམ་གཞག་ཐམས་ཅད་འཐད་པ་ཉིད། མི་འགལ་འདུ་བ་སྨོས་ཅི་དགོས། བརྟེན་ནས་འབྱུང་བའི་རྒྱུ་མཚན་གྱིས། ད་ལྟ་བ་ལ་མི་བརྟེན་ཞེས། ད་གིན་ཞུ་ཡག་གི་བརྟེན་ཟེར་ཡག་དེ་གིས་རྟག་མཐའ་སེལ། འབྱུང་ཟེར་ཡག་དེ་གིས་ཆད་མཐའ་སེལ། རྟེན་འབྱུང་ཟེར་ཡག་གི་གཏན་ཚིགས་དེ་གས་མཐའ་གཉིས་སེལ་ཡག་གི་ནུས་པ་ཡོད་རེད། བརྟེན་ནས་འབྱུང་བའི་རྒྱུ་མཚན་གྱིས། ད་ལྟ་བ་ལ་མི་བརྟེན་ཞེས། ལེགས་གསུངས་འདི་ནི་མགོན་ཁྱོད་ཀྱི། སྨྲ་བ་བླ་ན་མེད་པའི་རྒྱུ། འདི་ཀུན་ངོ་བོས་སྟོང་པ་དང་། འདི་ལས་འདི་འདྲ་འབྱུང་བའི། ངེས་པ་གཉིས་པོ་ཕན་ཚུན་དུ། གེགས་མེད་པར་ནི་གྲོགས་བྱེད་པ། འདི་ལས་ངོ་མཚར་གྱུར་པ་གང་། འདི་ལས་རྨད་དུ་བྱུང་བ་གང་། ཚུལ་འདི་ཁྱོད་ལ་བསྟོད་ན་ནི། བསྟོད་པར་འགྱུར་གྱི་གཞན་དུ་མིན། རྨོངས་པས་བྲན་དུ་བཟུང་བ་ཡི་ད། གང་ལྟར་ད་ཅིག་བདེན་འཛིན་ད་གང་ལྟར་ང་རང་ཚོ་ལ་ཅིག་ཚུགས་ཐུབ་ཀྱི་སྣང་བ་ཤར་བསྡད་པ་དེ་དཔེ་ཡུལ་སྟེང་ནས་ཡོད་རེད། སྣང་བ་ལྟར་དུ་གྲུབ་ཡོད་རེད། ད་དབུ་མ་པ་ཐ་སྙད་དུ་རང་མཚན་བཞེད་མཁན་གྱི་དབུ་མ་པ་ཚོས་ང་རང་ཚོ་ལ་ཡ་ནང་གི་མྱོང་བ་ཡིན་ནའི་རེད། ཕྱིའི་དཔེ་ཅིག་གཟུགས་སྒྲ་ལ་སོགས་པ་དེ་ཚོའི་གྲས་སྣང་བ་གང་ཡིན་ནའི་དོན་སྟེང་ནས་ཡོད་པ་སྣང་གི་འདུག་ག། འོ་དེ་སྣང་བ་ལྟར་དུ་གྲུབ་ཡོད་རེད། སྣང་བ་ལྟར་དུ་གྲུབ་མེད་ན། ཨེ་ནི་བཟང་དང་ངན་དང་ཚད་མ་དང་ཚད་མིན་བཞག་ཐུབ་ཀྱི་མ་རེད། རེད་བ། ཁོ་ཚད་མའི་འཇུག་ཡུལ་ཕ་གི་རང་མཚན་ཅིག་མ་བཞག་ན། ཨེ་ནི་ཁོ་རྣམ་གཞག་དེ་ཁྱོན་ནས་བཞག་མ་ཐུབ་ཆགས་ཀྱི་འདུག་བ། ས་ད། རྗེ་རིན་པོ་ཆེ་གི་དབུ་མ་དགོངས་པ་རབ་གསལ་གྱི་དབུ་དེ་འདུག་ག། དབུ་མའི་ལྟ་བའི་མཐར་ཐུག་པའི་བཀའ་ས་ཡང་འདི་ཉིད་དོ་ཞེས་གསུངས་བཞག་སྟེ། ད་མིང་རྐྱང་བཏགས་ཡོད་ཙམ་ཅིག་བཞག་ཡག་དེ། དཀའ་ལས་ཁག་པོ་ཞེ་དྲག་ཡོད་རེད། རྗེ་རིན་པོ་ཆེ་ལྷག་མཐོང་ཆེན་མོའི་བར་སྐབས་ཚིགས་བཅད་ནང་ལ། ཨེ་ནི་ཟབ་མོ་དབུ་མའི་གཞུང་ལ་སྦྱངས་པའི་གྲོགས། ཁྱོད་ཀྱི་བློ་ངོར་རང་བཞིན་མེད་པ་ལ། རྒྱུ་འབྲས་རྟེན་འབྲེལ་འཇོག་པ་དཀའ་མོད་ཀྱང་། དེ་འདྲ་དབུ་མའི་ལུགས་ནི་ཡིན་ནོ་ཞེས། དེ་སྐད་སྨྲ་བའི་ཚུལ་ལ་བལྟས་ན་མཛེས། གསུངས་འདུག་ག། འོ་ད་དབུ་མ་དགོངས་པ་རབ་གསལ་ནང་ལ་ཨེ་ནི། འོ་ད་ཐ་སྙད་ཀྱི་མིང་རྐྱང་བཏགས་ཡོད་ཙམ་ཟེར་མཁན་དེ། དབུ་མའི་ལྟ་བའི་མཐར་ཐུག་པའི་བཀའ་ས་ཡང་འདི་ཉིད་དོ་ཟེར་ནས། འོ་ད་དེ་རེད། བྱས་ཙང་ཀ། ད་དྲང་ངེས་ལེགས་བཤད་སྙིང་པོའི་གཞུག་གུ་དེ་རང་རྒྱུད་པ་འགོག་ཡག་དེ་གཏན་ཚིགས་གསུམ་དང་ཨེ་ནི་ལུང་དང་འགལ་བ་གྲུབ་ཡོང་དུས་ཙང་ནས། དེ། གལ་ཏེ་རང་གི་མཚན་ཉིད་བརྟེན་གྱུར་ན། དེ་ལ་རྒོལ་བའི་དངོས་པོ་ཅི། སྟོང་ཉིད་དངོས་པོ་ཅི། རྟེན་ནི་འབྱུང་མིན། དེ་ཕྱིར་དངོས་ཡོད་མིན། གང་ཕྱིར་དངོས་པོ་འདི་དག་རྣམ་དཔྱད་ན། དེ་ཉིད་བདག་ཅན། དེ་ཁོ་ན་ཉིད་ཀྱི་བདག་ཅན། དེ་ཁོ་ན་ཉིད་དུ་ཡོད་བསྡད་མཁན་གཅིག་གིས་དེ་ཉིད་བདག་ཅན་དངོས་ལས་ཚུ་རོལ་དུ་གནས་རྙེད་མ་ཡིན། དེ་ཕྱིར་འཇིག་རྟེན་གྱི་ཐ་སྙད་དོན་ལ་རྣམ་པར་དཔྱད་མི་བྱ། ཐ་སྙད་པའི་ཆོས་འདི་ཡིན་ཏེ། ཕ་ཁོའི་ངོ་བོ་དེ་ག་འདྲ་རེད། ཕར་བཙལ་ག་ཕྱིན་པ་ཡིན་ན་ཁྱོན་ནས་རྙེད་ཡ་མེད་བསྡད་པ་ཅིག། ཡུལ་སྟེང་ནས་ཅིག་བཞག་དགོས་བྱུང་ན། རང་རྒྱུད་པ་མན་ཆད་ཀྱིས་ཡུལ་སྟེང་ནས་བཞག་གི་ཡོད་རེད། དེ་ཡུལ་སྟེང་ནས་བཞག་པ་ཡིན་ན་ཐ་སྙད་ཀྱི་རྣམ་གཞག་དེ་འཇོག་ཐུབ་ཀྱི་མ་རེད། བྱས་ཙང་ཀ་ཐ་སྙད་བདེན་པ་རིགས་པས་དཔྱད་བཟོད་དུ་ཐལ་བ་ཟེར། འོ་ད་རང་རྒྱུད་པ་འགོག་ཡག་གི་རྒྱུ་མཚན་གསུམ་པོ་དེ་གསུངས། རྒྱུ་མཚན་གསུམ་བྱས། ཨེ་ནི་ལུང་གཅིག་དྲངས་ནས་ཆོས་རྣམས་རང་སྟོང་དུ་གསུངས་པ་དེ་མི་འཐད་པར་ཐལ་བ་གཅིག་གསུངས། ད་འདི་ཨེ་ནི་རྩ་ཤེ་ཊིཀ་ཆེན་གྱི་ནང་ལ་ཡང་གཞུག་གུ་དེ་འདི་ཡོད་རེད། འོ་འདི་ད་ཐ་སྙད་བདེན་པ་རིགས་པས་དཔྱད་བཟོད་དུ་ཐལ་བ་ཟེར་དེའི་སྡོམ་མར་སྐྱོན་ཡོང་དུས་ཙང་ནས། ཨེ་ནི་ཡོད་ཚུལ་གཉིས་ལས་མ་འདས། ཆོས་གང་དང་གང་ཡིན་ནའི་ཡོད་པའི་ཆོས། ཚད་མས་དམིགས་པའི་ཡོད་པའི་ཆོས་ཅིག་ཡིན་ཕྱིན་ཆད་ལ་ཡོད་ཚུལ་གཉིས་ལས་མ་འདས་པ་རེད། ཡང་ན་དོན་སྟེང་ནས་ཡོད་དགོས་རེད། ཡང་ན་མིང་གི་དབང་གིས་ཡོད་པ་ཅིག། འདི་གཉིས་མ་གཏོགས་འགྲོ་ས་ཡོད་མ་རེད། དོན་སྟེང་ནས་ཡོད་པ་ལ་རིགས་པས་གནོད་པ་ཡིན་དུས་ཙང་ནས་མིང་གི་དབང་གིས་ཡོད་པ་འོས་མེད་ཀྱིས་འགྲུབ་པ་ཡིན་གསུང་གི་འདུག་ག། ད་རྩ་ཤེ་ཊིཀ་ཆེན་ནང་ལ། དེ་དཀའ་ལས་ཁག་པོ་ཡོད་པ་ཡིན་དུས་ཙང་ནས། ཚིག་ད་ག་རང་རེད། གཅིག་པ་མར་གསུངས་ནས། ཡོད་ཚུལ་གཉིས་ལས་མ་འདས། ཨེ་ནི་ཡོད་ཚུལ་སྔ་མ་ལ་རིགས་པས་གནོད་པ་ཡིན་པས། ཨེ་ནི་ཡོད་ཚུལ་ཕྱི་མ་ལ་འོས་མེད་དོ་སྙམ་དུ་བློ་དེའི་ཕྱོགས་སུ་དྲང་བར་བྱའོ། ད་འུ་ཐུག་པའི་ག་མེད་རེད་བ། རེད་བ། ཡོད་པའི་ཕན་གནོད་འདྲེན་མཁན་གྱི་ཐ་སྙད་པའི་ཆོས་ཡོད་པའི་སྒྲུབ་བྱེད་ཨེ་ནི་ད་གྲགས་ཙམ་དེའི་སྒང་ནས་བཞག་རྒྱུ་རེད་མ་གཏོགས་ཕན་གནོད་སྒྲུབ་བྱེད་ག་གེ་བཤད་མི་འདུག་བ། བྱས་ཙང་ཀ་བློ་དེའི་ཕྱོགས་སུ་དྲང་ཡག་མ་གཏོགས་མི་འདུག་བ། ད་དེ་ག་ཚད་ཀྱི་ཆོས་རྣམས་ཨེ་ནི་དོན་གྱི་ངོས་ནས་གྲུབ་པ་མེད་པ། སྣང་བ་ལྟར་དུ་གྲུབ་མེད་པ་དེ་ག་ཚད་ངེས་པ་ཤུགས་ཆེ་རུ་ཕྱིན་པའི་ཚོད་ཀྱིས་མིང་རྐྱང་བཏགས་ཡོད་ཙམ་ཟེར་དེ་ལ་གོ་བ་ལེན་གྱི་འདུག་བ། དེ་ཡང་ཐ་སྙད་དུ་གྲགས་ཙམ་གྱིས་མི་ཕན་པ། འདི་བྱས་ན་ཚད་མ་དང་ཚད་མིན་གྱི་དབྱེ་བ་ཕྱེ་ཐུབ་ཀྱི་མ་རེད། ད་ཐ་སྙད་དུ་གྲགས་པ་ཡིན་པ། ཐ་སྙད་དུ་གྲགས་པའི་དོན་དེ་ལ་ཐ་སྙད་པའི་ཚད་མ་གཞན་གྱིས་མི་གནོད་པ། དེ་ཙམ་དུ་མ་ཟད་པའི་དོན་དམ་དཔྱོད་བྱེད་ཀྱི་རིགས་པས་ཀྱང་མི་གནོད་པ་འདི་གསུམ་གྱི་སྟེང་ནས་ཐ་སྙད་དུ་ཡོད་པ་དེ་བཞག་གི་ཡོད་རེད་པ། ས་དེ་འདུག་མ་འདྲེས་ནས་བསམ་བློ་བཏང་པ་ཡིན་ན་དངོས་གནས་ཅིག་བདེན་འཛིན་ལ་ཁུ་སྐྱོ་ཐེབས་ཡག་ཅིག་འདུག་ག། གཞན་སྟོང་པ་ཉིད་དུ་གྱུར། སྟོང་པ་ཉིད་དུ་གྱུར་ནི་ང་ཚོ་བས་བརྒྱ་ཕྲག་སྟོང་ཕྲག་བཤད་བསྡད་ཀྱི་ཡོད་རེད་དེ། བདེན་འཛིན་ལ་ཁུ་སྐྱོ་ཟེར་ཐིག་མི་འདུག་ག། རེད་པ། ཨེ་ནི་གཞན་གཅེས་འཛིན་བསམ་བློ་བཏང་། རང་གཅེས་འཛིན་གྱི་ཉེས་དམིགས་བསམ་བློ་བཏང་བའི་ཁ་ཐུག་ལས་དེ་བདེན་འཛིན་ལ་གནོད་ཀྱི་མི་འདུག་ག། གཞན་གཅེས་འཛིན་བསམ་བློ་བཏང་དུས། གཞན་ཟེར་ཡག་གི་གཅེས་པོ་བྱེད་སའི་གཞན་རང་ངོས་ནས་ཡོད་བསྡད་པ་ཞིག་བསམ་བློ་བཏང་། ཨེ་ནི་རང་གཅེས་འཛིན་གྱི་སྐྱོན་བསམ་བློ་བཏང་དུས། རང་གཅེས་པར་འཛིན་པའི་གཅེས་འཛིན་གྱི་རང་འདི་ཡང་དུ་བ་ཅིག་ལ་ཅིག་ཡོད་བསྡད་པ་ཅིག་བློ་ལ་ཡ་སླེབས་ཡག་ཞིག་འདུག་ག། ས་དེ་འདྲ་ཡིན་དུས་གང་ལྟར་སྟོང་ཉིད་ཀྱི་ལྟ་བ་དང་བྱང་ཆུབ་ཀྱི་སེམས་ཟུང་འབྲེལ་བྱས་ནས་སྒོམ་ཡག་དེ་དཔེ་གལ་ཆེན་པོ་རེད། འོ་དེ་འདྲ་རེད། ད་དེ། ཁྱོད་ཀྱི་གསུང་གི་གཅེས་པའི་མཛོད། བརྟེན་ནས་འབྱུང་བ་ཁས་བླངས་ནས། སྟོང་ཉིད་ང་རོ་མི་བཟོད་པ། འདི་ལ་ཁོ་བོ་ངོ་མཚར་འགྱུར། རང་བཞིན་མེད་ལ་བཀྲི་བའི་སྒོ། ཨ་རེ་ད་དེ་ངས་འདི་རྟགས་དེ་ངས་ལས་པ་ཡོད། རྨོངས་པས་བྲན་དུ་སོང་བ་ཡི། གང་ཞིག་ཁྱོད་དང་ཞེ་འགྲས་པ། དེ་ཡི་རང་བཞིན་མེད་པའི་སྒྲ། མི་བཟོད་རྒྱུ་ལ་མཚར་ཅི་ཡོད་ཟེར་ནས། ད་རང་བཞིན་མེད་པའི་སྒྲ། ད་ཕལ་ཆེར་མུ་སྟེགས་པ་དེ་འདྲ་ཆགས་ཆོག་གི་མེད་འགྲོ། དེ་ཚོའི་གྲས་ཨེ་ནི་རྟེན་འབྱུང་ཁས་མ་བླངས་པ་ཡིན་དུས་ཙང་ནས་དེ་ལ་ཡ་མཚན་ཅི་ཡང་གང་མི་འདུག་རྟག་གཅིག་རང་དབང་བའི་བདག་བཤད་ཀྱི་ཡོད་རེད། ཨེ་ནི་རྟག་པ་རང་བྱུང་གི་སྐྱེས་བུ་བཤད་ཀྱི་ཡོད་རེད། གང་ལྟར་དོན་གྱི་ངོས་ནས་ཡོད་པ་ཅིག་བཤད་གཞི་བཞག་ཅིག་བཤད་ཀྱི་ཡོད་རེད་བ། དེ་ལ་ཡ་མཚན་རྟེན་འབྱུང་ཁས་མ་བླངས་ཡིན་དུས་དེ་ལ་ཡ་མཚན་གང་མི་འདུག་ཁྱོད་ཀྱི་གསུང་གི་གཅེས་པའི་མཛོད། བརྟེན་ནས་འབྱུང་བ་ཁས་བླངས་ནས། སྟོང་ཉིད་ང་རོ་མི་བཟོད་པ། འདི་ལ་ཁོ་བོ་ངོ་མཚར་འགྱུར། རྟེན་འབྱུང་ཁས་བླངས་ནས། ཨེ་ནི་ཆོས་རྣམས་རང་བཞིན་གྱིས་ཡོད་པ་སྨྲ་བསྡད་མཁན་དེ་ཡ་མཚན་རེད་ཤག་ཟེར། འགལ་འདུ། འགལ་འདུ་ཞེ་པོ་ཤེས་དགོས་རེད་ད། འོ་དེ་འདྲ་ཡིན་དུས་འོ་ད། འདི་ལ་ཁོ་བོ་ངོ་མཚར་འགྱུར། རང་བཞིན་མེད་ལ་བཀྲི་བའི་སྒོ། བླ་མེད་རྟེན་ཅིང་འབྲེལ་འབྱུང་གི། མིང་ཉིད་ཀྱིས་ནི་རང་བཞིན་དུ། འཛིན་ན་དག་གོ་སྐྱེ་བོ་འདི། འཕགས་མཆོག་རྣམས་ཀྱིས་ལེགས་བཀྲི་བའི། འཇུག་ངོགས་བདག་དང་བྲལ་གྱུར་པ། ཁྱོད་ཀྱིས་བསྐྱོད་པའི་ལམ་བཟང་དུ། ཐབས་གང་གིས་ནི་བཀྲི་བར་བྱ། རང་བཞིན་གྱིས་གྲུབ་པ་ཟེར་ཡག་གི་རང་བཞིན་ཟེར་ཡག་དེ་ཁོ་ལྷན་སྐྱེས་རེད། ཁོ་བཅོས་ཡག་ཡོད་མ་རེད། ཁོའི་རང་བཞིན་རེད། ཁོའི་ལྷན་སྐྱེས་ཀྱི་གཤིས་ཀ་དེ་རེད་ཟེར་ང་ཚོ་བཤད་ཀྱི་རེད་བ། རང་བཞིན་བཅོས་མ་མ་ཡིན་པ་དེ་དང་། རྟེན་འབྱུང་བཅོས་པ། རྒྱུ་དང་རྐྱེན་གྱི་ཐོག་ནས་འགྱུར་བ་འགྲོ་བསྡད་མཁན་རྒྱུ་རྐྱེན་གྱིས་བཅོས་པ་དེ་གཉིས་པོ་དེ་འགལ་བ་རེད། འགལ་བ་ཙམ་དུ་མ་ཟད་པའི་དངོས་འགལ་རེད། ཡང་ན་བཅོས་མ་ཡིན་དགོས་རེད། ཡང་ན་མ་བཅོས་པ་ཡིན་དགོས་རེད། དེ་འདྲ་ཡིན་དུས་ཡང་ན་རང་བཞིན་གྱིས་གྲུབ་པ་དེ་ཡིན་དགོས་རེད། ཡང་ན་བཏགས་ཡོད་ཙམ་མ་གཏོགས་འགྲོ་ས་ཁྱོན་ནས་ཡོད་མ་རེད། དེ་གཉིས་མ་གཏོགས་འགྲོ་ས་མི་འདུག་ག་བྱས་ཙང་དེ་འདྲ་ཡིན་དུས། རང་བཞིན་བཅོས་མིན་ལྟོས་མེད་དང་། རྟེན་འབྲེལ་ལྟོས་དང་བཅོས་མ་གཉིས། ཇི་ལྟ་བུར་ན་གཞི་གཅིག་ལ། མི་འགལ་འདུ་བ་ཉིད་དུ་འགྱུར། དེ་ཕྱིར་བརྟེན་ནས་འབྱུང་བ་གང་། རང་བཞིན་གྱིས་ནི་གདོད་མ་ནས། རྣམ་པར་དབེན་ཡང་དེར་སྣང་བས། འདི་ཀུན་སྒྱུ་མ་བཞིན་དུ་གསུངས། ད་རྒྱལ་མཆོག་སྐལ་བཟང་གིས་གསུང་ཡག་དེ་རེད། ཉམས་མགུར་ནང་ལ་གསུང་ཡག་དེ། ལྟ་མགུར་ནང་ལ་གསུང་ཡག་དེ། སྣང་བ་སྣ་ཚོགས་ཚོགས་དྲུག་གི་ཞིང་དུ་ན། གཞི་རྩ་བྲལ་བའི་གཉིས་ཆོས་ཀྱི་ཟ་ཟི་མཐོང་། བསླུ་བྲིད་སྒྱུ་མའི་ལྟད་མོ་ཞིག་དེ་ན་གདའ། བདེན་ནོ་མ་སྙམ་སྟོང་ཉིད་ཀྱི་ངོ་བོར་ལྟོས། ཞེས་ནས་གསུངས་བཞག་དེ་འདུག་བ། ཟེར་དུས་བསམ་བློ་བཏང་ཡོང་དུས་སྟོང་ཉིད་ཀྱི་གོ་བ་ཏོག་ཙམ་ཡོད་པ་བྱས། ཨེ་ནི་གོ་བ་ཙམ་གྱིས་དཔེ་ཆ་སྒང་ལ་ཡ་བལྟས་ནས་ཅིག་ཤེས་རྒྱུ་ཡོད་པ་ཙམ་གྱིས་འགྲིག་གི་མ་རེད། ག་རུ་བསམ་བློ་བཏང་ནས། ག་རུ་བསམ་བློ་བཏང་ནས་ཨེ་ནི་ཅིག་སེམས་ཀྱི་ནང་ལ་པའི་ཚོར་བ་ཅིག་ག་རུ་སླེབས་པ་ཡིན་ན་ཨེ་ནི་དངོས་གནས་དེ་རེད་ཤག་སྣང་བ་སྣ་ཚོགས་ཚོགས་དྲུག་གི་ཞིང་དུ་ན། གཞི་རྩ་བྲལ་བའི་གཉིས་ཆོས་ཀྱི་ཟ་ཟི་མཐོང་། བསླུ་བྲིད་སྒྱུ་མའི་ལྟད་མོ་ཞིག་དེ་ན་གདའ། བདེན་ནོ་མ་སྙམ་སྟོང་ཉིད་ཀྱི་ངོ་བོར་ལྟོས། ད་དེའི་རང་བཞིན་བཏགས་དོན་བཙལ་ནས་ཡོང་དུས་ཙ་ན་ཁྱོད་རྙེད་ཡ་མེད་པ་ཅིག་འདུག་སེ་སླེབས་ཡོང་དུས་ཙ་ནས་ཨེ་ནི། སྟོན་ཁ་ལ་ཆུ་འཛིན་གདེངས་པ་བཞིན། དབྱིངས་རང་སེམས་དབྱེར་མེད་སྣང་ངོ་རུ། མྱོང་སྣང་གི་སྤྲོས་པ་མ་ལུས་ནུབ་ཟེར། ད་དེ་གང་སླེབས་འདུག་བ། ཧོ་དེ་འདྲ་རེད་ཤག་ཨོ་ཡ། རང་བཞིན་གྱིས་ནི་གདོད་མ་ནས། རྣམ་པར་དབེན་ཡང་དེར་སྣང་བས། འདི་ཀུན་སྒྱུ་མ་བཞིན་དུ་གསུངས། ཁྱོད་ཀྱིས་ཇི་ལྟར་བསྟན་པ་ལ། གོ་བ་འགས་ཀྱང་ཆོས་མཐུན་དུ། གླགས་མི་རྙེད་པར་གསུང་བ་ཡང་། འདི་ཉིད་ཀྱིས་ནི་ལེགས་པར་འཁུམས། ད་མགོན་པོ་ཀླུ་སྒྲུབ་ཀྱི་རྩ་བ་ཤེས་རབ་ཀྱི་རབ་བྱེད་24་པའི་ནང་ལོགས་ལ་ད་དེ་ཤུགས་ཆེན་པོ་ཞེ་པོ་ཅིག་འགྲེལ་བཤད་སྐྱོན་ཡོང་གི་འདུག་བ། སྔོན་ལ་ཆོས་རྣམས་རང་བཞིན་གྱིས་མེད་ན་ཨེ་ནི་རྒྱུ་འབྲས་བཟང་ངན་འཁོར་འདས་གང་ཡང་བཞག་ཐུབ་ཀྱི་མ་རེད་ཟེར་ནས་རྩོད་པ་དེ་དེ་ཡང་ཆ་ཚང་བཀོད། དེ་དེ་ཡང་བཀོད་ཚར་རེ་གཞུག་གུ་དེ་ཨེ་ནི་ཁྱོད་ཀྱིས་རྩོད་པ་དེ་དེ་ཡོང་ཡག་དེ་ཨེ་ནི་སྟོང་པ་ཉིད་ཀྱི་དོན་མ་ཤེས་པ་རེད། སྟོང་ཉིད་ཀྱི་དགོས་པ། སྟོང་ཉིད་སྒོམ་པའི་དགོས་པ། སྟོང་པ་ཉིད་ཀྱི་དོན། སྟོང་པ་ཉིད་ཀྱི་ངོ་བོ་མ་ཤེས་པའི་སྐྱོན་རེད། ད་སྟོང་པ་ཉིད་ཀྱི་དོན་ག་རེ་གསུངས་དུས་ཙ་ནས་ད་ངས་ལོ་སྟོང་ཉིད་ཀྱི་དགོས་པ་དེ་རྣམ་རྟོག་མཐའ་དག་བཤིག་ཐུབ་པ་ཞིག་དགོས་འདུག་རེད་དང་། མཚན་འཛིན་གྱི་རྣམ་རྟོག་མཐའ་དག་བཤིག་ཐུབ་པ་ཞིག་དགོས་འདུག་དེ་ཐ་སྙད་དུ་ཡང་རང་མཚན་ཁེགས་པ་ཞིག་མ་བྱུང་ན་རང་མཚན་ལྷག་བསྡད་ཀྱི་འདུག་རེད་དང་། ཁོ་རྣམ་རྟོག་སྐྱེ་སའི་གཞི་དེ་ལྷག་བསྡད་ཀྱི་འདུག་བ། བྱས་ཙང་དེ་འདྲ་ཡིན་དུས་སྟོང་ཉིད་སྒོམ་པའི་དགོས་པ་དེ་ཨེ་ནི་བོད་ཀྱི་མཚན་འཛིན་གྱི་དམིགས་གཏད་མཐའ་དག་བཤིག་ཐུབ་པ་ཞིག་དགོས་ཀྱི་ཡོད་རེད། འོ་ད་དེ་ཐ་སྙད་དུ་ཡང་རང་མཚན་མི་ཤེས་པའི་དབུ་མའི་ལྟ་བ་དང་མིང་རྐྱང་བཏགས་ཡོད་ཙམ་གསུངས་བསྡད་ཡག་གི་ཨེ་ནི་སྤྱིར་མགོན་པོ་ཀླུ་སྒྲུབ་ཀྱི་དགོངས་པ། ཨེ་ནི་ཡང་སྒོས་སློབ་དཔོན་སངས་རྒྱས་བསྐྱངས་དང་དཔལ་ལྡན་ཟླ་བ་གྲགས་པས་དཔྱིས་ཕྱིན་པ་ད་པའི་གསལ་སྟོན་གནང་བཞག་པ་ད་འདི་ཁོ་ན་མ་གཏོགས་འགྲོ་ས་མི་འདུག་ག་འོ་དེ་འདྲ་རེད། བྱས་ནས་དེ་འདྲ་ཡིན་དུས་ཁྱོད་ཀྱིས་ཇི་ལྟར་བསྟན་པ་ལ་གོ་བ་འགས་ཀྱང་ཆོས་མཐུན་དུ་གླགས་མི་རྙེད་པར་གསུངས་པ་ཡང་འདི་ཉིད་ཀྱིས་ནི་ལེགས་པར་གོ་བ། ད་དེ་གཤམ་དེ་མགོན་པོ་ཀླུ་སྒྲུབ་ཀྱིས་རྟེན་ཅིང་འབྲེལ་པར་འབྱུང་བ་གང་། དེ་ནི་སྟོང་པ་ཉིད་དུ་བཤད། དེ་ནི་བརྟེན་ནས་བཏགས་པ་སྟེ། དེ་ཉིད་དབུ་མའི་ལམ་ཡིན་ནོ། གང་ཕྱིར་རྟེན་འབྱུང་མ་ཡིན་པའི་ཆོས་འགའ་ཡོད་པ་མ་ཡིན་པ། དེ་ཕྱིར་སྟོང་པ་མ་ཡིན་པའི་ཆོས་འགའ་ཡོད་པ་མ་ཡིན་ནོ་ཟེར་ནས་སྡོམ་དེ་སྐྱོན་ཡོང་དུས་ཨེ་ནི་དེ་དབུ་མའི་ལྟ་བ་ཐ་སྙད་དུ་ཡང་རང་མཚན་མི་ཤེས་པའི་དབུ་མའི་ལྟ་བ་ལ་སྐྱོན་བརྗོད་དེ་ཡིན་ཏེ་ཚང་མ་ལ་འགག་འགྲོ་གི་འདུག་ལན་འདི་ཐེབས་ཡོང་གི་འདུག་ཨོ་དེ་འདྲ་རེད། ཁྱོད་ཀྱིས་ཇི་ལྟར་བསྟན་པ་ལ་གོ་བ་འགས་ཀྱང་ཆོས་མཐུན་དུ་གླགས་མི་རྙེད་པར་གསུངས་པ་འདི་ཉིད་ཀྱིས་ནི་ལེགས་པར་གོ། ཅི་སླད་ཅེ་ན། འདི་བྱས་པས་མཐོང་དང་མ་མཐོང་དངོས་པོ་ལ་སྒྲོ་འདོགས་པ་དང་སྐུར་འདེབས་ཀྱི་གོ་སྐབས་རིང་དུ་མཛད་ཕྱིར་རོ། ཁྱོད་ཀྱིས་སྨྲ་བ་ཟླ་མེད་པར་མཐོང་བའི་རྒྱུ་མཚན་རྟེན་འབྱུང་གི་ལམ་འདི་ཉིད་ཀྱི་གསུང་གཞན་ཡང་ཚད་མར་གྱུར་པར་ངེས་པ་སྐྱེ། རེད་བ། ཚད་མ་རྣམ་འགྲེལ་ནང་ལ་ཡང་གཙོ་བོའི་དོན་ལ་མི་བསླུའི་ཕྱིར་གཞན་ལ་རྗེས་སུ་དཔག་པ་ཡིན། ཨ་ནི། གཙོ་བོའི་དོན་ངེས་ལེགས། ངེས་ལེགས་ཀྱི་ད་དོན་ལ་ཡང་ཅིག་གོ་རོ་ཅིག་གོ་བ་རུ་ཆགས་ནས་ཡོང་དུས་ངེས་ལེགས་སྟོན་པའི་བཀའ་དེ་བསླུ་བ་མེད་པ་རེད་ཤག་ད་རིགས་པས་སྒྲུབ་ཐུབ་ཡ་འདུག་བ། རེད་དང་། ཁོ་ཅུང་ཟད་ལྐོག་གྱུར་བྱས་ནས་དཔེ་རིགས་པས་སྒྲུབ་ཐུབ་ཡ་རེད་བ། རེད་དང་། དེ་འདྲ་ཡིན་དུས་ཨེ་ནི། མངོན་མཐོ་སྒྲུབ་པའི་ཐབས་ཚུལ་ལས་འབྲས་ཕྲ་ཞིང་ཕྲ་བ་དེ་ཚོའི་གྲས་ཤེས་དགོས་རེད། དེ་ལུང་ལ་བརྟེན་དགོས་དེ་འདྲ་ཡོད་རེད། ད་དེ་ཚོའི་གྲས་དེ་ཨེ་ནི་གཞི་ནས་གཙོ་བོའི་དོན་ལ་བསླུ་བ་མེད་པ་ཅིག་གཙོ་བོའི་དོན་ངེས་ལེགས་སྒྲུབ་པའི་ཐབས་ཚུལ་གསུངས་བཞག་པ་དེ་ལ་རིགས་པའི་གནོད་པ་ཁྱོན་ནས་མི་འདུག་རིགས་པའི་སྒྲུབ་བྱེད་དཔྱིས་ཕྱིན་པ་འདུག་དེ་འདྲ་ཡིན་དུས་ང་རང་ཚོ་ལ་ཤིན་ཏུ་ལྐོག་ཏུ་གྱུར་པའི་ཤིན་ལྐོག་གི་རྣམ་གཞག་སྟོན་པ་དེ་ལས་ཨེ་ནི་གསུང་མཁན་གཅིག་རེད། ཨེ་ནི་གཙོ་ཆེ་ཤོས་ཨེ་ནི་གཙོ་བོའི་དོན་ངེས་ལེགས་ཀྱི་རྣམ་གཞག་སྟོན་ཡ་ལ་བསླུ་བ་མེད་པ་ཡིན་དུས་ཙང་ནས་ད་མངོན་མཐོ་སྟོན་པའི་དོན་དེ་ཚོ་གྲས་ལ་ཨེ་ནི་ཕར་ད་བསླུ་བ་ཡོང་གི་མ་རེད་བསམ་ནས་ངེས་པ་རྙེད་ཡ་རེད། ད་འདུག་སེ་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་འོ་དེ། གོ་ལེ་སོང་། ཚད་མར་གྱུར་པ་ངེས་པ་སྐྱེས། ཚད་མ་ཀུན་བཏུས་ཀྱི་མཆོད་བརྗོད་དེ་དཔེ་ཡག་པོ་རེད་ད། ཚད་མར་གྱུར་པ་འགྲོ་ལ་ཕན་བཞེད་པ། སྟོན་པ་བདེ་གཤེགས་སྐྱོབ་ཟེར་ནས་གསུངས་བཞག་སྟེ། ད་དེའི་དོན་དག་དེ་ཡིན་ཏེ། ཚད་མ་རྣམ་འགྲེལ་དཔལ་ཆོས་ཀྱི་གྲགས་པའི་ཚད་མ་རྣམ་འགྲེལ་ལེའུ་གཉིས་པའི་ནང་ལ་མར་དེའི་རིགས་མར་འགྲེལ་བཤད་སྐྱོན་ཡོང་དུས། ཅིག་དངོས་གནས་དྲང་གནས་ད་འདི་རེད་བསམ་པ་ཅིག་བློ་ལ་ཤར་ཡ་ཞིག་འདུག་བ། མ་གཏོགས་གཞན་སངས་རྒྱས་རྩ་ཆེན་པོ་རེད་ས་སོར་ཅིག་དེ་སྲིད་ས་སོར་ཅིག་གང་འདུག་བསྡད་བསྡད་ཀྱི་ཡོད་རེད་ཤེས་སོང་ཨ། ད་དེའི་གཞུག་གུ་དེ་དོན་བཞིན་གཟིགས་ནས་ལེགས་གསུངས་པ། ཁྱོད་ཀྱི་རྗེས་སུ་སློབ་པ་ལ། གུས་པ་ཐམས་ཅད་རིང་དུ་མྱུར་གྱུར་རྩ་བ་ལྡོག་ཕྱིར་རོ། ཁྱོད་ཀྱི་བསྟན་ལས་ཕྱིར་ཕྱོགས་པའི། ཡུན་རིང་ངལ་བ་བསྟེན་བྱས་ཀྱང་། ཕྱིས་ཀྱི་སྐྱོན་རྣམས་མེད་པར་བདག་ཏུ་ལྟ་བ་བསྟན་ཕྱིར་རོ། ཨེ་མ་ཧོ། མཁས་པས་འདི་ཉིད་ཀྱི། ཁྱད་པར་ཁོང་དུ་ཆུད་གྱུར་པ། དེ་ཚེ་རྐང་གི་ཁོང་ནས་ནི། ཁྱོད་ལ་ཅི་ཕྱིར་གུས་མི་འགྱུར། ཁྱོད་གསུང་དུ་མ་ཅི་ཞིག་མེད། ཆ་ཤས་རེ་ཡི་དོན་ཙམ་ལ། འོལ་སྤྱི་ཙམ་གྱིས་ངེས་རྙེད་པ། དེ་ལའང་མཆོག་གི་བདེ་བ་སྟེར། ཀྱི་ཧུད་བདག་བློ་རྨོངས་པས་བཅོམ། འདི་འདྲའི་ཡོན་ཏན་ཕུང་པོ་ལ། རིང་ནས་སྐྱབས་སུ་སོང་གྱུར་ཡང་། ཡོན་ཏན་ཆ་ཙམ་མ་མཛད་དོ། འོན་ཀྱང་འཆི་བདག་ཁར་ཕྱོགས་པའི། ཚོགས་བློ་ཁ་ཚ་སྲོག་གི་རྒྱུན་ནི་མ་ནོར་བར། ཁྱོད་ལ་ཅུང་ཟད་ཡིད་ཆེས་པ། འདི་ཡང་སྐལ་བ་བཟང་སྙམ་བགྱིད། སྟོན་པའི་ནང་ན་རྟེན་འབྲེལ་སྟོན་པ་དང་། ཤེས་རབ་ནང་ན་རྟེན་འབྲེལ་བཤད་པ་ཉིད། འཇིག་རྟེན་དག་ན་རྒྱལ་བའི་དབང་པོ་མཆོག། ཕུལ་བྱུང་ལེགས་པར་ཁྱོད་ཀྱིས་གཞན་གྱིས་མིན། ཁྱོད་ཀྱིས་ཇི་སྙེད་བཀའ་སྩལ་པ། རྟེན་འབྲེལ་ཉིད་ལས་བརྩམས་ཏེ་འཇུག། དེ་ཡང་མྱ་ངན་འདའ་བྱེད་དེ། ཞི་འགྱུར་མིན་ཚེ་ཁྱོད་ལ་མེད། ཀྱེ་མ་ཧོ། ཁྱོད་ཀྱི་བསྟན་པ་ནི། གང་གིས་སྣང་བའི་ལམ་སོགས་པ། དེ་དག་ཐམས་ཅད་ཞི་གྱུར་ཕྱིར། ཁྱོད་བསྟན་འཛིན་པ་སུ་མི་གུས། ཕས་རྒོལ་མཐའ་དག་འཇོམས་པ་དང་། ལྟ་བ་འགལ་འདུ་སྟོང་པ་དང་། སྐྱེ་དགུའི་དོན་གཉིས་སྟེར་བྱེད་པ། འོ་ད་སྐྱེ་དགུའི་དོན་གཉིས་སྟེར་བར་བྱེད་པ་ཟེར་ཏེ། ངས་ད་མཁན་ཆེན་ཞི་བ་འཚོའི་ཚད་ཆེན་གྱི་འགྲེལ་པ་སློབ་དཔོན་ཀ་མ་ལ་ཤཱི་ལའི་ཨ་ནི་པོད་ཆུང་པོད་ད་ག་ཅིག་གཉིས་ཤིག་འདུག་ག། ངས་འདི་རོབ་རོབ་ཅིག་མཇལ་ཡིན། འོ་འདི་ནང་གསལ་པོ་ཆགས་འདུག། ཨ་ནི་རྒྱུ་འབྲས་རྟེན་འབྱུང་ཤེས་པའི་སྒོ་ནས་མངོན་མཐོ་ཨ་ནི་སྒྲུབ་ཚུལ་ཇི་མ་ཇི་བཞིན་ཤེས་ཡ་གཅིག་དང་། བརྟེན་ནས་བཏགས་པའི་རྟེན་འབྱུང་ཤེས་པའི་སྒོ་ནས་ངེས་ལེགས་སྒྲུབ་ཚུལ་ཤེས་པ་ཞེས་གསུང་གི་འདུག། བྱས་ཙང་རྟེན་འབྱུང་ཟེར་ཡ་དེ་གི་ཨ་ནི་རྒྱུ་འབྲས་ཀྱི་རྟེན་འབྱུང་དང་བརྟེན་ནས་བཏགས་པའི་རྟེན་འབྱུང་གཉིས་བྱས། རྒྱུ་འབྲས་ཀྱི་རྟེན་འབྱུང་གི་ཐོག་ནས་ཨ་ནི་འོ་དེ་གོ་ལེ་སོ་དེ། འོ་སྐྱེ་དགུའི་དོན་གཉིས་སྟེར་བྱེད་པ་ཟེར་ཏེ། འོ་མངོན་མཐོ་སྒྲུབ་ཡག་གི་ཚུལ་དེ་ཡིན་ཏེ། རྒྱུ་འབྲས་ཀྱི་རྟེན་འབྱུང་ལ་ངེས་པ་རྙེད་ཡོང་དུས་ཨ་ནི་རྒྱུ་དགེ་བ་ལས་འབྲས་བུ་བཟང་པོ། རྒྱུ་ངན་པ་ལས་འབྲས་བུ་སྡུག་བསྔལ་ཟེར་དེ་ཚོ་བྲལ་ཏེ་ངེས་པ་རྙེད་ནས་མངོན་མཐོ་སྒྲུབ་ཡག་གི་ཚུལ་ལ་ངེས་པ་ཐོབ་བསྡད་མཁན་ཞིག་བྱས། ད་དེ་ནས་བརྟེན་ནས་བཏགས་པའི་རྟེན་འབྱུང་ལ་གོ་བ་ཆགས་ནས་ཆོས་ཐམས་ཅད་མིང་ཙམ་བརྡ་ཙམ་ཡིན་པ་ཞིག་ཤེས་ཡོང་དུས་ང་རང་ཚོ་ལ་ཡང་དོན་གྱི་ངོས་ནས་ཡོད་པ་ཞིག་སྣང་ཡོང་དུས་སྣང་བ་ལྟར་དུ་གྲུབ་མེད་བསམ་པ་ཅིག་བློ་ལ་ཤར་ཐུབ་ཡ་ཅིག་ཡིན་དུས། སྐྱེ་དགུའི་དོན་གཉིས་སྟེར་བྱེད་པ། ལུང་འདིར་ཁོ་བོ་སྤྲོ་བ་འཕེལ། འདི་ཡི་ཆེད་དུ་ཁྱོད་ཀྱིས་ནི། ལ་ལར་བཀུར་དང་གཞན་དུ་གསོད། སྡུག་པས་ཉེན་དང་ལོངས་སྤྱོད་སོགས། གྲངས་མེད་བསྐལ་པར་ཡང་ཡང་དང་། གང་གི་ཡོན་ཏན་མཐོང་བ་ཡི། ལྕགས་ཀྱུས་ཉ་ལ་ཇི་བཞིན་དུ། ཉིད་ཀྱི་ཐུགས་དྲངས་ཁྱོད་ཀྱིས་ནི། ཁྱོད་ལས་མ་འདོད་སྐལ་བ་གཞན། དེ་ཡི་མྱ་ངན་ཤུགས་ཀྱིས་ནི། སྡུག་པའི་བུ་ལ་མ་ཡིས། རྗེས་སུ་བཟུང་བ་ཇི་བཞིན་དུ། བདག་གི་ཡིད་ནི་གཏོང་མི་བྱེད། འདི་ལའང་ཁྱོད་མཚུངས་བསམ་པ་ན། མཚན་དཔེའི་དཔལ་གྱིས་རབ་ཏུ་བསྐོར། མཚན་དཔེའི་དཔལ་གྱིས་རབ་ཏུ་འབར། འོད་ཀྱི་དྲ་བས་ཡོངས་བསྐོར་བའི། སྟོན་པ་དེ་ཡི་ཚངས་དབྱངས་ཀྱིས། འདི་ནི་འདི་ལྟར་གསུངས་སྙམ་དུ། ཡིད་ལ་ཐུབ་པའི་གཟུགས་བརྙན་ནི། ཤར་བ་ཙམ་ཡང་ཚ་བ་ཡིས། གདུང་ལ་ཟླ་ཟེར་བཞིན་དུ་སྨྲས། དེ་ལྟར་རྨད་དུ་བྱུང་བ་ཡི། ལུགས་བཟང་འདི་ཡང་མི་མཁས་པས། ད་སྐྱེ་བོའི་འབད་པ་མཛའ་བཞིན་དུ། རྣམ་པ་ཀུན་ཏུ་འཛིན་པར་བྱེད། རྒྱ་གར་མཁས་པ་ཡིན་ནའི་ཅིག་ཤེར་ཕྱིན་གྱི་གཞུང་སྒྲ་ཇི་བཞིན་པར་ཁས་ལེན་མི་ཐུབ་མཁན་གྱི་ད་གིན་ཞུ་ཡ་རེད། མདོ་སྡེ་དགོངས་འགྲེལ་གྱི་ཆེད་དུ་བྱ་བའི་གདུལ་བྱས་མཚོན་པའི་རྒྱ་གར་ལས་དེ་འདྲ་བྱུང་བ་རེད། བཅོམ་ལྡན་འདས་རང་གི་རྗེས་འབྲང་གཅིག་གྱུར་ལ་ཡང་བདག་མེད་ཀྱི་རྣམ་གཞག་འདོད་ཚུལ་མི་འདྲ་བ་ཡོད་པའི་ཆ་ནས་བྱེ་བྲག་སྨྲ་བ། མདོ་སྡེ་པ། སེམས་ཙམ་པ། དབུ་མ་པ། དེ་དག་སོ་སོ་ལ་ཡང་ནང་གསེས་ཀྱི་ཡང་ཅིག་དཔེར་ན་ལུང་གི་རྗེས་འབྲང་གི་མདོ་སྡེ་པ། རིགས་པའི་རྗེས་འབྲང་གི་མདོ་སྡེ་པ་ཏོག་ཙམ་ཁྱད་པར་འདུག་ག། རིགས་པའི་རྗེས་འབྲང་གི་མདོ་སྡེ་པ་ཏོག་ཙམ་ཟབ་འགྲོ་གི་འདུག་ག། སེམས་ཙམ་པར་ཆ་བཞག་ན་ལུང་གི་རྗེས་འབྲང་དང་རིགས་པའི་རྗེས་འབྲང་ཟེར་ན་དུ་ཐོན་ཡོང་གི་འདུག་ག། དབུ་མ་པ་ལ་ཡང་དབུ་མ་ཐལ་རང་གཉིས་ཟེར། ཐ་སྙད་དུ་རང་མཚན་བཞེད་མཁན་གྱི་དབུ་མ་པ་གཅིག། ཐ་སྙད་དུ་རང་མཚན་མི་བཞེད་མཁན་གྱི་དབུ་མ་པ་གཅིག། ཐ་སྙད་དུ་རང་མཚན་བཞེད་མཁན་གྱི་དབུ་མ་པ་ལ་ཡང་ཕྱི་དོན་བཞེད་མཁན་གཅིག། ཕྱི་དོན་མི་བཞེད་མཁན་གཅིག། མི་འདྲ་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 ཐོན་ཡོང་གི་འདུག་ག། འོ་ད་དེ་ཡིན་དེ། གང་ལྟར་བཅོམ་ལྡན་འདས་ཀྱིས་བདག་མེད་པའི་ལྟ་བ་དེ་ཚང་མས་ཞལ་གྱིས་བཞེས་ཀྱི་ཡོད་རེད་བ། བཅོམ་ལྡན་འདས་ཀྱིས་བདག་མེད་པའི་ལྟ་བ་གསུངས་བཞག་པ་དེ་གི་གོ་བ་ལེན་སྟངས་ཀྱི་ཐོག་ནས་མི་འདྲ་མི་འདྲ་མི་འདྲ་ཐོན་ཡོང་གི་འདུག་ག། ས་དེ་འདྲ་ཡིན་དུས་སྐྱེ་བོའི་འབད་པ་མཛའ་བཞིན་དུ། རྣམ་པ་ཀུན་ཏུ་འཛིན་པར་བྱེད། བོད་གངས་ཅན་གྱི་ལྗོངས་ལ་ཡིན་ནའི། དངོས་གནས་ཅིག་བོད་གངས་ཅན་གྱི་ལྗོངས་ལ་དབུ་ཚད་ཀྱི་གཞུང་ལ་སྔ་མོ་ནས་དོ་སྣང་ཞེ་དྲག་ཡོད་བསྡད་པ་རེད་ཤག། དཔེར་ན། ས་པཎྜི་ཏ་ཀུན་དགའ་རྒྱལ་མཚན་གྱིས་ཚད་མ་རིགས་གཏེར་མཛད་ནས། སོ་སོ་རང་རྩོམ་རིགས་གཏེར་མཛད་བྱས་ཚད་མ་ལ་དང་དོད་ཞེ་དྲག་གནང་འདུག་ག། དེ་ཕལ་ཆེར་བོད་ལ་མ་གཏོགས། རྒྱ་ནག་ལ་ཕལ་ཆེར་ཚད་མའི་གཞུང་བསྒྱུར་ཡས་མི་འདུག་ལ། དེ་འདྲས་ཀྱི་ཚད་མའི་བསྟན་བཅོས་དེ་འདྲས་ཡོད་ས་མ་རེད། བྱས་ཙང་ད་དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་ཕལ་ཆེར་ཚད་མའི་གཞུང་། ཕྱོགས་གླང་ཆོས་གྲགས་ཀྱི་ཚད་མའི་གཞུང་། གཞུང་འདི་ཡི་ཆ་ཚང་བོད་ཡིག་ལ་ཡོད་བསྡད་པ་དང་། བོད་ཡིག་ལ་ཡོད་པའི་ཐོག་ལ་ཡང་སློབ་གཉེར་རྒྱག་ཡ་ཕལ་ཆེར་བོད་གཅིག་པོ་མ་གཏོགས་མེད་པའི་བཟོ་ཞིག་འདུག། ས་དེ་འདྲ་ཡིན་དུས་བོད་གངས་ཅན་གྱི་ལྗོངས་ཀྱི་སངས་རྒྱས་ཀྱི་བསྟན་པ་འདི་འཛམ་བུ་གླིང་གི་སྤྱི་ནོར་རེད་ཟེར་ངས་ལབ་བསྡད་ཀྱི་ཡོད། ཤེས་སོང་ང་། བྱེ་བྲག་ཏུ་ཡང་ནང་པའི་ཡུལ་གྲུ་ཚང་མ་ལོག་གི་དངོས་གནས་གཅིག་གི་སྡེ་སྣོད་གསུམ་གྱི་དགོངས་པ་དཔྱིས་ཕྱིན་པ་ཤེས་ཡ་ལ་ཡ་གང་ལྟར་བོད་ཡིག་ནང་ལ་འགྲེལ་བཤད་ཡོད་བསྡད་པ་དེ་ཡིན་དེ་ཞེ་པོ་ཅིག་རྩ་ཆེན་པོ་རེད་ཤག། གལ་ཆེན་པོ་ཞེ་དྲག་རེད་ཤག། དེ་བསམ་བློ་བཏང་དུས་ང་ཚོ་བོད་པ་རང་ཉིད་ལ་ཡ་གཅིག་སྤོབས་པ་རུ་བྱེད་སླེབས་ཀྱི་འདུག་ག། སྔོན་གྱི་བོད་ཀྱི་ལོ་ཙཱ་བ་དེ་གི་དེ་གི་ཞེ་པོ་ཅིག་གི་སྐུ་ལས་བསྐྱོན་ནས། དེ་དུས་བོད་སྐད་ཞེ་དྲག་ཚད་མཐོ་པོ་ཡོད་མ་རེད། རྒྱ་གར་ནས་ཚུར་མདོ་བསྟན་བཅོས་ད་དེང་སང་ང་ཚོ་བཀའ་འགྱུར་བསྟན་འགྱུར་ཟེར་ཡ་དེ་དེ་རེད། དེའི་དུས་ཚུར་བསྒྱུར་གྱིན་བསྒྱུར་གྱིན་བསྒྱུར་གྱིན་ལ་བོད་ཡིག་དེ་ཆུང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 ་རུ་ཕྱིན། མིང་ཚིག་གསར་པ་བཟོས་བྱས། ད་དེ་རིང་ཁ་སང་ལེགས་སྦྱར་སྐད་དང་ཐག་ཉེ་ཤོས་དེ་བོད་པའི་སྐད་ཡིག་ཆགས་བསྡད་ཡོད་རེད། འོ་ད་དེ། རྟེན་འབྱུང་གི་གཏམ་དཔེ་དཔྱིས་ཕྱིན་པ་འགྲེལ་བཤད་རྒྱབ་ཐུབ་མཁན་དེ་ཕལ་ཆེར་བོད་སྐད་གཅིག་པོ་རེད་ཤག། ལེགས་སྦྱར་སྐད་ནི་མཁས་དབང་རེ་ཟུང་རེ་ཟུང་མ་གཏོགས་ཡོད་མ་རེད། ཧིན་དི་སྐད་ནང་ནི་ཡོད་མ་རེད། ཕྱི་རྒྱལ་སྐད་ཡིག་ལ་ག་པར་ག་པར་ཡོད། རྒྱ་ཡིག་ནང་ལ་ཡོད་མ་རེད། རྒྱ་ཡིག་ནང་ལ་མེད་དུས་ཉི་ཧོང་དང་ཅིག་ཁ་སང་ཀོ་རི་ཡ་དང་ཝེ་ནམ་དེ་དེ་རྩ་བ་མི་ནཱ་ལེནྡྲའི་ཆོས་བརྒྱུད་འཛིན་མཁན་གཅིག་པ་རེད་དེ་ཡོད་མ་རེད། ས་དེ་འདྲ་ཡིན་དུས་ང་ཚོ་བོད་ཀྱི་བཀའ་འགྱུར་བསྟན་འགྱུར་པོ་ཏི་300་དེ་ཞེ་དྲག་རྩ་ཆེན་པོ་རེད་ཤག། གཉིས་ནས་བཀའ་འགྱུར་བསྟན་འགྱུར་པོ་ཏི་300་དེ་ཡི་གེ་དེ་བོད་ཡིག་རེད། བོད་ཡིག་དེ་གིས་བོད་ཆོལ་ཁ་གསུམ་ཡོངས་རྫོགས་ལོག་ལ་ཁྱབ་བསྡད་འདུག་ག། ད་སོ་སོའི་ཡུལ་སྐད་མི་འདྲ་མི་འདྲ་ཡོད་རེད། ཡོད་རེད་དེ། ཡི་གེ་ཐོག་ལ་མར་སླེབས་ཡོང་དུས་བོད་ཆོལ་ཁ་གསུམ་ཡོངས་རྫོགས་ལོག་གཅིག་གྱུར་ཆགས་བསྡད་ཀྱི་འདུག་ག། བོད་ཙམ་དུ་མ་ཟད་པའི་བོད་གངས་ཅན་གྱི་ལྗོངས་དང་ཉེ་འདབས་ལ་ཡོད་བསྡད་པའི་ནུབ་ལ་དྭགས་ནས་ཤར་མོན་བར་དུ་ཚང་མ་ལོག་ལ་འབྲུག་ཏུ་བྱས་པ་ཚང་མ་ལོག་ལ་ཡ་གང་ལྟར་བཀའ་འགྱུར་བསྟན་འགྱུར་ཡི་གེ་དེ་གཅིག་གྱུར་རེད་བ། དེ་ཆབ་སྲིད་ཀྱི་ཐོག་ནས་དེ་སྔ་མི་ཆོས་རྒྱལ་ཚོའི་སྐབས་ལ་ཡ་དུས་རབས་བདུན་པ་བརྒྱད་པ་དགུ་པ་དེ་ཚོའི་ཁ་ཐུག་ལ་མི་ཆོས་རྒྱལ་གཅིག་གིས་ཆབ་འབངས་བྱས་ནས་བོད་ཆོལ་ཁ་གསུམ་ཡོངས་རྫོགས་ལ་གཅིག་གྱུར་བྱས་བསྡད་ཀྱི་ཡོད་རེད། དེ་ནས་རྒྱལ་པོ་གླང་དར་སྐབས་ནས་བྱས་ཨེ་ནི་བོད་སིལ་བུ་ལ་གྱུར་བྱས་ཨེ་ནི་ཆབ་སྲིད་ཀྱི་ཐོག་ནས་ད་དུམ་བུ་དུམ་བུ་དུམ་བུ་ཆགས་བྱས་འདུག་སེ་ཕྱིན་པ་རེད། རེད་བ། རེད་དེ་ཡིན་ནའི་ཆོལ་ཁ་གསུམ་པའི་གཅིག་སྒྲིལ་འདུག་སེ་ཡོང་བསྡད་ཡ་དེ་ང་ཚོ་བཀའ་འགྱུར་བསྟན་འགྱུར་གྱི་གང་ལྟར་ཡི་གེ་འདི་གིས་བོད་ཚང་མ་གཅིག་གྱུར་འདུག་བསྡད་ཤག་ང་ཚོ་བོད་ཆོལ་ཁ་གསུམ་དངོས་གནས་རང་ཐུགས་མཐུན་ཁྲིམས་གཙང་དགོས་ཡ་ཟེར་དེ་ཞེ་པོ་ཅིག་གལ་ཆེན་པོ་རེད། ཅེས་སོང་ང་། ང་རང་ཆོས་རྒྱལ་ཚོའི་སྐབས་ལ་བོད་གོང་བུ་གཅིག་གྱུར་ཡོད་པའི་ཆ་ནས་གཞན་དང་མི་འདྲ་བའི་ཁོ་ར་བོད་ཀྱི་སྟོབས་ཤུགས་ཡོད་བསྡད་པ་རེད། ཨེ་ནི་བོད་སིལ་བུ་ཆགས་ནས་ཨེ་ནི་བོད་ཀྱི་ནུས་པ་དེ་དཔེ་ཉམས་པ་རེད། འདི་རྒྱ་ཡིག་ནང་ལོགས་ནས་ཐོན་ཡོང་གི་འདུག་ག་ང་ཚོ་བོད་ཡིག་གཅིག་པོ་སྐད་ཆ་མ་རེད། རྒྱ་ཡིག་གི་ལོ་རྒྱུས་མཁས་པ་དེ་ཚོ་འདྲ་འདི་ཤེས་ཀྱི་འདུག་ག་ས་དེ་འདྲ་ཡིན་དུས་དུས་ད་ལྟ་ང་ཚོ་རྐྱེན་ངན་གྲོགས་ལ་ཤར་ནས། དེ་སྔ་ཨེ་ནི་ང་རང་ཚོ་ཁམས་པ་དང་བོད་པ་ཟེར་ཡ་རོ། ཨེ་ནི་ཨ་མདོ་དང་བོད་པ་ཟེར་ཡ་རོ། ཨ་མདོ་དང་ཁམས་པ་ཟེར་ཡ་རོ། དེ་འདྲ་བྱས་བྱས་ང་ཚོ་བོད་པའི་ཅིག་མིག་རྒྱང་ཐུང་ཐུང་བྱས་ནས་ཅིག་ཅིག་ཅིག་ཐག་རིང་པོར་བསྡད་བསྡད་ཀྱི་རེད། ད་ང་ཚོ་རྐྱེན་ངན་གྲོགས་ལ་ཤར་ནས་ད་བོད་ཆོལ་ཁ་གསུམ་གྱི་མདོ་སྟོད་སྨད་ཀྱི་མི་དབུས་གཙང་སྟོད་མངའ་རིས་དང་བཅས་པའི་བོད་རིགས་ཡོངས་རྫོགས་ལ་གཅིག་གྱུར་གྱི་འདུ་ཤེས་དེ་ཞེ་དྲག་ཤུགས་ཆེན་པོ་སླེབས་འདུག་བ། ད་དེ་ང་ཚོ་དཔེ་དཔེ་གལ་ཆེན་པོ་རེད། ད་ང་རང་ཚང་མ་ལོག་གི་དཔེ་ཆོལ་ཁ་གསུམ་གཅིག་གྱུར་གཅིག་སྒྲིལ་ཟེར་ཡ་དེ་ང་ཚོ་སྐྱིད་སྡུག་ལེགས་ཉེས་ཅི་བྱུང་ན་ཡང་ཆོལ་ཁ་གསུམ་སྐྱིད་གཅིག་སྡུག་གཅིག་བྱས་ནས་དངོས་གནས་ཅིག་དད་པ་དམ་ཚིག་གཡོ་མེད་པ་དགོས་ཡ་དེ་དཔེ་གལ་ཆེན་པོ་རེད། དེ་བཞིན་དུ་ཆོས་བརྒྱུད་ཁག་བོད་གངས་ཅན་གྱི་ལྗོངས་ལ་རྒྱ་གར་ལ་ཡིན་ནའི་ད་ཨ་ནི་ད་གིན་ཞུ་ཡ་རེད། ཅིག་ལེགས་སྦྱར་གྱི་ཆོས་བརྒྱུད་དང་པཱ་ལི་གི་ཆོས་བརྒྱུད་བྱས་ཡོད་རེད། དེ་ཡི་དེ་སྔར་རྒྱ་གར་ལ་ཡིན་ནའི་སྐབས་རེ་ཡང་ཅིག་སྡེ་པ་18་རྩོད་པ་རུ་བྱུང་ནས་ཨ་ནི་སྡེ་པ་18་ཆགས་ཡ་སོགས་དེ་འདྲ་ཡོད་རེད་ད། རེད་དང་། དེ་ང་ཚོ་བོད་ལ་ཡིན་ནའི་ཡང་ཅིག་སྔ་འགྱུར་རྙིང་མ། དེ་ནས་གསར་མ་ལ་ཡ་ས་སྐྱ་བཀའ་བརྒྱུད་བཀའ་གདམས། དེ་ནས་བཀའ་གདམས་གསར་མ། ཨ་ནི་ཇོ་ནང་དང་བྱས། ཨ་ནི་ང་ཚོ་བོད་གངས་ཅན་གྱི་ལྗོངས་ལ་མེས་པོའི་ཆོས་ལུགས་དེ་བོན་པོ་རེད། བྱས་ཙང་འོ་དེ་ཡི་དེ་ཡང་ཅིག་ཕྲན་བུ་ཕྲན་བུའི་ཐ་སྙད་སྦྱོར་སྟངས་མི་འདྲ་མི་འདྲ་རུ་ཡོད་པའི་ཆ་ནས་ཡང་སྐབས་རེ་ཨ་ནི་ད་གཙོ་བོ་དེ་རེད། དཔེ་ཆ་མ་ཤེས་པ་བྱས། ཆོས་མ་ཤེས་པ་བྱས། ཞེན་ཁོག་བྱེད་ཡ་ཅིག་ཤེས། ང་ཚོ་དགེ་ལུགས་པ། ང་ཚོ་རྙིང་མ། ང་ཚོ་ས་སྐྱ་ཟེར་ནས་ཞེན་ཁོག་བྱེད་ཡ་ཅིག་ཆགས་སྡང་གི་ཞབས་འདེགས་ལ་འགྲོ་མཁན་བཟོ་འདྲ་ཅིག་ངོ་ཐོག་གི་ཆོས་དེ་མ་ཤེས་པ་བྱས། ས་དེ་འདྲ་ཡིན་དུས་འོ་ད་ག་ད་ང་རང་ཚོ་ཡུལ་ལུང་གི་ཆ་ནས་ཆོལ་ཁ་གསུམ་དངོས་གནས་དམ་ཚིག་འོ་ཆུ་གཅིག་འདྲེས་དགོས་ཡ་དཔེ་གལ་ཆེན་པོ་རེད། ཆོས་བརྒྱུད་ཀྱི་ཆ་ནས་ས་དགེ་བཀའ་རྙིང་བོན་དང་བཅས་པ། ཇོ་ནང་དང་བཅས་པ་ང་ཚོ་ཚང་མ་ལོ་དམ་ཚིག་འོ་ཆུ་གཅིག་འདྲེས་དགོས་ཡ་དེ་དཔེ་གལ་ཆེན་པོ་རེད། ང་ཚོ་རྒྱ་གར་ལ་ད་བར་སྐབས་ཡག་ཐག་ཆོད་ཟེར་བ་རེད། ཨ་ནི་གཙོ་ཆེ་ཤོས་མི་ཆོས་བརྒྱུད་ཁག་གི་དབུ་ཁྲིད་ཚོ་ང་རང་ཚོ་དུས་དུས་ལ་གཅིག་མཇལ། ནང་ཚགས་ཆགས་འགྲོ་གི་ཡོད་རེད། ཨ་ནི་སློབ་གཉེར་རྒྱག་མཁན་ཚོས་ཅིག་འབྲེལ་བ་རེད་དེ། དེ་སྔ་བོད་ལ་ཡིན་ན་ཁ་བྲལ་བྱས་བསྡད་ཀྱི་ཡོད་རེད། ད་རྒྱ་གར་ལ་སྐྱེས་དུས་ག་ཚད་ཅིག་དུས་དུས་ལ་ཅིག་འབྲེལ་བ་རུ་ཐག་ཉེ་རུ་ཕྱིན་བྱས་ཞེ་དྲག་ཕན་ཡོད་རེད། ད་འདི་བོད་ནང་ལ་ཡིན་ནའི་ཤུགས་རྐྱེན་ཐེབས་ཀྱི་འདུག་ལ། ད་བོད་ནང་གི་རྒྱ་ཆེ་མི་མང་ཚོས་འོ་ད་ཅིག་ཆོལ་ཁ་གསུམ་རྡོག་རྩ་གཅིག་སྒྲིལ་བྱེད་ཡ་ད། ཨ་ནི་ཆོས་ལུགས་ཁག་དེ་ཡིན་དེ་པའི་དངོས་གནས་ཅིག་པའི་ག་སོགས་རུ་པའི་གི་སྟོན་པ་གཅིག་གི་ད་རྗེས་འབྲང་གཅིག་གྱུར་གྱི་འདུ་ཤེས་ཀྱི་ཐོག་ནས་ཚང་མ་ལོག་པའི་ཐུགས་མཐུན་ཁྲིམས་གཙང་ཨ་ནི་དག་སྣང་ནོར་བུའི་འོད་ཀྱིས་ཁྱབ་པ་ཅིག་དགོས་ཡ་དེ་དཔེ་གལ་ཆེན་པོ་རེད། ཤེས་སོང་ང་། གསུང་སྟངས་མི་འདྲ་མི་འདྲ་ཡོད་རེད། དེ་མཁས་པའི་རྣམ་དཔྱོད་ཀྱི་ཐོག་ནས་ཡོང་བསྡད་ཀྱི་ཡོད་རེད། དོན་དག་བསམ་བློ་བཏང་དགོས། དོན་དག་བསམ་བློ་བཏང་དེ་ཚང་མ་ལོ་བབས་ས་གཅིག་རེད། རང་འདུག་བྱས་དེ་གལ་ཆེན་པོ་འདུག་སྐྱེ་བའི་འབད་པ་དང་རྣམ་པ་ཀུན་ཏུ་འཛིན་པར་བྱེད། ཚུལ་ཁྲིམས་དང་ནི་འོད་ཅན་དགོངས་པ་ཡང་དང་ཡང་དུ་བཙལ། དེ་ཚེ་རང་གཞན་བདེ་བའི་གཞུང་མ་དང་ཕྱི་ཕྱིར་དུ་དྲང་བ་བདག་གི་ཡིད་ནི་ཀུན་ཏུ་གདུང་། ད་དེ་འདྲའི་གི་གྲུབ་མཐའ་དཔེ་མི་འདྲ་བ་མང་པོ་ཡོད་པའི་ནང་ནས་ཨེ་ནི་ད་རྗེ་རིན་པོ་ཆེ་རང་གིས་དཔེ་ཅིག་ག་སོང་མ་རྟོགས་པ་དང་ལོག་པར་རྟོག་པའི་དྲི་མ་མཐའ་དག་སེལ་ཡག་གི་ཨེ་ནི་གཞུང་གཙོ་བོ་ནི་ད་དེ་རེད། ཁྱོད་ཀྱིས་བླ་མེད་ཐེག་པའི་ཚུལ། ཡོད་དང་མེད་པའི་མཐའ་སྤངས་ཏེ། ཇི་བཞིན་འགྲེལ་བར་ལུང་བསྟན་པ། ཀླུ་སྒྲུབ་གཞུང་ལུགས་ཀུན་ལྡན་མཛད། ཀླུ་སྒྲུབ་ཀྱི་རིགས་ཚོགས་དྲུག་ཨེ་ནི་མདོ་ཀུན་ལས་བཏུས་པ། དེ་ཟིན་གྱི་བསྟོད་ཚོགས་ག་རེ་ཡོད་རེད། ཆོས་དབྱིངས་བསྟོད་པ་དང་ཨེ་ནི་སྐུ་གསུང་བསྟོད་པ་ཟེར་རོ། དཔེ་མེད་ཀྱི་བསྟོད་པ་ཟེར་རོ། འདི་བསྟོད་ཚོགས་ག་རེ་ཡོད་རེད། ད་དེའི་དེ་གཙོ་བོ་རེད་ཤག་དེའི་ནང་ཚན་ནས་དབུ་མ་རྩ་བ་ཤེས་རབ། ཨ་ནི་རིགས་པ་དྲུག་ཅུ་པ། རིན་ཆེན་ཕྲེང་བ། བྱང་ཆུབ་སེམས་འགྲེལ། ད་འདི་ཚོའི་གྲས་ནི་ཀླུ་སྒྲུབ་ཀྱི་གསུང་ཟབ་པ་དང་རྒྱ་ཆེ་བའི་ད་ལམ་རིམ་སྟོན་ཡག་གཞུང་འདི་ནི་གཙོ་བོ་རེད་ཤག་ང་རང་ཚོས་འོ་ད་ཀླུ་སྒྲུབ་ཀྱི་གཞུང་འདི་ཚོའི་གྲས་ཅིག་ ཡང་ནས་ཡང་དུ་བལྟས་བྱས་རྒྱུས་ཡོད་པ་བཟོ་ཡ་དེ་གལ་ཆེན་པོ་རེད། དེ་ནས་དེ་འདྲའི་གི་ཀླུ་སྒྲུབ་ཀྱི་གཞུང་ལུགས་ཀུན་ད་ལྟ་བུའི་ཀུན་དའི་ཚལ་ལ་དཔེ་སྦྱངས་ནས་དེ་ཕར་གསལ་བར་བྱེད་མཁན་དེ། དྲི་མེད་མཁྱེན་པའི་དཀྱིལ་འཁོར་གྱི། གསུང་རབ་མཁའ་ལ་ཐོགས་མེད་རྒྱུ། ཐོས་འཛིན་སྙིང་གི་མུན་པ་སེལ། ལོག་སྨྲའི་རྒྱུ་སྐར་ཟིལ་གནོན་པ། དཔལ་ལྡན་ཟླ་བའི་ལེགས་བཤད་ཀྱིས། ཀླུ་སྒྲུབ་ཞུ་བའི་ཁ་ཐུག་ལ་ཡ། ཨེ་ནི་གཙོ་བོ་མདོ་སྡེ་དགོངས་འགྲེལ་གྱི་ཆེད་དུ་བྱ་བའི་གདུལ་བྱ་ཚོ་བྱས་ནས་སེམས་ཙམ་པའི་ལྟ་བ་ཟེར་མཁན་ཡོད་རེད། ཡོད་རེད་དེ། ཡིན་ནའི་སེམས་ཙམ་པའི་ལྟ་གྲུབ་རང་རྐང་ཚུགས་པ་བྱས་ནས་ཟེར་ཡ་དེ་ཐོགས་མེད་སྐུ་མཆེད་ཀྱི་ཐོག་ནས་བྱུང་བ་རེད། ད་ཨེ་ནི་དེའི་རྗེས་འབྲང་དུ་བྱས་པའི་ཐོག་ནས་བྱུང་བ་རེད། དེ་དེ་མགོན་པོ་ཀླུ་སྒྲུབ་ཀྱི་རྗེས་ལ་རེད། དེ་འདྲ་ཡིན་དུས་ད་རྩ་བ་ཤེས་རབ་ནང་ལ་སེམས་ཙམ་པ་འགོག་ཡག་གི་བྱང་ཆུབ་སེམས་འགྲེལ་ནང་ལ་རོབ་ཙམ་ཞིག་འདུག་དེ་རྩ་བ་ཤེས་རབ་ནང་ལ་ཞིབ་ཚགས་པོ་ཅིག་གང་ཡང་ཡོད་མ་རེད། ད་ཞིབ་ཚགས་པོ་དེ་ཨེ་ནི་དབུ་མ་བཞི་བརྒྱ་པའི་ཡོད་རེད་ལ། ད་གལ་ཆེ་ཤོས་དབུ་མ་འཇུག་པའི་ནང་ལ་ཨེ་ནི་མཚན་འགོག་གསུངས་ས་ནས་སེམས་ཙམ་པའི་ལྟ་གྲུབ་དེ་ཡིན་མ་འགོག་ཡག་དེ་ཞིབ་ཚགས་པོ་འདུག་ག་འོ་དེ་འདྲ་རེད་ཤག་ཨེ་ནི། ལོག་སྨྲའི་རྒྱུ་སྐར་ཟིལ་གནོན་པ། དཔལ་ལྡན་ཟླ་བའི་ལེགས་བཤད་ཀྱི། འོད་དཀར་ཕྲེང་བས་གསལ་བྱས་པ། བླ་མའི་འཕྲིན་གྱིས་མཐོང་བའི་ཚེ། བདག་གི་ཡིད་ཀྱི་ངལ་གསོ་ཐོབ། མཛད་པ་ཀུན་ལས་གསུང་གི་ནི། མཛད་པ་མཆོག་ཡིན་དེ་ཡང་ནི། འདི་ཉིད་ཡིན་ཕྱིར་མཁས་པ་ཡིས། འདི་ལས་སངས་རྒྱས་རྗེས་དྲན་བྱོས། འོ་ད་སངས་རྒྱས་ཀྱིས་ནི་རང་ང་ཚོ་གཅིག་གི་མཆོད་རྟེན་བཞེངས་ཡག་བཟོ་འདྲ་སྐུ་བཞེངས་ཡག་བཟོ་འདྲ་དེ་འདྲས་ང་ཚོ་མང་པོ་ཡོང་གི་ཡོད་རེད། སྔས་མ་ང་དེ་མཚོ་པདྨ་ལ་ཡང་སློབ་དཔོན་གྱི་སྐུ་ཆེན་པོ་ཞེ་པོ་བཞེངས་བྱས་པའི་བསམ་གྱིས་མི་ཁྱབ་པ་ཞིག་འདུག་ང་ཡི་གེ་རབ་གནས་བྱེད་ག་ཨ་ནི་ཡི་གེ་བཅར་རེད། ཨ་ནི་དངོས་གནས་སློབ་དཔོན་བཀའ་སྤྱི་སློབ་དཔོན་པའི་ཐུགས་རྗེ་ཅན་ཆོས་རྒྱལ་མཁན་སློབ་ཆོས་གསུམ་བྱས་ནས་ད་གང་ལྟར་སློབ་དཔོན་གྱི་ཐུགས་རྗེ་ལ་བརྟེན་ནས་མཁན་ཆེན་ཞི་བ་འཚོའི་མཛད་འཕྲིན་རྒྱས་ཐུབ་པ་རེད། དེ་འདྲ་ཡིན་དུས་མཁན་སློབ་ཆོས་གསུམ་བྱས་ནས་ཟེར་བསྡད་ཡ་དེ་དེ་འདྲ་རེད། བསམ་གྱིས་མི་ཁྱབ་པ་རེད། དེ་དུས་ནི་ངས་དེ་ལབ་ཡིན། མི་གི་ཞུ་བ་དེ་རབ་གནས་བྱས་ཚར་རེད་རྗེས་ལ་ཡ་ཨེ་ནི་བཀའ་ཆོས་བྱས་པ་རེད། ཨེ་ནི་བཀའ་ཆོས་སར་ངས་རེད་ད་སློབ་དཔོན་སྐུ་དེ་བསམ་གྱིས་མི་ཁྱབ་པ་རེད། པའི་ལོ་སྟོང་ཕྲག་ཙམ་བཞུགས་མདོག་ཁ་པོ་རེད། ཨེ་ནི་གསུང་བྱོན་ཡ་ཡོང་གི་མ་རེད་བྱས་ཡིན། ཟེར་དེ་འདྲ་ཡིན་དུས་ང་རང་ཚོའི་སྐུ་ཅིག་པའི་སྐུ་བཞེངས་ཡ་དེ་ཚོ་ཡག་པོ་ཞེ་དྲག་རེད་དེ་སྐུས་གསུང་བྱོན་ཡ་ཡོང་མ་རེད་བ། ཨ་ནི་ང་ཚོ་ཡན་ལག་བདུན་པ་ག་དུས་ནས་ང་ཚོ་སྟོན་གྱི་རེད་བ། ཡན་ལག་བདུན་པའི་ཆོས་འཁོར་བསྐོར་བ་བསྐུལ་གྱི་རེད་བ། ཆོས་འཁོར་བསྐོར་བ་བསྐུལ་ས་ནས་ང་དེ་འདྲ་བཤད་བསྡད་ཀྱི་ཡོད། སངས་རྒྱས་བཅོམ་ལྡན་འདས་ལ་ཆོས་འཁོར་བསྐོར་རོགས་གནང་ཞུས་ན་བཅོམ་ལྡན་འདས་ཀྱིས་ངས་བཀའ་འགྱུར་རྒྱ་དེ་གསུངས་ཚར་ཡིན། ཁྱེད་རང་ཚོ་ལྟ་གི་མི་འདུག་ག་ཟེར་གསུངས་ན་ཨེ་ནི་ག་ཆོག་རེད། ཁོ་རང་ཁོང་གིས་གསུངས་པ་དེ་ནི་ང་ཚོ་ལྟ་གི་ཡོད་མ་རེད། ཨེ་ནི་དེ་ལས་ལོགས་སུ་ཆོས་འཁོར་བསྐོར་རོགས་གནང་ཆོས་འཁོར་བསྐོར་རོགས་གནང་ཞུས་ན་ལན་པོ་སྐྱེ་མི་འདུག་བ། ཨེ་ནི་མགོན་པོ་ཀླུ་སྒྲུབ་ཆ་བཞག་ན། ཆོས་འཁོར་བསྐོར་རོགས་གནང་ཞུས་ན། ངས་རྩ་བ་ཤེས་རབ་བྲིས་ཚར་ཡོད་དེ་ལྟོས་དང་ཞེས་གསུངས་ན། ཨེ་ནི། ཨང་ཞེས་བསྡད་རྒྱུ་དང་། བྱས་ཙང་འདི་འདྲ་ཡིན་དུས་ག་ད་དཔེ་ཆ་དེ་ལྟ་ཡ་དཔེ་གལ་ཆེན་པོ་རེད། འདི་བོད་པའི་སྐད་ཡིག་གི་གཟི་བརྗིད་ཅིག་ཐོན་ཐུབ་ཀྱི་རེད། རང་བོད་ཆོལ་ཁ་གསུམ་ཚང་མ་ལོག་པའི་དམ་ཚིག་འོ་ཆུ་གཅིག་འདྲེས་དེ་དེའི་ཐོག་ནས་ཡོང་ཐུབ་ཀྱི་རེད་ས་འདི་ཀྱང་བསམ་བཏང་དགོས་ཀྱི། ཨེ་ནི་བོད་མི་རིགས་ཀྱི་སྤོབས་པ་འདུག་ག་འཛམ་བུ་གླིང་འདི་སྒང་ལ་དེ་འདྲའི་གི་ད་ལྟ་གྲུབ་ཚད་མ་རིག་པ་དང་དེ་ལྟ་གྲུབ་པའི་ཞིབ་ཚགས་པོའི་ཐོག་ལ་འགྲེལ་བཤད་རྒྱབ་ཡག་གི་སྐད་ཡིག་བོད་པའི་སྐད་ཡིག་དེ་ཡག་ཤོས་རེད། སྐད་ཡིག་གཞན་དག་སུ་གཅིག་གིས་བྱེད་ཐུབ་མ་རེད། ཤེས་སོང་ང་། ས་དེ་འདྲ་ཡིན་དུས་དཔེར་ན་ང་རང་ཆ་བཞག་ནས་སྤོབས་པར་བྱུང་གི། མཁས་པ་མང་པོ་ཐུག་འདུག་སྐད་ཆ་བཤད་ཡོང་དུས་ཨ་ནི་ང་ཞེ་པོ་ཞིག་ད་ཤེས་ཀྱི་ཡོད་མ་རེད། ངས་སློབ་གཉེར་རྒྱབ་པའི་ཁ་ཐུག་ལ་ཡ་དཔེ་ང་ལེ་ལོ་ཚ་པོ་ཞེ་དྲག་ཡིན། ཅིག་ངས་ད་ག་ཅིག་གི་དཔེ་རིག་པ་བསྒྲིམས་ནས་དཔེ་ཆ་གི་བལྟས་ཡོད་མ་རེད། ཡོད་མ་རེད་ག་ལ་གང་འཚམ་ཞིག་གི་ད་ཤེས་བསྡད་པ་འདི་ཡིན་འདི་གི་ཨེ་འདུག་མི་ཐུག་ནས་སྐད་ཆ་བཤད་དུས་སྤོབས་པ་སྐྱེ་གི་འདུག་བ། ཨོ་ད་ང་ཚོས་སློབ་སྦྱོང་བྱེད་བཞག་པ་འདི་དངོས་གནས་དྲང་གནས་ཀྱི་འཛམ་བུ་གླིང་འདི་སྒང་ལ་ཕན་ཐོགས་ཡོད་བསྡད་པ། ཤེས་ཡོན་གྱི་ཆ་ནས་བརྩིས་པ་ཡིན་ན་ཡང་ཕན་ཐོགས་ཡོད་བསྡད་པ། ཤེས་ཡོན་སེམས་འདུལ་ཡག་གི་ཆ་ནས་ཡིན་ནའི་ཕན་ཐོགས་ཡོད་བསྡད་པ་འདི་འདྲ་ཞིག་འདུག་བ། ཤེས་བྱའི་རྣམ་གྲངས་རྒྱ་སྐྱེད་ཡག་ལ་ཡ་ང་ཚོས་བསླབ་བཞག་པ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་ཤེས་སོང་བ། དཔེར་ན་ད་དེ་ཀོན་ཊམ་ཕི་སིག་སི་དངོས་གནས་མི་ཚོས་ངོ་མཚར་སྐྱེ་གི་ཡོད་རེད། ང་ཚོ་ཉན་དུས་ཙ་ནས་ཨོ་ད་དེ་ད་སེམས་ཙམ་པའི་ལྟ་བ་འདྲ་པོ་འདུག་ཨེ་ནི་དབུ་མ་རང་རྒྱུད་པའི་ད་ག་ཟེར་དགོས་རེད་ཅིག་རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པའི་ལྟ་བ་དང་འདྲ་པོ་འདུག་བསམ་པ་རུ་ཅིག་དྲན་བསྡད་ཡ་ཆེན་པོ་འདུག་དེ་ངོ་མཚར་སྐྱེ་ཡ་ག་གེ་མི་འདུག་ག་ད་ག་ནང་བཞིན་སེམས་ཁམས་རིག་པའི་སྐོར་ལ་བཤད་དུས་ཙ་ནས་ནུབ་ཕྱོགས་པ་ནམ་རྒྱུན་སེམས་ཁམས་རིག་པ་བཤད་དུས་ཙ་ནས་གཙོ་བོ་སྒོ་ལྔའི་དབང་ཤེས་རྐྱང་རྐྱང་རུ་ཅིག་རེད་མ་གཏོགས་ཡིད་ལུས་ཐོག་ལ་བཤད་ཡ་ག་གེ་མི་འདུག་ག་ས་དེ་འདྲ་ཡིན་དུས་ཤེས་ཡོན་གྱི་ཐོག་ནས་བརྩིས་པ་ཡིན་ན་ཡང་ང་ཚོ་བོད་ཡིག་གི་ནང་ལོགས་ནས་ཡོད་བསྡད་པ་དེ་ཞེ་པོ་ཅིག་ཕན་ཐོགས་ཡོད་བསྡད་པ་རེད་ཤག་ཨེ་ནི་ཚད་མ་རིག་པའི་འགྲོ་སྟངས་ཐོག་ནས་འདུག་སེ་དཔྱད་ཡ་དེ་ཞེ་པོ་ཅིག་རེད་ཤག་འོ་དེ་འདྲ་རེད། བྱས་ཙང་ཀ་འོ་ད་དེ། བྱས་དེ་འདྲ་ཡིན་དུས་གསུང་གི་མཛད་པ་དེ་གཙོ་བོ་རེད་པ་ད། མཛད་པ་ཀུན་ལས་གསུང་གི་ནི་མཛད་པ་མཆོག་ཡིན། དེ་ཡང་ནི་འདི་ཉིད་ཡིན་ཕྱིར་མཁས་པ་ཡིས། འདི་ལས་སངས་རྒྱས་རྗེས་དྲན་བྱོས། སངས་རྒྱས་ཀྱི་གསུང་དང་ཨེ་ནི་མུ་སྟེགས་པའི་སློབ་དཔོན་ཚོའི་གསུང་ལ་བལྟས། ད་ག་ནང་བཞིན་གྱི་ཅིག་གི་ཨེ་ནི་ཇུའུ་དང་ཨེ་ནི་ཡེ་ཤུ་དང་ཁ་ཆེ་དང་དེ་འདྲ་གི་ཆོས་ལུགས་མི་འདྲ་ཡོད་བསྡད་པའི་སྔོན་གྱི་ཨེ་ནི་སྟོན་པ་དང་ད་ག་ནང་བཞིན་གྱི་མཁས་དབང་ཚོས་མཛད་བཞག་པའི་གཞུང་ལ་བལྟས་ནས་ཨེ་ནི་བསྡུར་ཡག་དེ་གལ་ཆེན་པོ་རེད་ཤེས་སོང་ང་། དེ་འདྲ་ཡིན་དུས། འདི་ཉིད་ཡིན་ཕྱིར་མཁས་པ་ཡིས། འདི་ལས་སངས་རྒྱས་རྗེས་དྲན་བྱོས། ད་མཛད་པ་པོ་ག་འདྲ་ཅིག་རེད་ཟེར་ལབ་ན། སྟོན་དེའི་རྗེས་སུ་རབ་ཏུ་བྱུང་གྱུར་ཅིང་། རྗེ་རིན་པོ་ཆེ་ཨ་མདོ་མདོ་སྨད་ནས་མདོ་སྨད་སྐུ་འབུམ་ལ་འཁྲུངས་བསྡད་པ་ཅིག་གིས། ཨེ་ནི་དགུང་ལོ་16་ཟིན་པ་ཡོད། ཨེ་ནི་ལྷ་ས་ཡར་རྒྱུག་ཁུག་བསྣམས་བྱས་ལྷ་ས་ཡར་ཕེབས། ཨེ་ནི་དེའི་ཚེ་དེ་དུས་གངས་ཅན་གྱི་ལྗོངས་ལ་ཡོད་བསྡད་པའི་རིས་སུ་མ་ཆད་ཆོས་སྒར་ཁག་དེ་གྱད་དེ་གྲྭ་སྐོར་དམ་བཅའ་བཞག་པ་གནང་སློབ་གཉེར་གནང་བ་དེ་འདྲ་བྱུང་བ་རེད། སྟོན་དེའི་རྗེས་སུ་རབ་ཏུ་བྱུང་གྱུར་ཅིང་། རྒྱལ་བའི་གསུང་ལ་སྦྱངས་པ་མི་དམན་ཞིང་། ད་ཐོས་པ་ཐོས་རྐྱང་ལ་མ་བཞག་པ་བྱས་ནས། ཐོས་དོན་སྒྲུབ་ལ་གཞོལ་ནས་མང་ཐོས་སྒྲུབ་ལ་བརྩོན་ཟེར་བསྡད་ཡག་གི། ཨེ་ནི་བཤད་སྒྲུབ་ཟུང་འབྲེལ་གྱི་ཐོག་ནས་ཨེ་ནི་གནང་བ་རེད། དེ་འདྲ་ཡིན་དུས་རྒྱལ་བའི་གསུང་ལ་སྦྱངས་པ་མི་དམན་ཞིང་། རྣལ་འབྱོར་སྤྱོད་ལ་བརྩོན་པའི་དགེ་སློང་ཞིག། དྲང་སྲོང་ཆེན་པོ་དེ་ལ་དེ་ལྟར་གུས། འོ་ད་ང་རང་ཚོས་ད་འདི་ནང་བཞིན་ཡོང་ཡ་བྱེད་དགོས་རེད། སྟོན་དེའི་རྗེས་སུ་རབ་ཏུ་བྱུང་། ད་རྒྱལ་བའི་གསུང་ལ་སྦྱངས་པ་སློབ་སྦྱོང་བྱས། སྦྱངས་པའི་དོན་དེ་རྒྱུད་ཐོག་ལ་བཀལ་ནས་རྣལ་འབྱོར་སྤྱོད་ལ་བརྩོན་པ་ཅིག་དེ་འདྲ་ཅིག་གིས་ད་བྱེད་ཀྱི་ཡིན་ན་སྟོན་པའི་རྗེས་འབྲང་རྣལ་མ་ཆགས་པ་རེད། གཞན་སློབ་གཉེར་གང་མེད་པ་བྱས། ཨ་ནི། དགྲ་བཅོམ་པ་ས་ག་ལས་གསུང་ཡ་དེ། ཨ་ནི། བསམ་གཏན་ཀློག་པའི་ལས་དག་གིས། ལུས་ལ་སྙིང་པོ་བླང་བར་བྱ། ངུར་སྨྲིག་གྱོན་ཙམ་སྐྱིད་ཆོག་པའི། བསམ་པ་ནམ་ཡང་མི་བྱའོ་གསུངས་འདུག་བ། ང་ཚོ་ལུས་ལ་གྲྭ་ཆས་གོན། ཨ་ནི་ང་ཚོ་གྲྭ་པ་ཡིན། བཅོམ་ལྡན་འདས་ཀྱི་རྗེས་འབྲང་ཡིན་ཟེར་ལབ་པ་ཙམ་གྱིས་འགྲིག་ཡ་ཡོད་མ་རེད། ཨ་ནི་བསམ་གཏན་ཀློག་པའི་ལས་དག་གིས། སྤོང་བ་བསམ་གཏན་གྱི་སྒོམ་རྒྱབ། ཨ་ནི་ཀློག་པ་ཐོས་བསམ་གྱི་སློབ་སྦྱོང་བྱས། དེ་འདྲའི་གི་ཐོས་བསམ་ཡ་མ་བྲལ་བ་ཅིག་ཐོས་བསམ་སྒོམ་གསུམ་ཡ་མ་བྲལ་བ་ཅིག་གི་ཐོག་ནས། དེ་གི་རེད། དེ་གི་རེད། འོ་འགྲིག་ཤག་ཐོས་བསམ་སྒོམ་གསུམ་ཡ་མ་བྲལ་བ་ཅིག་གི་ཐོག་ནས་སྟོན་པའི་རྗེས་འབྲང་རྣལ་མ་ཅིག་དང་ཨེ་ནི་སངས་རྒྱས་ཀྱི་བསྟན་པ་རྒྱས་ཐུབ་པ་ཅིག་གི་ཨེ་ནི་བསམ་བློ་བཏང་དགོས་རེད། ད་དེ་རིང་འདིར་ཆ་བཞག་ན། དེ་སྔ་མི་སངས་རྒྱས་ཀྱི་ཆོས་མ་དར་སའི་ད་ཡུལ་གྲུ་འདི་འདྲ་ནས་སངས་རྒྱས་ཀྱི་ཆོས་ལ་དོ་སྣང་རོ་གསར་པ་སླེབས་བྱས་ཡོང་དེ་ཁྱེད་རང་ཚོ་དེ། ད་ངས་ནམ་རྒྱུན་དུ་བ་ཆོས་ཅིག་ནང་ཆོས་འགྲེལ་བཤད་རྒྱབ་པའི་ཁ་ཐུག་ལ་མང་པོ་ཡོང་བསྡད་ཀྱི་འདུག་ག་ད་ཁྱེད་རང་ཚོས་ཅིག་ངས་ཡིན་གཅིག་མིན་གཅིག་སངས་རྒྱས་པའི་ཆོས་པ་བྱེད་དགོས་རེད་ཟེར་གྱི་མེད། སོ་སོ་སློབ་སྦྱོང་བྱས། ཐོས་རྒྱ་རུ་ཏོག་ག་ཚད་བྱུང་བའི་ཚོད་ཀྱིས་དེ་ཅིག་བསམ་བློ་གཏོང་ཡག་དེ་རྒྱ་ཆེ་རུ་ཕྱིན། ཨེ་ནི་ལྷག་པར་དུ་དེ་རིང་ཁ་སང་ཆོས་ལུགས་མཐུན་སྒྲིལ་བྱ་དེ་དཔེ་གལ་ཆེན་པོ་རེད་ཤག་བཟང་ཆོས་ལུགས་མི་འདྲ་བ་རྒྱུ་མཚན་དུ་བྱས་ཏེ་གསོད་རེས་གཏོང་ཡག་ཨེ་ནི། ག་སོགས་རུ་བོད་སྐད་དེ་འདྲས་ཀྱི་དཔེ་འཐེན་འཁྱེར་བྱས་ནས་ད་རྙོག་དྲ་ཞེ་པོ་བཟོ་གི་འདུག་བ། ད་དེ་རིང་ཁ་སང་སི་རི་ཡའི་ནང་དང་ཨབ་གྷ་ནི་སི་ཐན་དང་ཅི་དེ་བ་ལ་ཁ་ཆེ་ནང་ཚགས་གསོད་རེས་བཏང་ཡོང་གི་ཡོད་རེད། ཤི་ཡ་དང་སུ་ནི་ཟེར་ཕྲན་བུ་ཅིག་གི་ད་མི་འདྲ་བ་ད་ག་ཅིག་ཐོག་ནས་ད་གསོད་རེས་བཏང་དཔེ་མ་སྲིད་པའི་ཐབས་སྐྱོ་པོ་ད། ཨེ་ནི། འབར་མའི་ནང་ལ་ཡང་ཁ་ཆེ་དང་ནང་པ་ད། ནང་པའི་ཁ་ཆེ་རྡུང་བྱས་གསོད་རེས་གཏོང་ཡག་དཔེ་མ་སྲིད་པའི་སེམས་སྐྱོ་པོ་རེད། ད་ཆོས་ཟེར་དེ་རིས་སུ་མ་ཆད་པའི་ཆོས་དེ་དེ་སེམས་རྒྱུད་འདུལ་ཡག་གི་ཐབས་ཤེས་ཅིག་སེམས་རྒྱུད་འདུལ་ཡག་གི་ད་གང་ལྟར་ཅིག་ག་སོགས་བསླབ་བྱ་བྱེད་ཡག་རེད། སེམས་རྒྱུད་འདུལ་ཡག་གི་བསླབ་བྱ་སྟོན་མཁན་གྱི་གཞུང་ད་ག་ཆགས་སྡང་བྱས་གང་ཕྱིན་ན་ད་ག་བྱེད་སོང་། སྨན་ཟས་ནི་ན་ཚ་དྲག་ཡག་ཡིན་པའི་སྐད་ཆ་རེད། སྨན་གྱིས་ན་ཚ་གསར་པ་བཟོས་པ་ཡིན་ན་ད་དཔེ་ཐབས་སྐྱོ་པོ་རེད་བ། ཤེས་སོང་ང་། སེམས་རྒྱུད་འདུལ་ཡག་གི་ཆོས་ལུགས་དེ་ཨེ་ནི་ཆགས་སྡང་སྐྱེ་ཡག་གང་ཕྱིན་པ་ཡིན་ན་དཔེ་མ་སྲིད་པའི་ཐབས་སྐྱོ་པོ་རེད། ང་ཚོ་དེ་སྔ་བོད་གངས་ཅན་གྱི་ལྗོངས་ལ་ཅིག་ས་དགེ་བཀའ་རྙིང་ཡང་ཆོས་བརྒྱུད་མི་འདྲ་བ་དེ་འདྲ་གི་སྐབས་རེ་དགོན་པ་དེ་འདྲ་ཕར་ཚུར་གཅིག་གཅིག་ལ་འཁྲུག་པ་བརྒྱབ་བྱས་དེ་འདྲ་བྱས་བྱུང་ཡོད་རེད། ད་དེ་ཚོ་རེད་དེ་དཔེ་ནོར་འཁྲུལ་རེད། རྗེས་ལུས་རེད། དེ་འདྲའི་ད་དེ་ང་ཚོ་ནོར་འཁྲུལ་དང་རྗེས་ལུས་ཡིན་པ་དེ་ངོ་ཤེས་པ་བྱས་ནས་ད་ང་ཚོ་དུས་རབས་21་པའི་ནང་སླེབས་ཡོད་རེད། དངོས་གནས་བོད་གངས་ཅན་གྱི་གཞུང་གི་སངས་རྒྱས་ཀྱི་བསྟན་པ་འཛམ་བུ་གླིང་འདི་སྒང་ལ་མགོ་འཁྱག་འཁྱག་བྱེད་ཡག་ཅིག་དུས་ཚོད་སླེབས་བསྡད་ཡོད་རེད། ད་ང་ཚོ་དེ་སྔའི་ནོར་འཁྲུལ་རྗེས་ལུས་ཀྱི་བསམ་བློ་ཅིག་ལ་རྦད་ཕར་བཞག་བྱས། ད་དངོས་གནས་དུས་རབས་21་པའི་རྗེས་ཟིན་ཐུབ་ཡག་ཅིག་དང་འཛམ་བུ་གླིང་འདི་སྒང་ལ་མིག་ལྟོས་ལར་རྒྱ་ཡག་པོ་བྱུང་ཐུབ་ཡག་ཅིག་འདི་བསམ་བློ་བཏང་དཔེ་གལ་ཆེན་པོ་རེད་ཤག་འོ་འདུག་སེ་རེད། སྟོན་པ་བླ་ན་མེད་པའི་བསྟན་པ་དང་། མཇལ་བ་འདི་ནི་བླ་མའི་དྲིན་ཡིན་པས། དགེ་བ་འདི་ཡང་རང་བཤེས་གཉེན་དམ་པས་འཛིན་པའི་རྒྱུར་བསྔོ། ཕན་ཕྱིར་དེ་ཡི་བསྟན་པའང་སྲིད་པའི་ངན་རྟོག་རླུང་གིས་རྣམ་པར་མི་གཡོ་ཞིང་། འོ་ད་དེ་ཆགས་སྡང་བྱས། ཨ་ནི་ཤེས་ལ་མ་ཤེས་བྱས་འདུག་ཕྱིན་པ་ཡིན་ན་ངན་རྟོག་རླུང་གིས་རྣམ་པར་གཡོ་བ་རེད། འོ་ད་ངན་རྟོག་རླུང་གིས་རྣམ་པར་མི་གཡོ་ཞིང་། བདེན་པའི་ངང་ཚུལ་ཤེས་ནས་སྟོན་པ་ལ། ཡིད་ཆེས་རྙེད་པས་རྟག་ཏུ་གང་བར་ཤོག། ཞེན་ཁོག་ཆེ་བ་མ་ཡིན་པ། ང་ཚོ་ནང་པ་ཡིན། སངས་རྒྱས་དཔེ་གལ་ཆེན་པོ་རེད། རྩ་ཆེན་པོ་རེད་ཟེར་མ་ཡིན་པ། དཔེ་ཆ་དེ་ག་གསུང་ཡ་ག་རེ་གསུངས་འདུག་ག་དེ་ཁྱད་པར་བལྟས་ནས། འཇིག་རྟེན་བཀོད་པ་པོ་འདོད་མཁན་དགོངས་པ་ག་རེ་བཞེས་ཀྱི་འདུག་ག་དེ་ལ་ཡ་ཨེ་ནི་འགལ་བ་ག་རེ་འདུག་ག་རིགས་པས་གནོད་ཡ་ག་རེ་འདུག་ག་ཨེ་ནི་རྒྱུ་འབྲས་ཀྱི་རྣམ་གཞག་གསུངས་བཞག་པ་དེ་ལ་རིགས་པས་གནོད་ཡ་ག་རེ་འདུག་ག་རིགས་པས་སྒྲུབ་ཡ་ག་འདྲ་འདུག་ག་ད་འདི་བསམ་བཏང་བ་རེད། ཨེ་ནི་ཆོས་ནི་རང་བཞིན་གྱིས་མ་གྲུབ་གསུངས། ད་གཙོ་བོ་འདི་རེད། རྟེན་འབྱུང་ཟེར་ཡ་དེ། འོ་ད་འདི་རེད། ཁ་ས། བདེན་པའི་ངང་ཚུལ་ཤེས་ནས་སྟོན་པ་ལ། ཡིད་ཆེས་རྙེད་པས་རྟག་ཏུ་གང་བར་ཤོག། བརྟེན་ནས་འབྱུང་བའི་དེ་ཉིད་གསལ་མཛད་པ། ཐུབ་པའི་ལུགས་བཟང་སྐྱེ་བ་དུ་མར། ལུས་དང་སྲོག་བཏང་མཛད་པ། སྐད་ཅིག་ཙམ་ཡང་ལྷོད་པར་མ་གྱུར་ཅིག། འདྲེན་པ་མཆོག་དེས་དཀའ་བ་དཔག་མེད་ཀྱིས། ནན་ཏན་སྙིང་པོར་མཛད་ནས་སྒྲུབ་པ་འདི། ཐབས་གང་ཞིག་གིས་འཕེལ་བར་གྱུར་ན་ཡང་། རྣམ་པར་དཔྱོད་པས་ཉིན་མཚན་འདའ་བར་ཤོག། ལྷག་བསམ་དག་པས་ཚུལ་འདིར་བརྩོན་པ་དང་། ཚངས་དང་དབང་པོ་འཇིག་རྟེན་སྐྱོང་བ་དང་། ལེགས་ལྡན་ནག་པོ་ལ་སོགས་སྲུང་མས་ཀྱང་། གཡེལ་བ་མེད་པར་རྟག་ཏུ་གྲོགས་བྱེད་ཤོག། ད་དེ་ཅི་འདྲ། ད་འདི་མ་ཞིག་ལབ་ཆོས་ནི་དེའི་ཤེས་པ་སྐྱེ་བོ་ཡིན་ན་ཁོ་ཐག་གོ་སོང་། སྟོན་པ་ཡུན་རིང་བསྟན་པ་ཡུན་རིང་ནས་བཀྲ་ཤིས་ཤོག། ད་དེ། ཅེས་སངས་རྒྱས་བཅོམ་ལྡན་འདས་འཇིག་རྟེན་ཐམས་ཅད་ཀྱི་མ་འདྲིས་པའི་མཛའ་བཤེས་ཆེན་པོ་སྟོན་པ་བླ་ན་མེད་པ་ལ་ཟབ་མོ་རྟེན་ཅིང་འབྲེལ་པར་འབྱུང་བ་གསུངས་པའི་སྒོ་ནས་བསྟོད་པ། ལེགས་པར་བཤད་པའི་སྙིང་པོ་ཞེས་བྱ་བ་འདི་ནི་མང་དུ་ཐོས་པའི་དགེ་སློང་བློ་བཟང་གྲགས་པའི་དཔལ་གྱིས་གངས་ཅན་ཁྲོད་ཀྱི་གངས་རི་དབོན་པོ་འོ་དེ་གུང་རྒྱལ་གྱི་ལྷ་ཞོལ་དབེན་གནས་ལྷ་སྡིངས་མིང་གཞན་རྣམ་པར་རྒྱལ་བའི་གླིང་ཞེས་བྱ་བར་སྦྱར་བའི་ཡི་གེ་པ་ནི་ནམ་མཁའ་དཔལ་ལོ། འོ་ཡ། ད་ཆུ་ཚོད་10་དང་ཕྱེད་ཀ་ཟིན་སོང་། འོ་ད་འདི་རེད། ད་འདི་རྟེན་འབྲེལ་བསྟོད་པའི་བཤད་ལུང་། འོ་དེ་འདྲ་ཅིག་ཡིན། སངས་རྒྱས་བཅོམ་ལྡན་འདས་རྗེས་སུ་དྲན་ཡག་གི་ད་དུས་ཆེན་ཅིག་ཆགས་ཀྱི་ཡོད་རེད། ཨ་ནི་སངས་རྒྱས་ལ་སྐྱབས་སུ་མཆིའོ་ཞེས་ལབ་པ་ཙམ་མ་ཡིན་པ། བཅོམ་ལྡན་འདས་ཁོ་རང་གི་ཅིག་སྟོན་པ་འདྲ་འདྲའི་ནང་ནས་མི་འདྲ་ཡིན་པ་དེ། རྟེན་འབྱུང་གི་གཏམ་རང་དབང་སྒོ་ནས་འདོམས་པར་མཛད་པ་དེའི་ཐོག་ནས་ཨ་ནི་སྟོན་པ་ལ་ཡ་ཡིད་ཆེས་སྐྱེ་ཡ་དང་བོད་སྐད་དང་དད་པ་སྐྱེ་ཡ་ཅིག་འོ་དེ་འདྲ་རེད། ད་ཕྱིན་དག་མར་པས་འདི་འདྲ་སོང་ད། ད་ནམ་རྒྱུན་བསྔོ་བ་འདོན་ཡ་ཡོད་རེད། ད་སྔ་མོ་བསྔོ་བ་ཅིག་ཟིན་པ་རེད་དེ་བརྗེད་ཚར་ཤག་འདོན་ག་མི་འདུག་ཡ། ཨེ་གེ་ཀ་ལི་ཀ་ལི་དགོངས་པ་ཞུ་གི་ཞུ་གི་བྱས་རེད། སྔ་མོ་ཞོགས་ཀས་གསོ་སྦྱོང་ཕྱིན། དེ་ནས་གསུང་ར་བྱས། དེ་ནས་སྐམ་ཚོགས་ལ་ཕྱིན་བྱས། དེ་ནས་ག་ལེ་ག་ལེ་སྐམ་ཚོགས་དགོངས་པ་ཞུས་རེད། ད་དེ་རིང་ཞོགས་ཀས་གསོ་སྦྱོང་དེའི་དགོངས་པ་ཞུས་པ་ཡིན། ད་འདི་དེ་ཉིན་གུང་གསུང་ར་དེ་ད་ཏོག་ཙམ་ད་མི་མང་པོ་ཞིག་འདུག་སེ་འདུས་ཏེ་ཡོད་པ་ཡིན་ཙང་ཕན་ཐོགས་ར་མི་ཡོང་ངམ་བསམ་ནས་ཨེ་ནི་གསུང་ར་འདུག་ཚོགས་པ་རེད། མཁྱེན་སོང་ཨ། ད་གཙོ་ཆེ་ཤོས་ཡིན་ནི་ང་རང་ཚང་མ་ལོ། སྟོན་པའི་རྗེས་འབྲང་བྱས་ནས་ཆོས་ཁས་བླངས་དང་མ་བླངས་སོ་སོའི་རང་དབང་རེད། ཆོས་ཁས་བླངས་པ་ཡིན་ན་ང་ལ་ཆོས་འདི་ཁས་བླངས་ཡག་གི་རྒྱུ་མཚན་ག་རེ་རེད། དེ་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་ག་རེ་འདུག་ག་དེ་ཡི་དེ་ཡག་པོ་ཅིག་བསམ་བློ་བཏང་། ཨ་ནི་བརྟག་དཔྱད་བྱས། ཚོད་ལྟ་བྱས། དེའི་ཐོག་ནས་ཨ་ནི་སངས་རྒྱས་པའི་ཆོས་ལ་ཡ་ཤེས་ནས་དད་པ་ཐོབ་པ་ཞིག་བྱེད་ཀྱི་ཡིན་ན་ཡག་པོ་ཡོང་གི་རེད། ངས་ནམ་རྒྱུན་གྲྭ་ས་ཁག་ཏུ་བ་ངས་བཤད་བསྡད་ཀྱི་ཡོད། སངས་རྒྱས་ཀྱི་ཆོས་འདི་དང་བཅོམ་དེ་མངོན་རྟོགས་རྒྱན་ནང་ལོགས་ལ་གྲུབ་དང་བདེན་པ་རྣམས་ནང་ནས་སངས་རྒྱས་ལ་སོགས་དཀོན་མཆོག་གསུམ། མ་ཞེན་ཡོངས་སུ་མི་ངལ་དང་། ལམ་ཡོངས་སུ་འཛིན་པ་དང་ཞེས་སོགས་གསུངས་པ་ནང་བཞིན་གྱི་གཞི་བདེན་གཉིས་ཀྱི་རྣམ་གཞག་དེ་ནས་བདེན་བཞིའི་རྣམ་གཞག་དེ་ནས་ཨེ་ནི་འགོག་བདེན་དང་ལམ་བདེན་ངོ་འཕྲོད་པའི་ཐོག་ནས་ཨེ་ནི་སྐྱབས་གསུམ་གྱི་རྣམ་གཞག་དེ་འདྲའི་ཅིག་གི་ནང་ཆོས་ངོ་སྤྲད་ནས་འདུག་ཟེར་ནས། དབང་པོ་རྣོན་པོ། དབང་རྣོན་ཆོས་ཀྱི་རྗེས་འབྲང་ཟེར་ནས་རྒྱུ་མཚན་བསམ་བློ་བཏང་བརྟག་དཔྱད་བྱེད་མཁན། དེའི་དབང་དུ་བྱས་པའི་ནང་ཆོས་ཁྲིད་སྟངས་དེ་བྱས་པ་ཡིན་ན། ལོ་བརྒྱ་ཕྲག་ཁ་ཤས་ནང་ཆོས་དེ་བསྡད་ཀྱི་རེད། འོ་ད་ང་རང་ཚོས་ཅིག་བླ་མ་ལ་སྐྱབས་སངས་རྒྱས་ཀྱི་དགེ་འདུན་སྐྱབས་སུ་སྐྱབས་འགྲོ་བྱེད་ཡ་རོ་ཞིག་དང་མ་ཎི་བགྲང་བསྡད་ཡ་རོ་དེ་གཅིག་པོ་སྒང་ནས་དབང་རྟུལ་དད་པའི་རྗེས་འབྲང་སྒང་ནས་ཕྱིན་པ་ཡིན་ན་འོ་ད། ཡུན་རིང་པོ་ག་ཚོད་གནས་ཐུབ་ཀྱི་ཡིན་མིན་མི་ཤེས་ད། ངས་ཡོངས་གྲགས་ཤིག་བཤད་བསྡད་ཀྱི་ཡོད། དེ་དང་ད་དཔེ་ཆ་ལྟ་ཡ་དེ་དཔེ་གལ་ཆེན་པོ་རེད་ད། ཨེ་ནི་ང་རང་ཚོ་དེ་དཔེ་རབ་ཏུ་བྱུང་བའི་རྟགས་ཆ་ལུགས་བཅངས་བསྡད་མཁན་དགོན་པ་ཚོ་ཡིན་ནའི་ཅིག་ཆོ་ག་འདོན་བསྡད་ཡ་རོ་གཅིག་པོ་ལ་ཆ་མ་བཞག་པ་བྱས། ང་སྔ་མོ་ནས་ངས་དེ་འབོད་སྐུལ་བྱས་པ་རེད། དེ་སྔ་དཔེ་ཆ་མ་ལྟ་མཁན་དཔེར་ན་དེ་རྣམ་རྒྱལ་གྲྭ་ཚང་ཕན་བདེ་ལེགས་བཤད་གླིང་། སྔ་མོ་མཚན་ཉིད་ཀྱི་ལྟ་གི་ཡོད་མ་རེད། ངས་མཚན་ཉིད་ལྟ་དགོས་རེད་འབོད་སྐུལ་བྱས་པ་རེད། དེ་ནས་རྒྱུད་གྲྭ་སྨད་སྟོད་བསྐྱེད་རིམ་པ་ཚོ་དཔེ་ཆ་ལྟ་གི་ཡོད་མ་རེད། མཚན་ཉིད་ལྟ་གི་ཡོད་མ་རེད། མཚན་ཉིད་བཏགས་དགོས་རེད་ཟེར་ངས་འབོད་སྐུལ་བྱས་པ་རེད། ཨ་ནི་དེ་བཞིན་དུ་བཙུན་མའི་རབ་བྱུང་མ་ཚོ་ཡིན་ནའི་བཙུན་མའི་དགོན་པ་ཚོས་དཔེ་ཆ་བལྟ་དགོས་རེད་ད། མཚན་ཉིད་བལྟ་དགོས་རེད་ཟེར། འོ་ད་ངས་ཅིག་འབོད་སྐུལ་བྱས་པ་ནང་བཞིན་མི་འབྲེལ་ཡོད་ཚང་མ་ལོག་གིས་ཐུགས་ཁུར་བསྐྱེད་བྱས་མི་དཔེ་ཆ་བལྟས་ནས་ད་དགེ་བཤེས་མ་ཡང་ཐོན་བསྡད་ཡོད་རེད། ས་དེ་འདྲ་ཡིན་དུས་མི་ཚང་མས་ངས་འབོད་སྐུལ་ལྷག་བསམ་རྣམ་དག་གི་ཐོག་ནས་རྒྱ་ཆེ་ས་ནས་བསམ་བློ་བཏང་ནས་འབོད་སྐུལ་བྱས་པ་ནང་བཞིན་ཁྱེད་རང་ཚོས་ལག་ལེན་བཀལ། ལོ་ནས་ལོ་བསྟུད་ནས་དཔེ་ཆ་བལྟས་ནས་ཨུ་ཚུགས་བརྒྱབ་ནས་ཨ་ནི་གྲུབ་འབྲས་དངོས་གནས་མིག་མཐོང་ལག་ཟིན་ཐོན་བསྡད་པ་དེ་ཐུགས་རྗེ་ཆེ་ཞེས་ཞུ་གི་ཡིན། ཨ་ནི་རྒྱ་ཆེ་མི་མང་ཚོ་ཡིན་ནའི་དེ་དེ་བཞིན་ག་ཚོད་ཐུབ་ཐུབ་ཀྱིས་སློབ་སྦྱོང་བྱེད་དགོས་རེད། སངས་རྒྱས་པའི་ཆོས་ཟེར་དེ་ག་འདྲ་ཞིག་རེད་དོ། གཞི་ཡི་རྣམ་གཞག་ག་འདྲ་བཤད་ཀྱི་འདུག་ག། གཞི་དེ་ལ་བརྟེན་ནས་ལམ་གྱི་རྣམ་གཞག་ག་འདྲ་བཤད་ཀྱི་འདུག་ག། དེ་ལ་བརྟེན་ནས་འབྲས་བུ་མངོན་དུ་བྱེད་ཚུལ་ག་འདྲ་བཤད་ཀྱི་འདུག་ག། རང་ལ་ག་ཚོད་ཕན་གྱི་འདུག་ག། གཞན་ལ་ག་ཚོད་ཕན་གྱི་འདུག་ག། ཁོར་ཡུག་ལ་ཡང་ག་ཚོད་ཕན་གྱི་འདུག་ག། ད་དེ་བསམ་བློ་བཏང་དགོས་རེད། ཤེས་སོང་ང་། ངས་སངས་རྒྱས་པའི་ཆོས་འདི་ཚན་རིག་དང་མཐུན་པ་ཡིན་བཤད་བསྡད་ཀྱི་ཡོད། འཛམ་བུ་གླིང་འདི་སྒང་ལ་ཆོས་ལུགས་མང་པོ་ཡོད་རེད། ཚང་མ་ལ་གུས་པ་བྱེད་ཡ་རེད། རེད་དེ་ཡིན་ནའི་ཚན་རིག་དང་མཉམ་དུ་ལ་འགྲོ་བསྡད་མཁན་དེ་སངས་རྒྱས་པའི་ཆོས་རེད། དེའི་ནང་ཚན་ནས་དཔལ་ནཱ་ལེནྡྲའི་ཆོས་བརྒྱུད་དེ་དངོས་གནས་དྲང་གནས་ཀྱི་ནཱ་ལེནྡྲའི་མཁས་པའི་དབང་པོ་དེ་དེ་ཚན་རིག་པ་རེད་ཤག། སངས་རྒྱས་བཅོམ་ལྡན་འདས་ཁོ་རང་ཆ་བཞག་ནས་ང་ཚན་རིག་པ་རེད་ཟེར་གྱི་ཡོད། དེ་དེ་འདྲ་ཡིན་དུས་རྒྱུ་མཚན་ལ་གཙོ་བོ་བལྟས་ནས་ད་ཡིད་ཆེས་རྐྱང་རྐྱང་ལ་མ་བཞག་བྱས་རྒྱུ་མཚན་གཙོ་བོ་བལྟས་ནས་ཡོང་གི་འདུག་བ། ས་དེ་འདྲ་ཡིན་དུས་འོ་ད་ང་ཚོས་ཅིག་དབང་ནི་ཆོས་ཀྱི་རྗེས་འབྲང་གི་འགྲོ་སྟངས་འདིའི་ཐོག་ནས་ཕྱིན་པ་ཡིན་ན་རང་ལ་ཡིན་ནའི་འདིས་ཕན་གྱི་རེད། གཞན་ལ་ཡིན་ནའི་འོ་ད་བསྟན་པའི་ཞབས་འདེགས་འདིའི་ཐོག་ནས་སྒྲུབ་ཐུབ་ཀྱི་རེད། འོ་དེ་ནི་ཁྱེད་རང་ཚང་མས་དགོངས་པ་བཅངས། ཨེ་ནི་ཚང་མ་ལ་ཐུགས་མཐུན་ཁྲིམས་གཙང་དེ་གི་གོང་དུ་ཞུས་པ་དེ་དེ་དགོངས་པ་བཅངས། ཨེ་ད་ག་ཡིན། ཐུགས་རྗེ་ཆེ། འོ་ཡ་ད་ག་ཏོ་ད། བདག་གིས་ཇི་སྙེད་བསགས་པའི་དགེ་བ་དེ་དག་འགྲོ་བ། བློ་བཟང་གྲགས་པ་ཡི་བསྟན་པའི་སྙིང་པོར་རིང་དུ་གསལ་བྱེད་ཤོག། ཤཱཀྱ་ཐུབ་པ་ཀུན་ཏུ་ལྷ་ཡི་ལྷ། སངས་རྒྱས་དཔའ་བོ་བདུན་ལ་ཕྱག་འཚལ་ལོ། སེམས་ཅན་དོན་དུ་བདག་གིས་དཀའ་བ་གང་ཞིག་སྤྱད་གྱུར་དང་། བདག་གི་བདེ་བ་བཏང་བ་ཡིས། བསྟན་པ་ཡུན་རིང་གནས་གྱུར་ཅིག། ངན་ངོན་ནད་པའི་ཆེད་དང་། རང་གི་འཚོ་བ་ཡོངས་བཏང་བས། སེམས་ཅན་ཕོངས་པ་བསྐྱབ་པའི་ཕྱིར། བསྟན་པ་ཡུན་རིང་གནས་གྱུར་ཅིག། བུ་དང་བུ་མོ་ཆུང་མ་དང་། ནོར་དང་གླང་ཆེན་བཞིན་དང་། རིན་ཆེན་བྱང་ཆུབ་ཤིང་བཏང་བས། བསྟན་པ་ཡུན་རིང་གནས་གྱུར། བདག་གིས་སངས་རྒྱས་རང་སངས་རྒྱས། ཉན་ཐོས་ཕ་དང་མ་དང་། དྲང་སྲོང་དག་ལ་མཆོད་བྱས་པས། བསྟན་པ་ཡུན་རིང་གནས་གྱུར་ཅིག། བསྐལ་པ་བྱེ་བ་དུ་མ་དག། སྡུག་བསྔལ་སྣ་ཚོགས་མྱོང་གྱུར་ཅིང་། བྱང་ཆུབ་དོན་དུ་ཐོས་བསམས་པས། བསྟན་པ་ཡུན་རིང་གནས་གྱུར་ཅིག། བདག་གིས་ཚུལ་ཁྲིམས་བརྟུལ་ཞུགས་དང་། དཀའ་ཐུབ་ཡུན་རིང་བསྟེན་ཅིང་། ཕྱོགས་བཅུའི་སངས་རྒྱས་ངེས་མཆོད་པས། བསྟན་པ་ཡུན་རིང་གནས་གྱུར་ཅིག། བདག་སྔོན་བརྩོན་འགྲུས་དག་ལྡན་པས། རྟག་ཏུ་བསྟེན་བྱས་ཕ་རོལ་གནས། སེམས་ཅན་ཐམས་ཅད་སྒྲོལ་དོན་དུ། བདག་དོན་ཡུན་རིང་གནས་གྱུར་ཅིག། བཟོད་བརྟུལ་རྟག་ཏུ་བསྟེན་བྱེད་ཅིང་། སེམས་ཅན་ཉོན་མོངས་སྙིགས་མ་ཡི། སེམས་ཅན་ངལ་གསོས་བྱེད་གྱུར་ཅིང་། བསྟན་པ་ཡུན་རིང་གནས་གྱུར་ཅིག། བསམ་གཏན་རྣམ་དག་གཟུགས་མེད་དང་། ཏིང་འཛིན་གང་གིས་བྱིན་གྱིས། མགོན་པོའི་དོན་དུ་བདག་གིས་ནི། བསྟན་པ་ཡུན་རིང་གནས་གྱུར་ཅིག། ཡེ་ཤེས་དོན་དུ་བདག་གིས་ནི། དཀའ་ཐུབ་ནགས་དག་བསྟེན་བྱེད་ཅིང་། བརྟན་ཞིང་དུ་མ་ཉིད་བསྟེན་པས། བདག་གི་བསྟན་པ་གནས་གྱུར་ཅིག། བརྩེ་བ་རྒྱུ་ཡི་ཤ་ཁྲག་དང་། འཚོ་བ་ཡོངས་སུ་བཏང་གྱུར་ཅིང་། ཡན་ལག་ཉིང་ལག་བཏང་བ་ཡིས། ཆུད་ཟོས་རྣམ་པར་འཕེལ་གྱུར་ཅིག། བདག་སྔོན་སྡིག་པའི་སེམས་ཅན་རྣམས། བྱམས་པས་བརྩེ་བ་སྨིན་བྱེད་ཅིང་། ཐེག་པ་གསུམ་ལ་རབ་ཆོས་ཀྱི་ཆོས་ཀྱི་རྒྱས་གྱུར་ཅིག། བདག་སྔོན་ཐབས་ཤེས་གྱུར་པ་ན། སེམས་ཅན་ལྟ་ངན་ལས་སྒྲོལ། ཡང་དག་ལྟ་ལ་བཀོད་གྱུར་པས། ཆོས་ནི་རྣམ་པར་འཕེལ་གྱུར་ཅིག། བདག་གིས་སེམས་ཅན་སྡུག་བསྔལ་ཞི། ཉོན་མོངས་མེ་ལས་ཐར་གྱུར་ཅིག། བདག་གིས་ཕན་བདེ་ཕམ་བྱས་པས། བདག་འཁོར་ཡུན་རིང་གནས་གྱུར་ཅིག། བདག་གིས་མུ་སྟེགས་ཅན་ཤེས་ན། ལྟ་བའི་ཆོས་ལས་བསྒྲལ། ཡང་དག་ལྟ་ལ་བཀོད་གྱུར་ཅིག། བདག་འཁོར་རྟག་ཏུ་བཀོད་གྱུར་ཅིག། ཡུན་རིང་བསྟན་པ་གནས་གྱུར་ཅིག། ཆོས་ཀྱི་རྒྱལ་པོ་ཙོང་ཁ་པས། ཆོས་ཚུལ་རྣམ་པར་འཕེལ་བ་དང་། དགེ་རྒན་ཚང་མ་ཞི་བ་དང་། དོན་གྱི་ཕ་ཡུལ་ས་བདག་དང་གཞན་གྱི་དུས་གསུམ་དུ། འབྲེལ་བའི་ཚོགས་ཀྱི་ལ་བརྟེན་ནས། རྒྱལ་བ་བློ་བཟང་གྲགས་པ་ཡི། བསྟན་པ་ཡུན་རིང་གནས་གྱུར་ཅིག། རྒྱལ་མཚན་རྩེ་མོ་དབང་གི་རྒྱལ་པོ་དང་། ལྷག་པའི་སངས་རྒྱས་གསུང་གི་ཚུལ་མཆོག་པའི། གྲུབ་པ་འཕགས་ལམ་མངོན་མཐོ་མཆོག་སྩོལ་བའི། དཔལ་ལྡན་བླ་མ་རྣམས་ཀྱི་བཀྲ་ཤིས་ཤོག། སྒྲུབ་པ་པོ་ལ་བུ་དང་སྲས་སྲས་ཆེ་བ། མི་འབྲལ་ནད་དང་གྲིབ་མ་ཇི་བཞིན་དུ། དམ་ཚིག་ཅན་ལ་དངོས་གྲུབ་མཆོག་སྩོལ་བའི། ཡི་དམ་ལྷ་ཚོགས་རྣམས་ཀྱི་བཀྲ་ཤིས་ཤོག། ཕྱོགས་བཅུའི་ཆོས་ཀྱི་འཁོར་ལོ་རབ་བསྐོར་བས། ཕྱོགས་བཅུའི་འགྲོ་ཀུན་ཡོངས་སུ་སྐྱོབ་མཛད། ཕྱོགས་བཅུའི་སངས་རྒྱས་རྣམས་ཀྱི་བཀྲ་ཤིས་ཤོག། འཁོར་ལོ་བཞི་པའི་གནས་མཆོག་དང་པོ་ནི། མངོན་ཤེས་རྫུ་འཕྲུལ་མངའ་བའི་མཐུ་སྟོབས་ཀྱིས། སྒྲུབ་པ་པོ་ལ་ཕ་ཡི་བུ་བཞིན་གཟིགས། གནས་སུ་མཁའ་འགྲོའི་ཚོགས་ཀྱིས་བཀྲ་ཤིས་ཤོག། སྔོན་ཚེ་བཅོམ་ལྡན་འདས་ཀྱི་སྤྱན་སྔ་རུ། ཚུལ་བཞིན་སྒྲུབ་པ་མཛད་པའི་གང་ཟག་ལ། བུ་བཞིན་སྐྱོང་བར་ཞལ་གྱིས་བཞེས་པ་ཡི། ཆོས་སྐྱོང་སྲུང་མའི་ཚོགས་ཀྱིས་བཀྲ་ཤིས་ཤོག། གྲུབ་པའི་དབང་ཕྱུག་དཔལ་ལྡན་ལྷ་མོ་དང་། མེད་པའི་ཕྱག་ལེན་ཀུན་གྱི་སྲོག། ཐུབ་བསྟན་སྲུང་མ་གནས་སུ་མཁའ་འགྲོའི། གཉིས་མེད་ཞབས་ཀྱི་པདྨོ་གངས་རིའི་མཛོད། གཟི་བརྗིད་རྒྱལ་བའི་རྣམ་དཀར་དགེ་ཚོགས། ཚུལ་བཞིན་སྒྲུབ་ལ་ནུས་པའི་བསམ་པ་ཡིས། ཐུབ་བསྟན་རྒྱ་མཚོ་བར་དུ་ཡུན་རིང་དུ། གནས་ཤིང་ཕྲིན་ལས་ཕྱོགས་བཅུར་རྒྱས་པར་ཤོག། བསླབ་པ་གསུམ་ལྡན་ངུར་སྨྲིག་འཛིན་པ་ཡི། འདུལ་བའི་ཚོགས་ཀྱི་གནས་བརྟན་ཡན་གར་བཅས། རྟག་ཏུ་ཡུན་རིང་དབང་པོ་འཇམ་པའི་དབྱངས་གངས་ཅན་མཁས་པའི་གཙུག་གི་ཙོང་ཁ་པ་བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས། མི་མི་ཚེ་བདེ་བྱེད་སྤྱན་རས་གཟིགས། དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས་གངས་ཅན་མཁས་པའི་གཙུག་གི་ཙོང་ཁ་པ་བློ་བཟང་གྲགས་པའི་ཞབས་ལ་གསོལ་བ། མི་མི་ཚེ་བདེ་བྱེད་སྤྱན་རས་གཟིགས། དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས་གངས་ཅན་མཁས་པའི་གཙུག་གི་ཙོང་ཁ་པ་བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས། མི་མི་ཚེ་བདེ་བྱེད་སྤྱན་རས་གཟིགས། དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས་གངས་ཅན་མཁས་པའི་གཙུག་གི་ཙོང་ཁ་པ་བློ་བཟང་གྲགས་པའི་ཞབས་ལ་གསོལ་བ། མི་མི་ཚེ་བདེ་བྱེད་སྤྱན་རས་གཟིགས། དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས་གངས་ཅན་མཁས་གཙུག་གི་ཙོང་ཁ་པ་བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས། མི་མི་སྤྱན་ འཛོམས་འདུག་པས་རྒྱ་རུ་ཨར་བཞག་ཅིག་ཁ་ཆེ་ཞིག་བཟོས་ཡོད། ཡ་དེ་ཡ་པས་དེ་ག་འཇམ་སང་འཇམ་སང་བཟོས།